ཆི་ཟེར་དེ་ང་སི་ལ་འདི་ལ་མང་གི་ཆེ་ལ་འོ་ཟེར་མོ། སི་ལ་འདི་ལ་མེད་ཁུ་ཐུ་ང་ལ་ཟེར་རེད། ཡུ་ཆུ་ཧོ། ཡུ་ཤི་ཧོ། དེ་ཨ་ཧྲ་གི་དེ་ན་ང་ལ་སོང་ཁོང་གཉིས་ཅེ་ཧྲུ་བཟོ་སོང་ང་ལ་སི་ཅི་ལ་ཅི་མང་གི་དེ་དེ། བུ་མོ་དེ་བུ་མོ་གཉིས་དེ་ག་ནས་རེད། སྡེ་དགེ་ནས་རེད། སྡེ་དགེ་ར། ཁྱོད་ག་ནས་རེད་གི་ཡེ་ཤེས་ཆོས་སྒྲོན། ང་སྡེ་དགེ་ནས་རེད། ང་མགོ་ཟི་ནས་རེད། སྡེ་དགེ་མགོ་ཟི་ནས་རེད། ཁྱོད་སྡེ་དགེ་ཡིན་ཙོག་གི་ས་མི་གི་དེ་ངས་ཧ་གོ་དེ་ཕྱི་སོ་དེ་ན་སྡེ་དགེ་པ་ཀོ་ཆུན་ཟེར་གོ་བཞག་འོང་གི། ཡ་ཡ་ཡ་འདི་བུ་མོ་ཁྱོད་ཡང་འདི་ཉིད་སྡེ་དགེ་ག་ནས་རེད། སྡེ་དགེ་འཁོར་ལོ་མདོ། འཁོར་ལོ་མདོ་ནས་རེད། ཡ་ཡ་ཡ་ག་རེ་ཅི་དུས་ཚོད་ལྟ་ཡག་བྱེད་དོ། ཧེ་ལོ། ཤོན་མི། 有点找我们两个。 ང་སོ་གི་སོ་དེ་ལ་ཤོན་རྗེས་ཚང་གི་ད་གཟུགས་པོ་ཅི་འདྲ་གི་དྲ་མི་ལྟ་མི་ཤེས། ཡ་ད་ངས་ཁྱེད་གཉིས་ཆ་ཞིག་ང་ཞེ་ཅི་འགྲན་ཟླ་ཞིག་རྗེས་ང་ཁེ་དེ་ན་ཡར་ལོང་ཞིག་གི་ཞིག་གཟུགས་པོ་དེ་ཚོ་ཡག་པོ་ཞིག་སྟོན་ཤོག་དུ་དེ་ནས་ཆུ་སང་གི་དྲན་ན་ངས་ན་ཡང་མི་མཐོང་དགོས་ཆོག་གོ། ཡ་ཙི་ཀ་ལ་འོ་ཡ་ཙི་འདི་དྲ་མི་འདི་སོང་གོ། 我吗？他在说你呢。 ང་ཚ་འོང་ཅི་མི་གོང་མི་འོང་སྡོད་ས་ཡོད་མ་འོ་གོ་ག། དེ་ཁིར་མ་བཟོ་ཟེར་རེད། བོད་ཉི་མ་ལ་ཚོ་ནང་མོ་ང་ཅི་ང་སང་ཁི་ར་འདྲེ་ཡོད་དེ་རེད། སྐད་སོང་ལོ་ན་ཆེན་པོ་རེད་འོ། གང་ཆོ་ག་ནི་མ་བྱུང་ང་ག་ལན་གྱི་ཉེ་རེད་བོད་ཉི་མ་ལ་ཚོ་ཡང་། ད་ཁྱེད་དུ་གྲོགས་པོ་གསར་པ་རེ་ཡིན་སང་ག་དྲི་མ་ཕན་ཐོགས་ནས་ཅི་ཤེས་དྲན་མ་སོང་ཡེ་ཤེས་ཆོས་སྒྲོན། འོ་ཡ་བཀའ་དྲིན་ཆེ། ཁྱེད་ཚོ་དྲི་མ་ཡག་ཧྥུང་སི་ར་དྲང་རུ་ཤེས་ན། འོ་ཡ་ད་ཁྱེད་ཤ་ཚ་མོ་མ་རེད་རྗེ་འདི་བུ་མོ་སོན་དེ་གང་དེ་སོན་ཚེ་ཡག་དེ་གང་དེ་སོན་ཚེ་ཡག་དེ་ནི་དེ་སྐད་འཕྲིན་འདྲེ་ཡིན་བོད་ཉི་མ་ལ་ཚོ་འདྲེ་ཡིན། ཁ་ངོ་ཡག་ཚོགས་སྤྲང་མོ་སྐྱ་མོ་གི་སྲང་ཁང་འདྲ་པོ་འདྲ་པོ་ར་རེད། མྱི་རྫོགས་མོ་དེ་ཁུ་རུ་ཐོད་ཀྱི་ལ་རྒྱ་ནི་གདོང་ཆུ་འགྲོ་ལས་སྐད་ཆ་བཤད་གི་རེད་ལ་ཧོ་ཡིན་ཁང་ཁྲ་འདུག་བྱུང་དེ་བཤད་ཆེ་བྱུང་དེ་སོང་ལས་དང་རི་ཆེ་ཆུ་ཁམས་ཁྲ་འདུག་དེ་འདྲའི་ཀོང་ཀྲོ་ཤི་མི་རྣམ་པ། ཁའི་སང་གི་ནང་ནས་གཟུགས་པོ་ཆེ་ཆུ་སུ་ཡག་དོ་ནི་དེ་ལ་སྐད་འཕྲིན་འདྲི་ལས་དེ་དེ་རེད། བོད་ཉི་མ་ལོ་ཚོང་རེད། དེ་མིན་སྔ་མ་སྐད་འཕྲིན་འདྲི་དགོས་སུ་ཐོན་ཆེ་སྙིང་ག་འགས་ཤི་སུ་ན་ང་ལ་ཐ་ཤེས་ཡོད་ས་མི་གདའ། བོད་ཉི་མ་ལོ་ཚོང་ང་རུ་དགའ་ཟིག་གི་ལས་ཀ་དེ་ལས་འགྲོ་ལས་དེ་ཐ་ཤེས་ཆོད་དུ། ཧོ་ཡིན་ཁམས་པ་ཉིན་འབུམ། རི་ཆེ་ཆུ་མོ་ཅིག་ཡོད་དོ་ཧོ་ཙུའི་ཧོ་ཧྲན་ཡིན་བསྟན་ཤོག་དུ་མ། ཤེས་མིན་འདྲ་དོ་རི་ཆེ་ཆུ་ར་ད་རེ་དོ་རེ་ཇོ་མི་ཚོ་ཕུ་འདེ་སྙིང་ཐུག་ཐག་བཟོ་འོང་ན་གོ་ཤེས་མ་རེད་འོ། བོད་ཉི་མ་ལོ་ཚོང་མ་རེད། ཏར་ཀི་ཚི་རྫི་ལེ་ངས་ཐུག་ཐག་བཟོས་ཞུ་ནས་ཐུག་ཐག་བཟོས་ཞུ་ནས། ཉི་མ་ལོ་ཚོང་། ཅི་ཁེ་ཐོ་ལེ་ལོ་མེད་འོ་ཡ་འོ་ཡ་ད་རེད་ད་རྗེས་གི་མ་ཤེས་མི་ནང་། ཐུག་ཐག་བཟོ་ལི་ཆ་གི་ཅིག་ཡོག་ཡོག་ཞུ་ནས་དེ། ཆ་གི་དེ་ཆ་ལོང་སོན་མ་དེ་ལས་ད་རེད། ད་ཁའི་སང་གི་ནང་ནས་གཟུགས་པོ་གི་ཆ་རྐྱེན་དེ་སུ་ཆེ་དེ་ནི་ངས་དེ་སྐད་འཕྲིན་འདྲི་ལེ་རེད་དོ་དགོང་། བོད་ཉི་མ་ལོ་ཚོང་རེད། བཙོང་རྒྱུ་རེད་ཤི་མི་ནང་པ། ཡ། སྤུན་ཟླ་ཡག་ཤི། སྤུན་ཟླ་ཤི་མི་ཟ། ང་ས་མི་འགུ། པི་ཙི་དགོས་ཙི་དགོས་ཀི་ང་མེ་འོ་ཅི་ཚ་ཅིག་གི་ལན་དེ་ཕར་དགོས་དོ། ཀྲོག་ཙི་མི་ནང་འོ་བུ་ཡིན་ནོ། མི་འགུ། ཁ། བཟོ་མི་དགོས་དོ་ད་ཅི་འདྲི་འགའ་ཤེས་དེ་ཡག་ཡག་བྱེད་མི་དགོས། ཕི་ཙི་རང་ཞིག་སྡོད་ཁོ་ཙི་རང་ཞིག་སྡོད་ཁོ་ཧ་གོ་ཐེ། ད་ཕང་ད་ཤེས་དོ། ཕང་ད་ཅི་རེད། 在哪里放的？ 我这里没有。对。 我不知道，我第一次直播。 ཕང་ད་བཟོ་མི་ཤེས། 我第一次直播遇上你们了，我高兴。 འདི་ཞིག་ཕི་མོ་ཁ་ལ་ཕི་ནེ་འདི་ཕང་ད་ཚོ་རྒྱ་ཡིག་གཉིས་བཙལ་བར་ཞྭ་མ་དེ་ཉོ་དུ་རེད་རེད། ཁྱོད་ཕི་མོ་ཁ་ལ་ཕི་ནེ་ཨ། ཁྱོད་ཕི་མོ་ཁ་ཁྱོད་རུ་སྣ་ཐེ་ཀ་ན་ཉོ་སྣ་ཐེ་ཀ་ན་ཉོ་དུ་བཙལ་རེད། 可以了吗？ 放大。 啊。 这样了吗？这样可以了吗？ 没有没有没有。རྒྱ་ཡིག་གཉིས་བཙལ་བར་ཞྭ་མ་དེ་ཉོ་ཚེ་ཡིན། མ་རྩ་ཞྭ་མ་དེ་རྒྱལ་གི་རེད་ཉ་མ་དེ་རྒྱལ་བརྗོད་མ། 对，全员放大这里啊。 དེ་ནང་ཆོས་ཆོས་ཨོ། ནང་ཆོས་ཆོས་ཞྭ་མ་རྒྱལ་དེ་ལ་མེད། ཨ། 打了呀。 ཨོ་ད་ཨོ་ཁེ་ལོ། 现在 ཨོ་ཁེ་ལོ། ད་རེད་འདུག་རེད་འདུག། ཨོ་ཁེ་ལོ། ད་རེད་འདུག་རེད་འདུག། ད་གི་མ་འོང་དུ་ཚེ་ཕྱི་མ་ཏོ་གེ་ད་རེད་འདུག། ད་ས་རྒྱ་ཆེ་ས་ཕར་སོང་དུ་དེ་ན་ལ། བཙོན་ཁང་ནང་བཙུགས་དགོས་ཟིག་ངོ་མ་རེད་ད་མ་དེ་ས་རྒྱ་ཆེ་ས་ཕར་བཀོག་འདུག་ཁ་པོ། ཨ་ཡེ་འདི་ང་སྡོད་ཀྱི་དེ་ང་ཁྲག་ཐོག་འགྲོ་ཚེ་གནས་ཐུག་ས་མི་གི་བོད་ཉི་མ་ལོ་ཚོ། ད་པ་ཞིག་སོག་འདུག་ཉི་སེ་ཚེ་ལ་ང་སྡོད་ལྟད་མོ་ཆུང་ཆུང་མ་ཚོ་ཕན་ཐོགས་ཅི་ཡོད་ས་འགའ་ཡིན། ཡང་། བོད་ཉི་མ་ལོ་ཚོ། ཅི་རེད་ད་དེ་ན་འདི་སྐད་འཕྲིན་ར་དེ་གཟན་ངོ་མ་ར་དེ། ཕ་ཕོང་། 笑死我了。 སྐྲ་ཕི་འགྲོ། སྐྲ་ཕི་ལྡང་སྐྲ་ཕི་ལྡང་། སྐྲ་ཕི་ལྡང་། ཕ་ཇ་གི་ཕི་ན་ཡང་འཇུ་ཧང་ཕི་ཕོ་ཕ་ཇ་གི་ཕི་ན་ཡང་འཇུ། 什么意思啊？ 什么意思 ཟེར་བོད་སྐད་བརྗོད་དེ་དེ་什么意思 རྫོགས་དུས་ཅི་རྫོགས་རེད། ཧང་པི་པོ་གི་པི་ན་ཡང་འཇུ། ཕི་ཀ་ཀོ་ཕི་ཀ་ཀོ། ཕི་ཀ་ཀོ། སྐྲ་སྔ་སོ་ཕར་འཕོངས། སྐྲ་སྔ་སོ་ན། ལག་པ་གཉིས་ནང་ལ་ཡར་བཅུག་ཨ་ར་ར་ཨ་ར་ར་མཛོད། 15མཛོད་མ་70རྩེ། 算了，老师，拜拜，老师。不玩了，不玩了，我们这个玩不起，真的。小小直播。 ཨ་ར་ར་མཛོད་མི་ཕོད་ལེ་རེད། ཨ་ར་ར་ཅི་ཟེར། ཨོ་དེ་ཁྱོད་རེད་ཤེས། 不像我的话，不像我的话可以走啊，可以走，随时可以走。我这个不缺女人。我这个东直播的永远不。不能发送，ཡར་རོང་ཕ་ཕུད། ངི་མི་ཁོར་གྲོགས་ཁ་ནང་ཡོད་དེ་ཅེས་ཕན་དོན་མི་ནང་མོ་ཉན་གི་ལེ། ད་ལྟ་དེ་ཉིན་ན་ལས་ངན་བོད་ཡིན་མ་ལོ་ཚོང་། ཡར་རོང་ཕ་ཕུད་ཡག་ཞིག་མ་ལོ། ཡར་རོང་ཕ་ཕུད་ཚོ་ངའི་里面穿了那个人的。 哦，里面穿了这个可以，这个可以，黑色那个好看。 应该没事吧？ 没事没事，这个不算低俗直播。你转个其他地方，剪头剪刀擦了怕卡过。 等一下啊，刚刚过啊。 ས་མཐའ་ཞིག་པོ་གངས་ལྗོངས་ལུང་པ་ཡོད། 直接跟我说的这样，我说的挺完的。 ཉི་མ་རྩེད་མོ་རྩེ་མ་མོས་རྩེད་མོ་རྩེ་མ། 老师刚刚过啊。 ཡ། ཤ་རྒྱག་ལ་ལ་རིང་གི་དེ་ཅི་མི་ཤེས་དེ་ད་ཕི་ཀ་ཀོ་བ། ལག་པ་གཉིས་ནང་ལ་ཡར་བཅུག་ཡ། 75རྩེ། 70 70། 深蹲还是70？深蹲。 ད་མ་སྡོད། 深蹲啊！གཅིག་གཉིས། གསུམ། བཞི། ལྔ། དྲུག 晚上好，你在拉萨吗？对对对对，我在拉萨。 10。 拉萨啊。 12、13、14、15。 ད་ཁྱེད་རང་ཡོང་འདྲ་རེད་ཚ། ཡོང་འདྲ་རེད་ཚ། རི་རྒྱུད་དུ་རྒད་པོ་ནི་ཆ་བཅངས་ནས་ཡུན་རིང་པོ་སྤྲང་བོ་རེད་ཚ། དུས་ཚོད་ཡོང་འདྲ་རེད་འདུག་ནང་མོ་འཇོན་ཐང་ཡོད་ས་འགྲོ། རི་རྒྱུད་དུ་སོ་རྒད་པོ་བཞག་ནས་ཡུན་རིང་རེ་རེད་འདུག་ཡག་པོ་རེད་ཟེར། ཨོ་ཡ་ད་ཕང་ད་ཕི་ཆོན་ཆེ། ཨོ་ཡ། ཨོ་ཡ། ད་ནམ་རྒྱུན་མི་ཤེས་འདི། ནམ་རྒྱུན་མི་ཤེས་འདི། སྟོད་སྨད་ཡེ་ཤེས་ཆོས་སྒྲོན་དེ་འདྲའི་关注བྱུང་འདི་མ་ཁྱད་པར་གཙོ་ལྟ་བས། ཡེ་ཤེས་ཆོས་སྒྲོན་ད་ལྟ་粉丝6500གི་粉丝ག་ཚད་ལ་རུ་དགོས། 等一下，我看一下。 300ལ་ཡང་6800ཞིག་ཤེས་མི་རྣམ་པ། 3、2、1། 粉丝300ལ་རྫོགས་དུ་སྐར་མ་གཅིག་གི་དུས་ཚོད་རེད་ཧ་གོ་ཐེ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་6600རེད། 谢谢家人们的关注直播。 最后200个人给他关注下兄弟们，最后150个人关注下，150个人。 བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ངོ་མ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཡེ་ཤེས་མེ་ཉོན། ཨོ་ཡ་ཨོ་ཡ། ཚེ་རིང་ད་ན་འོང་直播གསར་པ་བཟོ་དེ་མི་འགའ་ཡོད་དེ་བོད་ཉི་མ་ལོ་ཚོ་ཤ་ཚ་འདས་ནི་ཡོད་འཐེན་རོགས་མ་བྱེད་ནོ། 谢谢བཀའ་དྲིན་ཆེ་ཚེ་རིང་འགྲོ་གི་བཀའ་དྲིན་ཆེ། 老师给我直播的粉丝们བཀའ་དྲིན་ཆེ་ངོ་མ་ཁ་དྲོ་ཞིམ་རྣམ་པ། དེར་གི་ད་关注སྤྲང་མོ་རྒྱ་བཞིན། རྒྱ་གཞུང་བཀའ་དྲིན་ཆེ། རྗེས་རེད་ཨ་དེ་ང་གི་ཇོ་རིན་པོ་རྗེས་རེད། ཨོ་ཡ་བཀའ་དྲིན་ཆེ་ཤེས་མི་རྣམ་པ་ཁ་དྲོ་ཁ་དྲོ་ཚང་མ་བཀའ་དྲིན་ཆེ་ངོ་མ་བཀའ་དྲིན་ཆེ། 你私信里面说啊，拉萨这边需要拍宣传有啥事嘞？你们私信里面说，我这个评论里面我有点不会读。ཨོ་ཡ་ད་ངས་ཁྱོད་粉丝5800བཟོས་ཡོད་རོ། ཨོ་ཡ་བཀའ་དྲིན་ཆེ། མི་45དགོས་སམ་ཤེས་མི་རྣམ་པ་མི་45ག་འདི། ཡེ་ཤེས་ཆོས་སྒྲོན་ལ་关注རྒྱོ་དེ་ང་འགྲོ་ལེ། ཁ་དྲོ་བཀའ་དྲིན་ཆེ་老师真的是བཀའ་དྲིན་ཆེ། 没事没事啊。 ཨོ་ཡ། 关注了啊，我给你今天晚上拉了300个粉丝，拜拜。དེ་འདྲའི་རེད་ཁོ་རེ། མི་ཟེར་རྒྱུ་དེ་ཁོ་རེ། སུ་དང་གང་ཡིན་ན་ཐོ་རྒྱལ་པོ་མ་སྤྲང་པོ་སུ་ཡིན་ན་ད་ལྟ་སྤྱི་ཚོགས་འདི་ལ་གུས་ཞབས་ག་ཚད་ཤེས། མི་ལ་སྐད་ཆ་བཤད་པའི་བརྒྱུད་རིམ་ཁྲོད་ནས་རྣམ་འགྱུར་ཟེར་རེད་རྣམ་འགྱུར། རྣམ་འགྱུར་ག་ཚད་ཡོད་ན་མཁས་པའི་རྒྱལ་ཁ་དེ་ཐོབ་འགྲོ་ལེ་རེད། དཔེར་ན་དོ་དགོང་ནི་བུ་མོ་ཉིན་གི་ང་ལེན་ཡང་ཟེར་ཉིན་གང་ངས་ངོ་ཤེས་ལེ་མ་རེད། ངས་རྩེད་མོ་ཤ་ཚ་མོ་མ་ཅིག་རྩེས་སོང་ཞུ། ཡར་ལོངས་མ་གཟུགས་པོ་ཡར་ལོངས་ཞུ་དགོས་ཀྱི་ཞེས་ཟེར་ཁོང་གཉིས་དེ་བཟོ་ཐོག་ས་མང་གི་ཟེར་སྤོ་ནང་ཁ་ཅོག་ཤོག་དེ་ལ། ཁོ་གཉིས་གྱོང་ཁ་རེད་མ་གཏོགས་ང་གོང་ཁྲོས་པ་དེ་ནི་གྱོང་ཁ་ཟེར་གྱི་སྐར་མ་གི་ཁ་འགྲོ་རྒྱུ་མ་རེད། ད་ལྟ་བུ་མོ་དེ་གི་རྩེད་མོ་རྩེ་རྫོགས་དུས་རྩེ་དེ་ལས་མོ་རང་ཧྥན་སི་300་དྲངས་དེ་ལས། ཨོ། དཔེ་ཐག་རིང་པོ་མ་ག་ཅི་ཡིན་ན་ལག་ལེན་ཡག་ཏུ་དགོས་མ་ཁུར། ཁ་ཐུག་ཁ་ཐུག་དཔེ་ཆུང་ཆུང་ལ་ལྟོས་དུ་དེ་རེད་དེ། ལས་ཀ་ཆེ་ཆེ་ཆུང་ཆུང་ཅི་ལས་ནི་མི་ལ་གུས་དགའ་བཟོ་མི་ལ་རྣམ་འགྱུར་ཡག་པོ་བཟོ་ཡོད་དུ་ཁེ་བའི་རྒྱལ་ཁ་ཐོབ་རེད། རྫིག་པོ་སྤྲང་མོ་བཟོ། དཔའ་ཡོད་མདོག་བྱེད་རྒྱུ་ཆེ་མདོག་བྱེད་འགྲོ་དུས་ཀྱི་དུས་ཚོད་དེ་ད་ལྟ་སྒེར་ཚར་ལེ་རེད། དེ་དུས་ཚོད་དེ་ད་ལྟ་འགྲོ་ཚར་ལེ་རེད། དེ་འདྲ་རེད་ཚར་ལེ་རེད་ཤེས་མི་རྣམ་པ། དེ་ནི་ངེད་ཚོ་གོང་ཁྲོས་དཔལ་ལྡན་གྱི་ཤེས་མི་རྣམ་པ་ལོ་ཆུང་ཆུང་ཡོད་ན་མི་ལ་གུས་དགའ་ཡག་པོ་བྱེད་སྐད་ཆ་ཡག་པོ་ཤོད་མ་འོངས་པ། དངོས་གནས་དྲང་གནས་བཤད་གི་རེད། མི་ཡག་པོ་འབྲེལ་བ་བཟོ་གི་རེད། ཁོར་ཡུག་ཡག་པོ་ནང་ལ་འགྲོ་ཤེས་གི་རེད། ཁོར་ཡུག་འགྲོ་ས་ཡག་བཙོག་ལ་གདམ་ཁ་བཀོད་རྒྱུ་ཡག་པོ་ཡོད་རེད། གདམ་ཁ་བཀོད་རྒྱུ་ཡོད་དུས་གདམ་ཁ་ཡག་པོ་ཞིག་བཀོད་མ་ཤེས་ན། མི་ཚེ་ལ་གྱོང་གུད་མ་གཏོགས་ཁེ་ཕན་འོང་རྒྱུ་ཡོད་མ་རེད། ཁོར་ཡུག་ཡག་པོ་ནང་ལ་གདམ་ཁ་ཡག་པོ་ཞིག་བཀོད་ཤེས་ན། ཧྲི་ཅོ་ལོ་རོ་ཝང་ཧ་ད་ཧ་ད། ཁོར་ཡུག་ཡག་པོ་ནང་ལ་གདམ་ཁ་ཡག་པོ་ཞིག་བཀོད་ཤེས་ན། མི་ཚེ་ལ་ང་རང་བདེ་སྐྱིད་རེད་ལས་མ་ཚད་པའི་ང་རང་བུ་རྒྱུད་ཚང་མ་བདེ་སྐྱིད་རེད་ལས་ཀྱི་ཉེན་ཁ་ཡོད་རེད། ཨོ། འབྲས་བུ་ཡོད་རེད་འབྲས་བུ། དེ་འདྲ་རེད་ཡང་ད་ཁྱོད་ཅི་དགོས་དེ། ཅི་ཁ་རོག་ཅིག་བཙལ་ཡིན། ཁ་རོག་ཅིག་བཙལ་ཅི་ཡོད་དེ་ཅི་རོག་བཤད་རྒྱུ་ནི་ཤོད་ང་འགྲོ་གི་དེ་ཡོད་གོ། ག་ན། ཨ་ཁུ་བོད་ཉི་མ་ལ་ཚོ་ངོ་ཤེས་མི་ཤེས་མེད་པ་གི་ཕི་ག་རེ་དགོས་དུ་གི། ངོ་མནའ་མ་འདྲ་ལེན་འགྲོ་གིར་བྱེད། དེ་མནའ་མ་ལེན་ལེན་བརྒྱ་ཆ་100་རེད། ཕོ་གསར་བཤད་ལོ་ཅིག་དུས་དུ་བོད་ཉི་མ་ལོ་ཚོ་ནི་མི་སེང། མགོ་གི་སྐྲ་ཡག་ལེ་ལུས་ལ་གོས་ཟིག་གྱོན་ལེ། ཁ་ངོ་གི་ཞིང་ཁམས་རེད། ཁ་ནང་གི་སྦྲུལ་ཆ་རེད། སྐད་ཆ་བཤད་སྟངས་རེད། གཟུགས་པོ་གི་ཁྱད་ཆོས་རེད། ནང་མོ་ནང་ང་མ་དགའ་ནི་སུ་དགའ་ས་འདུག་ཡ། ཟེར་ལེ། བོད་ཉི་མ་ལོ་ཚོ་ནི་མི་སེང། ཁྱོད་རང་ཁ་རོག་སྡུག་བསྔལ་རེད། ངའི་སྐད་ཆ་བདེན་པ་ཡིན་གོ། ཁྱོད་རང་གོང་ཁྲོས་པ་དེ་ང་དགེ་རྒན་ཡིན་བསམ་པ་ར་དང་ང་ཕ་ཡི་སྐྱེས་པ་ཡིན་ངའི་གྲོགས་པོ་ཡིན་བསམ་པ་ར་བྱས་ཏེ་ཁྱོད་སྡུག་བསྔལ་ཡོད་མ་རེད། བདེ་སྐྱིད་རེད། གོང་ཁྲོས་པ་དེ་ང་དགའ་རོགས་ཅིག་རེད་འོང་བསམ་པ་མ་བྱེད་མ་གཏོགས་ན་བོད་ཉི་མ་ལོ་ཚོ་ཁྱོད་རང་ཁ་རོག་སེམས་ནང་སྡུག་བསྔལ་སྐྱེ་ཟེར། ཁྱོད་རང་རང་རང་གི་སྡུག་བསྔལ་སྤྲད་ཟེར། ང་དཔའ་ཞིག་རང་ཡེ་རེད་ཟེར། ང་དཔའ་ཞིག་ཅི་ཆེ་ལས་མ་རེད་དེ། དེ་མི་མང་ཅིག་དུས་ཚོད་མང་གཏོང་དང་། བོད་ཉི་མ་ལོ་ཚོ་མི་འདུག་མི་ལོ་ཟེར། དེ་མི་མང་ཚ་རེ་བཅུ་བརྗོད་ནི་བཟོ་མི་ལོ་ཟེར། དེ་ཚ་རེ་རེད་གི། ཚང་མ་དགའ་ལས་རེད་འདི་གང་ག་ལས་ངས། ཁོས་དགའ་དེ་མི་ཚང་མ་ཕེ་རུ་རེད་འདི་གང་ག་ལས། ཕེ་ལ་གོ་དགའ་དགའ་ཅི་ཞིག་སྲིད་ཅི་ཅི་བཟོ་གི་མི་འདུག་བཟོ་དེ་ལ་དུས་ཚོད་གི་མང་གི། ཁོ་རུ་རང་ཁོས་ཁོ་རུ། ངོ་མ་རྒྱ་སོང་གི་ཁ་བ་འབའ་སྟོང་སོང་གི་བུ་ཡུག་ཚ་ཚོ་ཅིག་ལ་དངོས་པོ་དེ་རེད་འདོད་སྐ་དེ། ཡ་ཡ། དེ་ནས་མི་ས་དེ་ཅི་བཤད་རྒྱུ་ཡོད་གོ། གི་གི་གི་ཅི་ལོང་གི་ས་ཀྲའོ་གི། གི་གི་སུ་གི། དེ་ཉི་ཉི་གི་གི་ཧ་ཧྲི་ཏི་དི། འོ་གི་གི། ང་ཚ་ལན་གྱི་མང་གི་ཡག་ཁྲིད་ཁུ་དོ། དེ་སེ་ཀ་མ་ངེད་གཉིས་འགྲོ་ཤེས་མི་འགའ་ངས་དོ་བཏང་དེ། དེ་ཀ་མ་དེ་ཕུ་འགྲོ་གི་རེད། དེ་སེ་སྐད་ཆ་བཤད་དུ་དུ་ངས་ཉན་འདུག་གི། དེ་སེ་སྐད་ཆ་ཚོ་ད་མང་པོ་མ་བཤད་དུ་ཅི་མེད་ང་། དེ་སེ་བི་ཆུ་རེ་ཅི་ད་ཁ་རོ་ཤི་སོ་གི་ལོ་རྒྱུས་བཤད་དུ་སློབ་གསོ་འདྲ་བརྗོད་དུ། ཡ། ང་སློབ་གསོ་རྒྱག་མཁན་མི་གི་དེ་འདྲ་དགེ་རྒན་ཅི་མིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ། ད་ཅི་དགོས་ལེ་རེད། ཡོད། སོ་སོ་སོང་ཚོ་ཅི་ཡོད་ན་མི་རེ་ལ་སྐར་མ་རེ་རེ་དུས་ཚོད་ཡོད། ཨའི། ད་ད་འདྲ་བཤད་མི་དགོས་ཟིན། སོ་སོ་སོང་ཚོ་ཅི་ཡོད་ན་མི་རེ་རེ་ལ་སྐར་མ་རེ་རེ་དུས་ཚོད་ཡོད་དེ་ང་འགྲོ་དགོས་ཟིན་ད་ཤོད། ང་འོང་། ཁྱེད་ཚོ་ཚང་མ་ཟེར་ཁྱེད་ཀྱི། ང་ལ་བསམ་ཚུལ་རེ་ཡོད། མ་འོངས་པ་མི་དེ་ཚང་མ་ག་ལས་སངས་རྒྱས་མཇལ་ཐུབ་རྒྱུ་ཅི་མ་རེད་དེ་ཚང་མ་ག་ལས་སངས་རྒྱས་ཀྱི་གོ་འཕང་རེ་ཐོབ་པའི་གི་སྨོན་ལམ་རེ་རྒྱག་ཡོད། དེ་མི་འདྲ་ལ། ད་དེ་འདྲ་བཟོ་ན་ན་འབུ་ང་ཞོག་ཁྱོད་མོ་ཚ་འདྲ་ང་ཚ་ཐད་གཏོང་ནང་མ་འོང་ཅི་ཡོད་མ། དེ་མ་རེད་ཨ་ཅག་ངས་དེ་ཚང་མ་ག་ལས་ལར་བཞོན་དྲན། ཡ་ན་ཁྱོད་མོ་ཅི་བཤད་རྒྱུ། བཀའ་དྲིན་ཆེ་པ་ཡིན། ན་ཁྱོད་འོང་ལོ་ནས་ངས་འབུ་རེ་ལ་སྒོར་མོ་500་རེ་གན་ཉོས་ཡོད་རེད། རེད་དུ་མ་རེད། འབུ་རེ་ལ་སྒོར་མོ་500་རེད། ཨོ་50 50། ན་ཁྱོད་འོང་མོ་ལོ་ནས་ངས་འབུ་རེ་ལ་འབུ་རྩེ་གྲ་དེ་མ་རེད། འབུ་འབྲིང་ཤོས་དེ་རེད། འབུ་རེ་ལ་སྒོར་མོ་50་གན་ཉོས་ཡོད་རེད་མ་རེད། ངས་གི་རྒྱ་མོ་ལ་འབུ་རེ་ལ་སྒོར་མོ་100་རེ་གོང་ཚད་རྒྱག་ཡོད། དེ་ཁྱེད་དུས་ཀྱི་རྫས་ན་དེ་ལས་ཀ་དེ་ལ་ནང་དོན་ཡོད་འགྲོ། ནང་དོན་ཡོད་དྲ་ནང་དོན་ཡོད་དྲ་སྤྱིར་བཏང་ངོ་དུ་རེད་དབྱར་རྩྭ་དགུན་འབུ་ཟེར་གྱི་དེ་རེད་ངོ་མི་ཟེར་ལེ་ད་ཅི། མི་ཁ་གཏད་ས་རུ་སོ་ར་དེ་དེ་ནས་རྒྱ་ཡི་ལ་རེད་དུ་ལེ་རེད། དེ་ནས་རྒྱ་ཡི་ནི་རེད་བཤད་དགོས་ཁ་ཤོད་དུ་ད་རྒྱ་རྒྱུ་ཡོད་མི་ཡོད་རེད་མེད་མི་ཡོད་རེད། དེ་ནས་དཔལ་འབྱོར་ཆ་རྐྱེན་ཡོད་མི་ཚང་མ་ག་ལེ་གི་ད་ལྟ་ང་དུ་གི་མཐོ་སྒང་གི་དབྱར་རྩྭ་དགུན་འབུ་འདི་གི་དེ་ནས་གཟུགས་པོ་ལ་ཡིན་ན་རེད། དེ་ནས་བདེ་ ད་ཐང་དེ་འདྲའི་ཡིན་ན་བཤད་རེད། གི་ལེ་རེད་སྐད་ཆ་དེ་འདྲའི། ཨོ་དེ་ནས་རང་རང་སོ་སོ་གི་ད་ཅི་ཁྲག་འཁོར་རྒྱུག་བཟོ་རྒྱུ་དེ་འདི་ནང་ཚང་མ་ག་ལེ་དེ་ནས་ཁ་ངོ་ཡག་མཛེས་དགོས་དྲན་མི་ནང་མཛེས་མོ་ཡོད་རེད་ཚོ་དེ་ད་ལྟ་རེད་ཁ་ཤོད་དུ་དངོས་པོ་ཆ་རྐྱེན་གི་ད་ལྟ་འདི་ཁ་ངོ་ཞུ་རྒྱུ་འདྲ་མི་འདྲ་ཡག་ཡག་འདི་ནང་རོ་ལ་དེ་ནས། སྟོང་ཁྲོང་ཤ་ཚོགས་ཐིག་ཆུ་འུ་ཙི་གོ་གི་ལེ། འབུ་མི་ཁོག་ཕུ་དེ་འདྲ་རྒྱག་ཡོད་དེ་ནས་ཚང་མ་ག་ལེ་ལ་གོང་ཆེན་པོ་གྲོགས་མོ་དགུ་ལེ་རེད་གི། དེ་ནས་དེ་གི་ནུས་པ་ཡོད་ཚད་དུ་ད་ལྟ་ར་ཅིན་ཁོ་ཞིག་ཏུ་ང་དུས་གི་མཐོ་སྒང་ནང་ལ་ཡོད་པའི་གི་ད་བོད་མི་རིགས་མང་ཆེ་ས་དེ་གི་བརྒྱ་ཆ་80་ཐམ་པ་ར་དེ་ནས་དབྱར་རྩྭ་དགུན་འབུ་ལ་བརྟེན་གྱི་དེ་ནས་འཚོ་བ་བྱེད་དུ་ཟེར་ར་ལེ། དེ་ནས་དེ་བཤད་དུས་དེ་ད་ལོ་ན་ནིང་ལ་ད་འབུ་ལ་གོང་མི་འགའ་བཟོ་དགོས་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་འདི་རིན་གོང་གྲོང་ཚོ་བཟོ་དེ་ཅིག་སྨྱུག་བཙུགས་དུས་གི་ལེ་འདི་གོང་ཆུང་ཆུང་བཟོ་བཙོང་འགྲོ་དེ་རྒྱ་ནག་ལ་དེ་མཁོ་མེད་ལེ་རེད་མི་འགའ་ད། རྒྱ་ནག་གི་རྒྱ་ནང་ལ་དེ་བེད་སྤྱོད་མེད་ལེ་རེད་མི་འགའ། དེ་གི་ཚང་མ་ཕན་ལེ་ཤེས་བེད་སྤྱོད་ཡོད་ལེ་ཤེས་ཚར་དེ་ད་ལྟ་སྨྱུག་བཙུགས་དུས་ཅིག་འབུ་དེ་གི་དེ་ནས་ཅི་བཟོ་གི་རེད་གི། ང་དུ་རིང་ཁོ་ཤོད་དུ་ལོ་གཅིག་གི་ནང་ལ་ཟླ་བ་གཅིག་མ་ཚོ་འབུ་བརྐོ་ལེ་དུས་ཚོད་ཡོད་མ་རེད། དེ་ནས་རྒྱ་ཀུན་ཏུ་ཞིག་ཡིན་པ་དབྱར་ཁ་དགུན་ཁ་སྟོན་ཁ་སོས་ཀ་དེ་ནས་ཚང་མ་ག་ལེ་ལ་གཙོ་བཤད་འགྲོ་ལེ་རེད། དེ་དེ་བཤད་འགྲོ་དུས་དེ་ནང་ལ་གོང་ཆུང་ཆུང་བཟོ་བཙོང་འགྲོ་དུས་དེ་ནས་རྒྱ་ཐང་ཆེ་གཙོས་འདོད་དེར་ནུས་པ་ཅི་ཡོད་ལ་མ་རེད། ནུས་པ་མེད་ལེ་རྒྱུ་མཚན་ཅི་རེད་ཟེར་ན་ཁོ་བཤད་ས་གི་ཧའེ་པ་ཆུང་ཆུང་རེད། དེ་ནས་ཁོ་ཚ་ཟིག་གི་སྨན་སྣ་འདྲ་མི་འདྲ་རྒྱས་ཚར་འགྲོ་ཟེར་རེད་ལེ། དེ་ནས་དེ་གི་ད་ཅི་རེད་ཁོ་དུ་ལ་གཟུགས་པོ་མི་ཕན་ཚ་དུ་ཁོ་མང་པོ་ཞིག་གི་དབྱར་རྩྭ་དགུན་འབུ་ལ་ད་ཅི་བཟོ་རེད་གི་རྫས་རྫས་བཤད་རྫས་ཚ་ཅིག་གི་གཟུགས་པོ་ལ་ཅི་ཕན་ནོ་མི་གི་སེམས་ར་ཚོང་ནོ་ཅི་མི་ཚེ་དེ་འདྲའི་རེད། དེ་གོང་ཆུང་འགྲོ་ལེ་རེད་འགའ། དེ་ནི་ད་ང་དུ་མདོ་དབུས་མཐོ་སྒང་ལ་ཡོད་པའི་གི་དེ་ནི་ཚོང་ད་འདི་དབྱར་རྩྭ་དགུན་འབུ་གི་ཚོང་ལས་ལ་དགའ་ཞེན་ཡོད་མི་འདུག་དེ་ནི་དེ་འདྲའི་གི་ནུས་པ་ཡོད་མི་ཡོད་ན་དངོས་པོ་ཆ་རྐྱེན་དེའི་རྐྱེན་ནི་ཁྱབ་བསྒྲགས་གཏོང་རྒྱུ་འདུག་དེ་ནི་དཔལ་འབྱོར་ཡོད་མི་གི་དཔལ་འབྱོར་འགྲོ་སོང་གཏོང་ཁྱབ་བསྒྲགས་གཏོང་། དེ་ནི་དེ་འདྲའི་སྐད་ཆ་བཤད་ཤེས་མི་གི་སྐད་ཆ་བཤད་ཁྱབ་བསྒྲགས་དེ་འདྲའི་གཏོང་རྒྱུ་ཚེ་ནི་དངོས་པོ་ཕན་སམ་དྲན། ང་ཡིན་ན་ད་ལྟ་སྔོན་མ་ཡིན་ན་རེད་ད་ལྟ་ཡིན་ན་རེད་རྒྱ་ཡི་ཤུགས་ལ་ཐེངས་མ་མང་པོ་འོང་མྱོང་འདུག་ད་ལྟ་འདྲ་ཅིག་ཁོ་ཤོད་དུ། སྔ་མ་ང་མི་བརྩེ་ཡོད་དུས་དབྱར་རྩྭ་དགུན་འབུ་ཟེར་གྱི་དེ་ལ་དེ་ནི་སྐད་གྲགས་ཆེན་པོ་ཡོད་ལ་ཚང་མ་ཧ་གོ་རེད། ཟ་ཉུང་མི་ཉུང་ཉུང་རེད། རེད། ད་ལྟ་འདྲ་ཅིག་པ་ཞིག་ཏུ་ཟ་ཉུང་ཅི་ཚོ་རིགས་མང་པོ་རེད་གི། དེ་ཡིན་ན་ཡང་ཁ་ཤས་ཀྱི་ནུས་པ་མང་གི་ཚོ་ཁ་ཤས་ཀྱི་ཨ་རུ་ཁི་ཚོ་བདེན་པ་སེ་འབུ་རེ་རེ་ལ་སྒོར་མོ་6་རེ་7་རེ་10་རེ། 15་གཞན་ཉོས་གང་མི་མང་པོ་གི་འབུ་རྒྱ་མ་རྒྱ་མ་བཟོ་མྱོང་ཡོད་ཚོ། ང་ཤ་པོ་རྒྱ་ཅིག་ཡིའུ་ཕུ་ན་ལ་ཡོད། ཁོ་ང་ལ་ཅི་ཚོ་དུ་འཛིན་ནི་འབུ་རྒྱ་མ་གི་ལན་ཟིག་བྱེད་རོགས་ཟེར་རེད། དེ་ངའི་འབུ་རྒྱ་མ་གང་རེ་རེ་ཁྲི་ལྔ་དང་དྲུག་ཚ་དེ་ཚ་ཚ་དགོས་ཟེར་གྱི་རེད་ཟེར་ཡིན་དུ། དགོས་མ་རེད། སི་ཁྲོན་ཐད་ཀ་ནས་ཉོས་ཁུལ་དུ་འབུ་རེ་རེ་ལ་སྒོར་མོ་6་རེ་དང་8་རེ་གཉིས་ཀྱི་བར་ལོག་རེད་ཚོ་དུ་ཁོ་དེ་འདྲ་རྒྱ་མ་གོ། དེ་དེ་སོ་རྫུན་མ་རེད་ཚོ་གི་རེད་དེ། དེ་ངས་ཟེར་རེད་དེ་ནི་རྫུན་མ་རེད། ངས་དུས་གི་ཅི་ཚོ་རིགས་འབུ་བརྐོ་རྒྱུ་དེ་ལ་ད་འབུ་བཤད་ས་གི་ཁུ་རུ་ཧའེ་པ་མཐོན་པོ་གི་རེད། དེ་ནས་མཐོ་ཚད་གི་ས་ཅི་ཚོ་རིགས་གི་འདི་འདྲ་གི་མཐོན་པོ་གི་ཧའེ་པ་སི་ཆེན་འུ་ཆེན་ཁ་ལ་ཡག་ཚ་དོར་ཟེར་རེད། དེ་ནས་ངས་དུ་ར་ཅིང་ཁ་ཤི་དུ། ད་ལོ་རེ་རེ་ནང་ནས་ཟླ་བ་རེ་རེ་མ་ཚོ་བརྐོ་ལེགས་དུས་ཚོད་ཡོད་ལེ་མ་རེད། རེད། སྔ་སོང་ན་འབུ་ཚགས་ཡོད་མ་རེད། ཕྱི་སོང་ན་འབུ་རུལ་འགྲོ་རེད། དེ་ནས་ཟླ་བ་གཅིག་ལ་མ་ཚོ་བརྐོ་ལེགས་དུས་ཚོད་ཡོད་མ་རེད། དེ་ནས་དེ་ལ་ཨ་ཡ་ད་རང་རང་སོ་སོ་གི་གཟུགས་པོ་བདེ་ཐང་ལ་མི་འཛེམ་ད་ནང་དུ་རོལ་མ་རེད་པ། དེ་ནས་སྤང་ལེན་པ་གི་ལ་ནག་དགོས་ལེ་རེད། ངས་རྫོགས་ཉེན་མེད་འདུག་དེ་ནས་ཅི་ཚོ་རིགས་གི་ཚེ་སྲོག་གི་ཉེན་ཁ་ལ་མི་འཛེམ། ཨ་ཡ་ད་གཅན་གཟན་ཡོད་རེད། ས་རྡོ་འདྲུད་རྒྱུ་ཡོད་རེད། དེ་འདྲའི་གི་ཁྲེ་ཀ་ཟབ་མོ་ལ་འཇོག་དེ་འདྲ་བཟོ། ད་ཁ་བ་གངས་ཆགས་ནས་བཤད་མི་དགོས་པ་དེ་འདྲའི་ཡོད་ལེ་རེད། དེ་འདྲ་གི་ནང་ལ་འགྲོ་སྡོད་དུས་དེ་ནང་ལ་ད་འབུ་རེ་རེ་ལ་6་རེ་7་རེ་ཟེར་གི་ད་ངས་དུས་གི་ད་བསམ་པ་ཡོད་ཟིག་གི་ད་ད་ཆོད་དུ་དེ་ནས་འབུ་ཆུང་ཆུང་བརྐོ་ཚར་བ་དོ་ཡིན་དུ་གོ་མ་མྱོང་ཟིག་རེད་ལ། དེ་ནས་ངོ་མ་འབུ་དྭངས་མ་ཅིག་ཉོ་དགོས་ན་དེ་འདྲའི་ཁོས་མ་ཟེར་ཡི། གཟུགས་པོ་ལ་ཕན་ཟིག་ནུས་པ་ཡོད་ཟིག་མྱི་ལ་སྤྲད་ན་ངོ་བསྟོད་ཟིག་དེ་ནས་ཁ་དུ་འདྲ་ཅིག་རྒྱ་ནག་ནས་གི་ད་ལྟ་གཅིག་གཅིག་ཕི་ཚོས་མྱི་ལ་ངོ་བསྟོད་ཟིག་ལས་བྱེད་སྤྲད་ཀྱི་དྲག་ཡག་ཅི་རེད་གི་ཟེར་ན། དབྱར་རྩྭ་དགུན་འབུ་རེད་གི། དེ་ཁོང་དུ་གི་མྱི་ལ་ད་ཅི་ཚོ་རེད་གི་ཕྱི་རྒྱལ་གི་ཁུ་ཁུ་ད་ཅི་ཚོ་རེད་གི་འོ་འདི་ཚོང་འགྲོ་ཕྱི་རྒྱལ་མང་པོ་ཡོད་ལ་རེད་གི། དེ་ནང་ལ་ལས་བྱེད་སྤྲད་ཀྱི་དབྱར་རྩྭ་དགུན་འབུ་རེད་གི། དེ་ནས་དབྱར་རྩྭ་དགུན་འབུ་དེ་ནང་ལ་དེ་ནས། གོང་ཆུང་ཆུང་མ་ཅིག་ད་ཡིན་ནི་མེད་དོ་དེ། ད་རྩོད་དོན་དེ་ནང་ཅི་འདྲའི་བཟོ་སྲོལ་རེད་ཟེར་ན་ད་སྔ་མ་ཡིན་ན་རྒྱ་ནག་ལ་སྡོད། རྩོད་རྒྱ་ནག་ནས་བཙོང་དུ་སྲོལ་རེད། ནས་གཞི་ནས་ང་ཚོ་བོད་རིགས་ཚོང་པ་ནང་གི་ཅི་བཟོ་སྲོལ་རེད་ཟེར་ན་རྒྱ་ནག་བཙོང་སྡོད་ཀྱི་དེ་ནི་རྫུན་མ་རེད། འབུ་དྭངས་མ་ཅིག་ཉོ་དགོས་ན་བོད་ལྗོངས་ནས་མི་ཉོ་དགོས་རེད། བོད་ས་ཆ་ནས་མཐོ་སྒང་ས་ཆ་ནས་མི་ཉོ་དགོས་རེད་བཟོ་དེ། དེ་ནས་རྒྱ་རྩོད་དོན་ཐམས་ཅད་ཅི་བཟོ་སྲོལ་རེད་ཟེར་ན་ཡར་རྒྱུན་དུ་ལྷ་ས་ལ། བོད་ཡུལ་རུ་ཚུར་གོན། དེ་ནས་རྒྱ་རེ་ལ་གཉེན་རེ་བཏགས། བཀྲ་ཤིས་བཏགས་ན་སྒྲོལ་མ་བཏགས་ན་སངས་རྒྱས་བཟོ་ནས་རྒྱ་རེ་ལ་གཉེན་རེ་ཚུར་བཏགས་བོད་ཀྱི་གཉེན་རེ། དེ་ནས་དབྱར་རྩྭ་དགུན་འབུ་ཅོང་ཅོང་རེད། དེ་ནས་ནག་ཆུ་གི་སྟོང་ཕྲུག་ཤ་ཚག་རེད། དེ་ནས་སྤྱི་ཚོགས་རེད། སྟེང་ཆེན་གི་སྟོང་ཕྲུག་ཤ་ཚག་རེད། རྫ་སྟོད་གི་སྟོང་ཕྲུག་ཤ་ཚག་རེད་ཚོ་ད་འབུ་ཚག་ས་ནི་ང་དུ་རུ་བཤད་དགོས་པ་ཞིག་འདུག་སྟོང་ས་ཆེན་ཟེར་རྒྱུ། དེ་དེ་འདྲའི་ཅུང་ཅུང་བཟོ་ཡིན་དེ་ནོ། ཁ་རོག་རི་ཁ་ལ་བུད་འགྲོ་གོས་ཕུད། དེ་ནས་ལྐོག་ས་ནས་མི་བཙལ་ལྐོག་འོ་སུ་ཡོད་མདོག་སྟོན། དེ་ནས་ལྐོག་ས་དང་དེ་ནོ་བརྙན་འཕྲིན་དེ་ནོ་ཚང་མ་ག་ལ་ང་དུ་བོད་གི་དུ་འདྲེ་དེ་ནས་བཙོང་གི་དེ་ལ་ནོ། ཅི་ཚོ་རེ་འོ་སུ་ཁ་དུག་བཙོས་པ་ཅུང་ཅུང་བཙོས་དེ་རྒྱ་གཏོང་པའི་དུས་རེ་ལ། དམག་ཡང་ཐོག་མའི་གོ་རུ་ཟེར་དེ་ནས་ལོའི་གུང་གོ་ཅིག་ཡོག་ཆུ་ཤ་བཙོང་ཟེར་རྒྱུ་རེ་དེ་ངོ་མ་རེ་བཟོ་འདུག་ཟེར་ར། ད་དེ་འདྲ་རེད། ད་དེ་རེད་དགེ་གི་ཕན་དུ་ངོ་མ་དགེ་གོང་ཁྲོ་པ་དེ་ཅིག་གི་གི་དེ་གི་སུ་ཡིན་ན་ཡིན་ཐང་ས་ན་དགེ་དེ་མི་འཛིན་ན་ཅི་ཏོ་ཏོ་ལས་ཐོག་པ། དེ་ཕྱི་གཏོང་སྐད་ཆ་མ་ རྒྱུ་མཚན་དེའི་ཆེད་དུ་ང་གི་ད་ལྟ་གི་དམིགས་དེ་དེ་ཡིན། ད་ལྟ་རྒྱ་མོ་དེ་ངེད་གཉིས་ཕར་ངོ་ཕུ་མི་ཤེས་ཚུར་ངོ་ཚུར་མི་ཤེས་སྐད་ཆ་བདེན་པ་ཡིན་གོ། རྒྱ་མོ་དེ་སྡེ་བ་ཧྥན་སི་ཁྲི་ཧྭ་ཡིན་ཧྭ་ཡིན་བྱུང་དེ། རྒྱ་མོ་དེ་ཧྥན་སི་ཁྲི་བརྒྱ་འགྲོ་བྱས་ཡོད་རེད། ངེད་གཉིས་ད་ཐེངས་མ་གཉིས་གསུམ་གྱི་རྩེད་མོ་རྩེ་ཚར་ལེ་རེད། རེད་རེད། མདོ་དགོང་མོ་རང་གི་ཚུལ་སྐད་ཆ་ལབ་སོང་། མི་མགོ་སྟོང་ཕྲག་གསུམ་གི་རེད་ཡོད་རེད། མདོ་དགོང་མོ་རང་གི་ཚུལ་སྐད་ཆ་ལབ་སོང་། ངེད་གཉིས་འགྲན་ཟླ་ཞིག་བརྗེས་ཟེར་གནངས་ཉིན། ཨ་ཧྲི་འོ་ཁོ་ལ་འགྲན་ཟླ་ཞིག་བརྗེས། ཁྱོད་ཕང་དེ་ན་འབུ་བརྐུ་ཤོག་མོ་ལ་འབུ་བརྐུ་ཤོག་ཟེར། འབུ་ག་ཚད་བརྐུ་གི་རྫས་ཟིན། འབུ་མང་པོ་མ་ཅིག་བརྐུ་དགོས་སྣང་ཤག་འདི། བརྐུ་དགོས་འདུག་བཟོ་འདི། མོ་འབུ་མང་ལ་ལ་ཅིག་བརྐུ་དགོས་འདུག་བཟོ་འདི། དེ་ནས་ངས་རྫས་ཟིན་འབུ་ཟེར་གྱི་དེ་རིན་ཐང་ཆེན་པོ་རེད། མང་པོ་མ་ཅིག་བརྐུ་དགོས་ན་ཟས་ཀྱི་གཏོང་གི་མེད་དུ་དགོས་ཟེར་ལང་ཚང་ཁ་ཁ་གི་བཟོ་འདི་ཁ་གང་མ་ར་ཡོད་མ་རྫས་ཟིན་ངས། རེད་རེད། ངས་གི་ཁྱོད་འབུ་བརྐུ་ཆེ་ན་འབུ་བཅུ་བརྐུ་ཐོག་རེད་ཟེར། ངས་ཁྱོད་འབུ་བཅུ། རེད་རེད། འབུ་བཅུ་ལ་སྒོར་མོ་སྟོང་ཕྲག་གཅིག་གནས་དུས་རེད་ཟེར། འབུ་རེ་ལ་སྒོར་མོ་100་རེ་མ་ལྡན་དགོས་རེད་ཟེར། འབུ་ཡག་པ་རེད་ཟེར་ཏེ། རེད་རེད་ད། 不需要那么多钱呀 ཟེར། དེ་ཚེ་དགོས་ལེ་མ་རེད་ཟེར། དེ་ནས་ཁྱོད་འབུ་དེ་ཡི་རྩ་ཚ་ག་ནས་རག་ཟེར་ཟེར། ཤ་ས་རག་ཟེར། དེ་ཚོ་ཚང་མ་དགའ་ལེ་ཁྱོད་རྫུན་མ་རེད་ཟེར་ཟེར་ངས། རྫུན་མ་རེད་དོ་རེད། རེད་དོ་མ་རེད། སྤྱི་སྟོང་ཚད་ཀྱི་བདེན་པ་བྱས་ན། ད་ལྟ་སྤྱི་ཚོགས་དངོས་ཤུགས་དེ་མ་ཆོད་འདོད་ཟེར་རེད། ཨ་མ་རེད་ཡ། རེད་རེད། དངོས་ཤུགས་དེ་མ་ཆོད་འདོད་ཟེར་རེད། ཅ་ལག་དེ་ཡག་གོང་ཆེ་འདོད་ཟེར་རེད། ང་ཆུང་ཆུང་མ་གོང་འབུ་རྒྱ་མ་གོང་ཁྲི་དྲུག་རེ་བདུན་རེ་ཚ་ཁོས་དེ། བརྒྱད་རེ་ཁོས་མི་དགོས་ཡོད་རེད། ངེད་ཚོ་ཕ་ཡུལ་ནས་འབུ་རྒྱ་མ་གོང་རེད། ད་ལྟ་དངོས་ཤུགས་མ་ཆོད་འགྲོ་དུས་འབུ་མ་གོང་མ་དགོས་ཟེར་དོན་དག་ཅི་རེད་ཡ། ངས་འབུ་ཨང་དང་པོ་ཞིག་དགོས་ན་ཁྱོད་མ་མཐའ་ན་སྒོར་མོ་100་རེ་ཤོག་རེད་ཟེར་ཟིན། ང་གཉིས་ཕི་ཀེ་གི་རྗེས་ང་ཕམ་ཐིག་ན། ང་ཕམ་ཐིག་ན་ངས་ཁྱོད་འབུ་བཅུ་བརྐུ་འོང་ཟེར་ཟིན། འབུ་བཅུ་དེ་ལ་ཁྱོད་སྒོར་མོ་སྟོང་ཕྲག་གཅིག་རེ་འདོད་རེད་ཟེར་ཟིན་ངས། རྒྱ་ལ་ག་དུ་སྲིད་པ་ཁྱོད་ཕམ་ན་ངས་སྒོར་མོ་ཁྲི་བདག་པོ་གི་ཇ་ཁ་གི་མཛོ་མོ། རྒྱ་སོ་བདག་པོ་གི་ཇ་ཁ་གི་མཛོ་མོ། སྟོང་སོ་ཡ་ཟིན་ཚ་བདག་པོ་གི་ཁྱོད་ང་ཇ་ཁ་དགོས་ཟེར་ཟིན། ཡུན་ན་ཏ་ལི་རྫོ་ས་དེ་ནས། ཡུན་ན་ཏ་ལི་གི་ཁྲག་རྫོགས་ཀྱི་ད་སྐད་གྲགས་གྲགས་མོ་འགི་ལེ་བྱ་དེ། རེད་རེད། ང་དེ་འདྲ་སྐད་དགོས་ཟེར་ཟེར། དེ་ངའི་མི་ཡི་དེ་ཅན་ཡིན་ཟེར་ན་ང་གནས་སྐབས་ཅིག་ལ་སྒོར་མོ་སྟོང་ཕྲག་ཡ་ཟེར་གྱི་རོགས་རེད། ངས་ཕི་ཀེ་ཚ་གཅིག་བརྗོད་དོ། རེད་རེད། ཕི་ཀེ་ཚ་སང་བརྗོད་དོ། ངས་སྒོར་མོ་སྟོང་ཕྲག་ཡ་ཟེར་གྱི་རོགས་རེད་དེ། ང་དེ་སྒོར་མོ་སྟོང་ཕྲག་གཅིག་དེ་ཡ་ཟེར་དེ་མེད་ན་ང་གོང་ཁྲོས་པ་དེ་འཚོ་བ་སྐྱེལ་ཐབས་ཆག་འགྲོ་ཟེར་དོ། དེ་སྒོར་མོ་སྟོང་ཕྲག་ཡ་ཟེར་དེ་ནི་ང་གོང་ཁྲོས་པ་དེ་ཤི་པོ་འགྱུར་འགྲོ་ཟེར་ཡོད་ལེ་མ་རེད། སྐད་ཆ་དྲང་པོ་ཡིན་ངས། རེད་རེད། ཁྱེད་སའི་ཆུ་མེད་ཁུ་རུ་གི་དབྱར་རྩྭ་དགུན་འབུ་དེ་ཆ་སྒྲོག་ཡག་མོ་ཅིག་བུད་འགྲོ་ས་གི་མི་རུང་། ཧྥན་སི་ཁྲི་བརྒྱ་སྒྲོག་ཡོད་མི་རེད་འདུག་གི། ཡང་ལྷག་པར་དུ་ཧྥན་སི་ཚང་མ་རྒྱ་ཅོང་ཅོག་རེད་འདུག་གི། ཨོ་ཁོ་རེ། དབྱར་རྩྭ་དགུན་འབུ་སོགས་ཀྱི་དེ་དྭངས་མ་སོགས་ཀྱི་དེ་ལ་རིན་ཐང་ཆེན་པོ་ཡིན་ཟེར་ལེ། གོང་ཆེན་པོ་དགོས་སུ་ཡོད་ཟེར་ལེ། ལས་སླ་པོ་ཅིག་སྒྲུབ་ཐུབ་སུ་མེད་ཟེར་ལེ་གསུངས་འདུག་གི་ཟེར། སེམས་ནང་ཚོང་ཐོང་ཅིག་སྤྲད་ཐུབ་གི་མི་རེད། རེད་རེད། 完全不一样，完全不一样。冬虫夏草和人工虫草完全不一样。 དངོས་པོ་རེད། 冬虫夏草 རྫོགས་རྒྱུ་དེ་ཁོ་རང་མི་གི་ཀླད་པ་ལ་བརྟེན་ནས། མི་གི་ཀླད་པ་ལ་བརྟེན་ནས་ཡག་ཚ་རྒྱུ་ཡོད་ལེ་གི། ཚ་རྒྱུ་ཡོད་ལེ་གི། བསམ་བློ་དེ་གཏོང་ནས་ཚ་འོང་ལེ་རེད། 野生虫草 ཁོ་རང་ཁོ་མཐོ་སྒང་གི་ས་ཆ་ནས་བཤད་བཟོ་རང་བཞིན་ཁོ་རང་ལོ་རེ་རེ་ནང་ནས་གྲ་རེ་མི་ཚོད་ཡོད་མ་དེ་གི་ཟླ་བ་གཅིག་ལ་མི་དུས་ཚོད་ཡོད་མ་རེད། འགྲོ་སྔ་ན་བཤད་ཡོད་མ་རེད། འགྲོ་ཕྱི་ན་རུལ་ཚར་ཡོད་རེད། དེ་ཁོ་རང་དུས་ཚོད་དང་ཚོ་ཏག་ཏག་ཁོ་རང་མདའ་རྒྱུ་ལས་ར་ཅིག་འགྲོ་དུ་དགོས་མི་རེད། ཆུ་ཆར་པ་ལ་འཛེམ། ཆུ་ཆར་པ་ལ་མི་འཛེམ། ཨོ་སྲོག་དམར་པོ་འབེན་ལ་བཞག་ནས་འགྲོ་དུ་དགོས་རེད་དོ། གཅན་གཟན་ཐོན་ཡོང་ན་སྐྲག་ཚད་སྡུག་བསྔལ་ག་ཚད་ཡོད་བསམ་གི། རི་ཁ་ནས་མི་ཨོ་རྡོ་འདྲེ་ཡོང་དུས་སྐྲག་ཚད་སྡུག་བསྔལ་ག་ཚད་ཡོད་བསམ་གི། ང་ཚོ་བོད་སྐད་ཀྱི་ས་ཆ་ནས་ན་ནིང་གཏིང་ཆེན་ནས་ཆག་དགོས་རྒྱུ་ཅི་འདྲ་བདེ་མོ་རེད་དེ། དེ་ཚོ་ཚང་མ་ག་ལ་དབྱར་རྩྭ་དགུན་འབུ་གི་དོན་དག་རེད། དབྱར་རྩྭ་དགུན་འབུ་ཟེར་རྒྱུ་དེ་སྟབས་བདེ་པོ་ཡོད་ལེ་མ་རེད། བོད་ཉི་མ་ལོ་ཚོ་ཡོད་ལེ་མ་རེད། དབྱར་རྩྭ་དགུན་འབུ་རྡོག་མ་རེ་རེ་ལེན་ཡོང་དུས། ང་དབྱར་རྩྭ་དགུན་འབུ་སྒོར་མོ་མ་སོན་ནི་ད་ལོ་བདུན་བརྒྱད་ཅིག་ཡིན། ངེད་ཚོ་ཕ་ཡུལ་ལ་འབུ་སྤྲང་མོ་ཅིག་ཡོད་མ་རེད་དེ། ང་གླུ་འདྲ་ལེན་འགྲོ་སྡོད་དུས། གོ་སྐབས་སྤྲང་མོ་རག་མ་འདུག་མི་ཚོ། ང་སེ་ང་འབུ་བརྐོ་འགྲོ་སྡོད་དུས། ཡར་རི་ཁ་མཐོ་ས་ནས་རྫ་འབུ་དང་སྤང་འབུ་དེ་ཚོ་རྙེད་ཡོང་དུས་འབུ་ར་ཐང་ཆེན་སྨུག་ཤི་རེ་རེ་རེ་ཡོང་དུས། བོད་ཉི་མ་ལོ་ཚོ་འབུ་རེ་རེ་རེ་ཡོང་དུས་ཁོར་ཚེ་རིང་ཡོང་དེ་སོང་དུས་གི་སེམས་དེ་ཚ་དགའ་རྒྱུ་ཡོད་དོ། རྒྱུ་དེ་ཁོ་རང་རིན་ཐང་ཆེ་ཆེ་རེད་དེ། སེམས་དགའ་དེ་དགོས་ཟེར་དོན་དག་དེ། རྒྱུ་དེ་ལ་རིན་ཐང་མེད་ནས་སེམས་དགའ་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་མཚན་དེ་གི་ཆེད་ནས་ངས་རྒྱ་སྐད་རྒྱ་ཡིག་ཟེར་ཧ་ལས་པ་གི་གསལ་པོ་ཅིག་ཤེས་ལེ་མ་རེད་དེ། མི་ཚང་མ་ག་ལ་རྒྱ་ཡིན་ན་སྨྲ་ཤེས་དོན་གོ་རེད་འདོད་རེད། བོད་ཡིན་ན་སྨྲ་ཤེས་དོན་གོ་རེད་འདོད་རེད། ཕ་རོལ་པོ་མི་གཅིག་གིས་བལྟས་ན་ཨའི་ཁོ་དབྱར་རྩྭ་དགུན་འབུ་ཟེར་གྱི་དུས་དངོས་གནས་དྲང་གནས་ཀྱི་ལས་སླ་པོ་ཅིག་མེད་ཟེར། སྟབས་བདེ་པོ་ཅིག་མེད་ཟེར། ཧ་ལས་པ་གི་དཀའ་མོ་སྤྲང་མོ་རྒྱག་གི་ཟེར་ཟེར་བསམ་འདུག་གི་ཟེར། ངས་ཤང་ཁྲང་དེ་འདྲ་ཅིག་ཁོ་རུ་པ་ཆ་གྲོགས་ཅིག་བཟོ་ཐུབ་ན་ཅིག་གི་དྲན། ང་དམིགས་ཡུལ་དེ་ཡིན། གནངས་ཉིན་དགོང་མོ། གནངས་ཉིན་དགོང་མོ་འགྲན་ཟླ་རྒྱག་རྒྱུ་དེ། ང་འབུ་10་ཕངས་ཟེར་ན་10་འདོད་མ་རེད། ངས་འབུ་10་ལ་སྒོར་མོ་100་རེ་བྱིན། འབུ་རེ་ལ་སྒོར་མོ་100་རེ་བྱིན། འབུ་10་ལ་སྒོར་མོ་1000་ཅིག་རེད། དེ་ངའི་མོ་སྐུ་འདྲ་རེད་དེ། ང་ཕངས་ཟེར་ན་ངས་དེ་འབུ་དེ་རིན་ཐང་ཡོད་ཟེར་གྱི་ངས་སྐད་ཆ་བཤད་འདྲ་རེད། ང་ཁེ་ན། དབྱར་རྩྭ་དགུན་འབུ་ཟེར་གྱི་དེ་ལས་སླ་པོ་ཟ་ཐུབ་མ་ཐེངས་བསམ་འདུག་གི་ཟེར། ཁོ་དེ་སེམས་ནང་ཚོར་སྣང་ཅིག་སྤྲད་འདྲ་རེད། དེ་འདྲ་ཡིན་ཆ་གི་ཨོ་གོ་ཨ་མི་ནི། རེད་རེད་ད། དགའ་དགའ་ཐང་ཆད། དཔལ་འབྱོར་ཡོད་མི་ཡོད་ན་ནི་ཤེས་ཐུབ་མི་ཡོད་ན་ཤེས་དགོས་བསམ་གི། དཔལ་འབྱོར་ཡོད་མི་ཡོད་ན་དཔལ་འབྱོར་གཏོང་། མི་རྫོགས་ཉེར་མེད་དེ་དངོས་པོ་ཆ་རྐྱེན་གྱི་ཆ་གྲོགས་བཟོ་དགོས་བསམ་གི། ད་ལྟ་རེད་ན་ནི་བཟོ་དུས་རེད་འདོད་བསམ་གི། དེ་ནས་ཅི་ད་ང་དེ་བོད་ནས་ད་འགའ་རེ་ཡོད་རེད་ཡ། ཆ་གྲོགས་བཟོ་བ་རེད་དེ་རྒྱ་ནག་འདི་ནང་རེད་མི་བྱེད། དེ་ནི་རང་རང་སོ་སོ་ཚོང་རྒྱག་གི་རེད་གི་ཆེད་དུ་ག་ཁེ་མ་ཁྲོམ་ཁོང་ནང་ལ་དུས་སུ་མ་ངེས་མ་སང་ས་ཡོད་གི་ནང་ལྟོས་རྒྱག་སུ། 好像可以连哦，对，连了。 སྒོ་རྩ་ལ་འགྲོ། དེ་ནས་བརྙན་འཕྲིན་རེ་ལེན་དེ་འདྲའི་རེ་ལེན་ཡག་མོ་ཤ་ས་འགའ་རེ་དེ་དེ་ནི་ཁ་རོ་ནུས་པ་མེད་ཟིག་བཟོས་དེ་ཅི་ཕན་མ་ལེ། དེ་ནས་ད་ཚང་མ་ག་ལེ་བོད་རིགས་ཀྱི་ཚོང་པ་རྒྱ་ནག་སྡོད་དུ་མི་ཡིན་ན་རེད། ག་ན་སྡོད་དུ་མི་ཡིན་ན་རེད། ཚང་མ་གི་ནི་དབྱར་རྩྭ་དགུན་འབུ་འདི་ནི་རྩ་ཆེན་པོ་ཡིན་རེད་ཤེས། དེ་ནས་ཀྱི་དབྱར་རྩྭ་དགུན་འབུ་བརྐོ་དགོས་རེད། ཅ་ལག་ཉོ་དགོས་རེད་ཤེས། ཚོང་རྒྱག་དགོས་རེད་ཤེས་རེད་ཟེར་མི་མི་ཚོ་ཁ་མི་སྐད་ཆ་ཤེས་ཤེས་ས་རྫོགས་ས་ཡོད་ས་འགའ་རེ་ལ། དེ་འདྲ་རེད་དེ། དེ་འདྲ་རེད་དེ། དེ་དངོས་ཡོད་གནས་ཚུལ་རེད། ཚོང་ནི་ཆེན་པོ་ཡིན་རེད་ཤེས། དུ་རུ་རྒྱ་འདི་ནང་གི་ནི་ཨ་རུ་ཁི་ཚ་ད་ཅི་དབྱར་རྩྭ་དགུན་འབུ་བཟོ་ཚ་རྩ་ཆེན་པོ་དུ་རྩིས་དུ་བཟོ་དུ་ནི་ཕི་ཚུ་ཁ་དུ་གི་ལ་ལས་བྱེད་བྲེལ་དུ་རྒྱུན་རིང་པོ་མ་ཐུག་སུ་ཡོད་ན་ནི། ཅི་ཚོང་འགྲོ་ཡིན་ན་རེད། ཤག་པོ་དགའ་ས་ཡིན་ན་རེད། ད་ཅི་ལས་བྱེད་རྩ་ཆེན་འདྲ་བྱེད་དགོས་ན་དབྱར་རྩྭ་དགུན་འབུ་སྤྲད་རེ་རེད་འདུག་དེ་ནས་དབྱར་རྩྭ་དགུན་འབུ་ལ་ནི་གོ་ཉོན་འདུག་དེ་ལ་ནི་གོང་ཆེན་པོ་དགོས་སོང་ཤག་དེ་ད་ལོ་ན་ནིང་ནི་མྱི་གཙོ་བོ་ཐུབ་གཙོ་ཡོད་དེ་ལ་ནི་གོང་སྤྲང་མོ་དེ་ཁྱོ་ལས་མ་ལ་དེ་རྒྱ་མ་གོང་རེད་དུ་སྤྲོད་ཁོ་དེ་དེ་ཁྲི་རེ་གཉིས་རེད་དུ་འགྲོ་བསམ་འདུག་དེ་དེ་འདྲ་རྒྱ་མ་གོ་ཁྲི་ཉེན་ཆེན་འབུ་རྒྱ་མ་གོ་འབུ་ཡག་མོ་མ་རྒྱ་མ་གོ་ལེན་ཟིག་ཞིག་ཟེར་ར། 今天老师老婆多啊 ཟེར། འོ་ད་གད་མོ་མང་ལེ་རེད། ད་གཙོ་བོ་ནང་ནས་གཙོ་བོ་ཨ་སི་རྩེད་མོ་མི་གཙོ་དེ་ངེད་ཚོ་དྲ་རྩེད་སྡོད་མི་ཐམས་ཅད་ལ་ཕྲག་ཏུ་བབས་པའི་ལས་འགན་སྤྲང་མོ་ཆགས་ཡོད་རེད། ཇོ་རིན་པོ་ད་རེས་ངས་ནི་མི་ཟེར། ངས་ནམ་རྒྱུན་ཉི་མ་ཨ་ལོ་ཉི་མ་ཨ་ལོ་ཅོག་ཅོག་བཟོ་འདོད་ལེ། དྲ་རྩེད་སྡོད་པའི་བརྒྱུད་རིམ་ཁྲོད་ནས་འཛམ་གླིང་དྲ་བའི་གི་དུས་རབས་ཟེར་གྱི་དེ་བཤད་བསྡད་ནི་མ་བསྡད། འཛམ་གླིང་དྲ་བའི་གི་དུས་རབས་དངོས་པོ་རེད། རྒྱ་མཛེས་བོ་ཟེར་རེད། བོད་མཛེས་བོ་ཟེར་རེད། དབྱར་རྩྭ་དགུན་འབུ་གི་རིན་ཐང་དེ་ཚང་མ་ག་ལེ་གི་དཔེ་ཚིག་བཤད་གི་རེད། དབྱར་རྩྭ་དགུན་འབུ་ཟེར་གྱི་དེ་ལན་བདེ་མོ་ཡོད་མ་རེད་ཚོ། དེ་གི་རིན་ཐང་དེ་དཔེ་ཚིག་བཤད་གི་རེད། བོད་སྤྱི་ཡོངས་ལ་ཕན་ཐོགས་རེད། ཞིང་འབྲོག་མང་ཚོགས་ལ་ཕན་ཐོགས་རེད། ཞིང་འབྲོག་མང་ཚོགས་ལ་ཕན་ཐོགས་ན་ང་ཚོ་གི་འཚོ་བ་དེ་རང་ཤུགས་ཀྱིས་སྣུམ་པོ་བཙལ་རེད། ཧ་གོ་དེ། ཞིང་འབྲོག་མང་ཚོགས་སྤྲང་པོ་ཆགས་ཚར་དུས་ང་ཚོ་གི་འཚོ་བ་ག་ནས་འོང་གི་རེད། ངས་ཉི་མ་ཨ་ལོ་ཚོ་ནས་མི་ཟེར་ཡིན་གོ། དེ་ནས་འདི་སྒྲོལ་དཀར་དང་འདན་མ་བུ་མོ་གཉིས་ཀྱི་ཞྭ་དམར་པོ་མང་པོ་སྐེ་གོ་སྐེ་གོ་བཏགས་སོང་། དེ་ནས་ཞིང་འབྲོག་མང་ཚོགས་མི་མེད་ནས་ཁྱེད་གཉིས་ཁ་རུ་སྐད་ཚ་ཟིག་རེད་ཨ། ཨོ་ཡ། དང་པོ་དབྱར་རྩྭ་དགུན་འབུ་ཆ་གྲོགས་ཕི་མང་ཙ་ཞིག་ཕ་སོང་ཕ་མོ་བོད་ཉི་མ་ཨ་ལོ་ཚོ་ནས་མི་ཟེར་ཡིན། ཨོ་ཡ། དབྱར་རྩྭ་དགུན་འབུ་ངས་གི་འབུ་རེ་རེ་སྒོར་མོ་100་རེ་མེད་ན་ལེན་སོས་མ་ཚོ་ཤེས་སོས་ད་ད་གོ། འབུ་རེ་རེ་འབུ་རྩེ་གྲ་རེ་ཟེར་ཟེར་དེ་དང་འོང་། འབུ་ཚང་མ་ལ་སྒོར་མོ་100་རེ་དགོས་རེད་ཟེར་ན་འོང་ཐའི་ཁ་གྲངས་ལ་དེ་རྫུན་བཟོ་འགྲོ་ལེ་རེད། འབུ་ལ་རང་འདྲའི་འཛག་གི་ང་བོ་རེད། ཅི་འགྲོ་ཅི་འགྲོ་གི་འབུ་བདུད་མོ་ཡིན་ན་སྒོར་མོ་20་30་མི་དགོས་ལ་ཡོད་མ་རྫོགས་གི་རེད། ཧ་གོ་དེ། འབུ་རེ་རེ་ལ་འབུ་ཆེས་མཆོག་ཏུ་མཆོག་ཏུ་གྱུར་པའི་རྩེ་གྲ་འབུ་རེ་རེ་དགོས་ན་འབུ་རེ་ལ་སྒོར་མོ་100་རེ་དགོས་རེད། བོད་ཉི་མ་ལོ་ཚོ་དགོས་རེད། རྒྱ་ཟླ་མ་རྫོགས་མི་ང་གི་སྨན་ཉིན་གི་རེད་ཉོ་རྣ་ཤོག་ཉིན་གི་གོ་ཉོ་ཉོ་ཕ་ཉོ་ཚོ་ཚོང་མང་པོ་བཟོ་ཉོ་ང་ལོ་ཆོན་འདུག་གོ། དེ་ནི་ད་ལོ་ན་ཉིན་དངུལ་དེ་དངུལ་ཤུལ་མ་ཇེ་རེ་ཇེ་རེ་ཆོན་འགྲོ་སུ་ཡོད་རེད། ང་ཚོ་གི་དབྱར་རྩྭ་དགུན་འབུ་དེ་རིན་ཐང་ཇེ་ཆེ་ཇེ་ཆེ་བཞག་གི་རེད་མ་ཟད་དངུལ་ཤུལ་མའི་ག་ཚད་ཆོན་ན། དངུལ་ཁ་གྲངས་དེ་འབུ་ཕི་དེ་ཚོ་སྤྲད་དུ་དགོས་སུ་ཡོད་རེད། ངོ་མ་ཁོ་རའི་ཚད་གི་ལྡན་པ་ཅིག་བྱེད་དོ། དེ་ཚ་དུ་ཅི་སྤྲད་མ་ཐུབ་ན་འབུ་ཡ་རྩེ་གྲ་རྩེ་གྲ་དེ་ཁོ་རའི་སྒོར་མོ་100་གི་ཞག་ལ། ཁྱོད་མི་འགྲོ་ལས་ཀྱི་ཐ་ཤི་ཅི་འགྲོ་གང་འགྲོ་གཏོང་ནས་ང་ཚོ་སྐད་ཆ་དེ་བཤད་གི་རེད། ང་ཚོ་གི་ལ་རྒྱ་བརྫིས་ན་དེ་རེད། ང་ཚོ་གི་རང་དོན་བརྫིས་ན་དེ་རེད། ད་ཁྱོད་འབུ་གི་ཆ་སྒྲོག་དེ་ཁོ་རའི་ཤོག་ཤོག་ཤོག་ལང་ལང་ཚོས་ཡུན་ལིང་ལ་ཤོག་འབྲི་ཞིག་ལ་ད་ཡོད་ཟེར་ཡང་མོ་མ་ཅིག་ཆགས་ཟེར་ན། ད་བོད་ཉི་མ་ལོ་ཚོ་ད་ཁྱེད་གཉིས་ཞྭ་དམར་པོ་ཐང་ཆེན་དགའ་ལེ་ས་ཞིག་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགོང་དྲོ་ཁ་འགྲོ་ཆོག་ལེ་རེད་ད། ཨ་མ་རེད། ཨོ་ཡ་ད་འདྲེ་རེད་འདོད་ལེ་རེད། ཨ་ཉོ་དགའ་དགའ་ནང་ཚེ་བསོད་ནམས་ཡོད་འདྲི་དགོས་ཀྱི་ནང་དེ་ནས་ཨ་ཅག་སང་ཉིན་གནངས་ཉིན་ 25个སྒོར་མོ་དེ་ནང་ལ་ཧྥན་སི་ཁྲི་115རེད་འདོད་མི་རྒྱ་མོ་གཅིག་དང་མཉམ་ལ། ཕི་ཁེ་ཆེ་ལ་ལ་ཅིག་རྗེས་སུ་ཡོད། ང་ཕང་ན་འབུ་ཅི་བཀུག་འོང་རྫིས་ཟིག་ངས། ཁྱོད་འབུ་མང་ལ་ལ་ཅིག་བཀུག་མང་ཅི་རེད་ཐིས་ཟེར། འབུ་མང་ལ་ལ་བཀུག་དགོས་ན་ང་སྤྲང་མོ་ཁུན་འདྲི་རེད། འབུ་བཟོ་རྒྱུ་དེ་རིན་ཐང་ཆེན་པོ་དགོས་རེད་རྫིས་ཟེར། ཨེ་འབུ་ལ་དེ་འདྲ་སྤྲང་མོ་དགོས་མི་འདུག་དབྱར་རྩྭ་དགུན་འབུ་བཟོ་རྒྱུ་དེ་སྒོར་མོ་20་30རེད་འགའ་ཟེར། དེ་ཁྱོད་རྫུན་མ་རེད་རྫིས་ཟིག་ངས། འབུ་དྭངས་མ་གི་དགོས། འབུ་རྩེ་གྲ་གི་དགོས་ན་སྒོར་མོ་100རེ་མི་སྤྲད་ལེ་ལེན་མ་རེད། ངས་ཁྱོད་སྒོར་མོ་100རེ་བདག་པོ་འབུ་ཅི་བཀུག་འོང་རྫིས་ཟིག་ང་ཕང་ན། ང་དེ་ཕི་ཁེ་གི་གནས་སྐབས་མ་རེད། ངའི་ཀླད་པའི་ནང་ལ་བསོད་ནམས་སྐྱེ་ལེ་རྫིས་དུ་མ་འོངས་པ་ལ། དབྱར་རྩྭ་དགུན་འབུ་གི་རིན་ཐང་དེ་སྤུས་ཚད་ཀྱི་འགྲོ་རོགས་བཟོ་ན་ཅི་ཁེ་དྲི། ང་བསམ་བློ་དེ་ཡིན། ཇོ་རིན་པོ་ཡིན། ཁྱེད་རྣམ་པ་གི་དེ་ལོས་ལྟ་དུས་རྒྱ་ཤོག་བཟོ་རོགས། ཨ་ན་དྲ་ཚིགས་དེ་མོ་ངེད་ཚོ་དོ་དགོང་མི་དགུ་འགི། ཚང་མ་དགའ་ལེ་ལ་ཧྥན་སི་མང་པོ་ཡོད་མི་ཅུང་ཅོག་རེད། ཧྥན་སི་མང་པོ་ཡོད་མི་ཅུང་ཅོག་རེད། ཚང་མ་དགའ་ལེ་གི་དབྱར་རྩྭ་དགུན་འབུ་བཟོ་རྒྱུ་དེ་རིན་ཐང་ཡོད་ལོས་ཡོད་དང་བཤད་གི་རེད། ཨ། དེ་ན་ངས་འབུ་བཅུག་གི་ཡོད། མ་རེད་མ་རེད། དེ་དོན་དག་ཅིག་མ་རེད། ད་རེས་རྩེད་མོ་རྩེད་མོ་རེད། བདེ་མོ་བདེ་མོ་རེད། ནམ་རྒྱུན་ངས་མནའ་མ་སུ་ཁ་བཟོ་རྩེད་མོ་ཁ་ཚོགས་བཟོ་རེད། དགའ་ལེ་རེད། དེ་ཉིན་ནོ་དེ། རེ་རེ་ཁང་ཆེན་འདྲ་ས་ད། མནའ་མ་རེ་རེ་འབུ་རེ་རེ་ཁང་ཆེན་འདྲ་ས་ད། མ་རེད། དེ་དོན་དག་མ་རེད་ཟེར། ད་ཁྱོད་སྤུན་ཉོན་ཨ། ད་རེས་སྤྱི་ཚོགས་རེད་གི་ཕངས་སོང་ན། མནའ་མ་རེ་གི་འབུ་100རེ་ཁུར་ལེ་དང་འབུ་གཅིག་དེ་ཉོ་ལེ་ནི་འབུ་གཅིག་དེ་ཉོ་ལེ་གི་རིན་ཐང་ཆེ་འགྲོ་ལེ་རེད། རྒྱུ་མཚན་ དེ་རེད་དེ། འབུ་དེ་ཚུར་ཉོ་ས་ལ་ཕར་སྒོར་མོ་སྤྲད་ས་གཉིས་ཀ་བརྙན་འཕྲིན་ཕེ་དེ་ཕེ་ཀི་ས་ཀི་ངས་དེ་ཉིན་ན་ཅོག་མོ་ངེད་གཉིས་རྒྱག་ཟེར་རེད། ཁ་བྲག་གཏོང་ཐུབ་དགོས་ལེ་རེད། ན་ཅོག་མོ་ངེད་གཉིས་ཕི་ཀི་རྒྱག་ཟེར། ང་ཁས་ཟེར་རེད། འབུ་གཅིག་མི་རུ་ང་ཀི་གི་རེད། འབུ་ལྔ་ངས་ཉོ་འོང་རྫས་ཟེར་མི་ཡིན། རེད་རེད་གི། འབུ་རེ་ལ་སྒོར་མོ་50རེ་ཡིན་ལ་ཡིན་རྫས་ཟེར་ངས། དེ་འབུ་འབྲིང་པོ་དགོས་རྫས་ཟེར། འབུ་འབྲིང་པོ། ཨ་ན་སོན་ལ་འབུ་དེ་མི་དགོས། ཨ་ན་སོན་ལ་འབུ་དེ་མི་དགོས་རྫས་ཟེར། ངས་འབུ་རེ་ལ་སྒོར་མོ་50རེ་བོད་ཉི་མ་ལོ་ཚོ་སྤྲད་ཟེར། ཨོ་ཡ། དེ་གོ་ང་རོ་མྱི་ཆུང་ན་བསམ་པ་དཀར་པོ་སྐད་ཆ་ཡིན། ཨོ། དེ་ལོས་ད་དེ་བྱས་ན་ཡར་རྒྱས་ཟེར་གྱི་དེ་ག་ལེ་ག་ལེ་མི་རེ་རེ་གི་འགན་རེ་ཁུར། མི་རེ་རེ་གི་འགན་རེ་ཁུར་འོང་གི་ཚེ་ན་ཡར་རྒྱས་ཀྱི་འགྲོ་རྒྱུ་ན་ཤེས་མ་རེད་ང་ཚོ། ད་ཅི། འབུ་ཡག་ཡག་ལ་འབུ་ཡག་ཡག་ལ་སྒོར་མོ་300ཚོ་500ཚོ་དགོས་རོ། དེ་འབུ་ཡག་ཡག་ཁྲི་ལྔ་རེ་ཅན་ཡོད་ལེ་རེད་ཡ། ཨོ་ད་དེ་སོ་དེ་སོ་དེ་ཕི་ཞོག་ཉོན་གྱི་མ་རྩ་མེད་ཟིག་གི་ཟིག་སྐད་ཆ་དེ་སོ་ཕ་ཞོག་བོད་ཉི་མ་ལོ་ཚོ་གནས་མི་ཟེར་ཡིན། པད་མ་དབང་ཆེན་གྱི་འབུ་གཅིག་ལ་སྒོར་མོ་ཁྲི་ལྔ་བཞེངས་ཡོད་རེད། པད་མ་དབང་ཆེན་གྱི་མ་འོངས་པ་བོད་མི་རིགས་ལ་ཕན་ཅིག་ཐོགས་ན་ཅིག་དྲན་འདོད་ལེ་མི་ཚེ། པད་མ་དབང་ཆེན་དངུལ་མང་ཆེ་བཞག་ས་མེད། འབུ་དེ་ལ་བཞེངས་འགྲོ་ལེ་མ་རེད་གོ། རེད་རེད། དེ་ནས་ད་ཅི་ང་དུས་ཨོ། བོད་ཡིག་ཐོག་ཁོངས་ནས་འབུ་དེ་འོ་དེ་ཆེ་ཡག་དེ་སོ་ཁོ་རེ་མི་དཔེ་ལྟ་ལོ་ཟིག་རེད། རེད་དེ་འབུ་རེ་ལ་ཁྲི་ལྔ་རེ་དགོས་རེད་བཟོ་དུས་རྣ་ལམ་ནང་མི་འགྲོ་ཟིག་སྐད་ཆ་རེད། འབུ་རེ་ལ་སྒོར་མོ་100རེ་དགོས་རེད་ཟེར། འབུ་ཨང་དང་པོ་རེ་ལ་སྒོར་མོ་100རེ་དགོས་རེད་བཟོས་དུས། ད་དེ་གི་ཆ་སྒྲོག་དེ་མ་འོངས་པ་བརྟན་པོ་ཅིག་ཆགས་སོང་ན། ང་ཚོ་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་དེ་དུས་ནམ་ཡང་བདེ་སྐྱིད་ཡོད་རེད། དུས་ནམ་ཡང་འཚོ་བ་སྣུམ་པོ་ཡོང་རེད། བོད་ཉི་མ་ལོ་ཚང་རེད། མ་འོངས་པ་སྐད་ཆ་མི་མང་པོ་སྐད་ཆ་བཤད་ས་ལོ། རྒྱལ་ཁབ་དང་རྒྱལ་ཁབ་མི་ཆེན་པོ་ཆེན་པོ་སྐད་ཆ་བཤད་ས་བཙལ་ཡོད་ན། ང་ཚོ་མཐོ་སྒང་གི་ས་ཆ་ལ་ལག་ལེན་དངོས་པོ་ལྟ་དགོས་ཟེར། འབུ་རེ་རེ་སྒོར་མོ་ཁྲི་ལྔ་རེ་བཞེངས་དགོས་ཟེར། བསྐྲུན་རྒྱུ་བསྟན་རྒྱུ་བརྫིས་ན་བསྟན་རྒྱུ་རེད། པད་མ་དབང་ཆེན་བཞེངས་དགོས་ཟེར་རེད་ལ་ཡ། དེ་མེད་ན་ཡང་ཁོ་རང་སོ་སོ་འཚོ་བའི་ཁྲོད་ནས་གནས་སྐབས་གནས་སྐབས་ཀྱི་འབུ་གོང་དེ་ཡར་འཕར་བྱ་ཐོག་བྱུང་ཐོག་ང་ཚོ་གི་འགན་ཁུར་གི་རེད། བོད་ཉི་མ་ལོ་ཚང་རེད། ང་ཚོ་མ་འོངས་པ་གི་ཕུགས་འདུན་དེ་མ་འོངས་པ་གི་མདུན་ལམ་རིང་པོ་མ་འོངས་པ་གི་ཚོང་ལས་ཆེན་པོ་གི་བཟོ་བསམ་ན། ཞིང་འབྲོག་མང་ཚོགས་ལ་ཕྱུག་པོ་ཆགས་ཀྱི་གི་རེད། དང་པོ། རྒྱལ་ཁབ་ཀྱི་ལས་བྱེད་མི་སྟོང་ཕྲག་སྟོང་ཕྲག་ཁྲི་ཁྲི་གསོ་སྡོད་ཀྱི་དེ་ཚོ་ཚང་མ་ག་ལེ་ཞིང་འབྲོག་མང་ཚོགས་ཀྱི་ལག་ནང་ནས་ཡར་ཁྲི་བསྡུ་རུབ་འདྲ་མ་འདྲ་ཆུང་ཆུང་བྱས་ནས་མ་བརྗེད་བསྡད་སུ་ཡོད་རེད་དུ་མ་རེད་ཡ། ཡོད་ཡིད་ཀྱི་ཏོག་ལས་མ། ཨ་རེད་གི། ཨོ། ཧྲུའུ་འདྲ་མ་འདྲ་སྐྱོ་རྒྱུ་ས་ཁང་པ་ཆེན་པོ་མ་ཅིག་ཉོ་དགོས་ཁ་བྱེད་དུ་མིང་ཕ་ཞིག་ཚ་ཞིག་བཟོ་ས་ལ་དངུལ་ག་ཚད་སྤྲད་གི་འདུག་ཨོ་དཔེ་དེ་དང་དེ་ནང་ག་རུ་ཁོ་ཅ་ལག་འདྲ་མ་འདྲ་ཉོ་ཚོང་བྱེད་ཡིན་པའི་བརྒྱུད་རིམ་ཁྲོད་ནས་ཧྲུའུ་འདྲ་མ་འདྲ་ཅི་སེ་སྐྱོ་གི་འདུག་ཚང་མ་རྒྱ་གར་གཞུང་ད་ད་ལོ་ང་དབྱར་རྩྭ་དགུན་འབུ་བརྐོ་བུ་ལོན་ན་དབྱར་རྩྭ་དགུན་འབུ་བརྐོ་འགྲོ་མི་སོང་གི་ཏོ། ང་འགྲོ་ཡང་དབྱར་རྩྭ་དགུན་འབུ་བརྐོ་ས་ལ་དཀའ་ལས་ག་ཚད་རྒྱག་གི་ཧ་བ་ག་ཚད་ད་ཚུད་ཡོད་རེད། ཚང་མ་ངས་ཤི་ལི་ཐེ་ཡ། དབྱར་རྩྭ་དགུན་འབུ་བརྐོ་ཉོ་ཡ། བོད་ཉི་མ་ལོ་ཚང་རེད། དངོས་པོ་རིན་ཐང་ཆེན་པོ་རེད། དེ་ཚོ་ཚང་མ་ག་ལེ་ནུ་མ་ལྟ་པ་རེད། ཁུར་མི་ཅི་རེད་མི་ཚོ་མེད་ན། འབུ་ལ་སྤྲང་མོ་ཡོད་ས་གི། འབུ་ལ་རིན་ཐང་སྤྲང་མོ་ཡོད་ས་གི། འབུ་གོང་སྤྲང་མོ་དགོས་རེད། འབུ་ཚེ་ཞིག་ལས་སླ་མོ་ཡོད་མ་རེད་ཚོ། རྒྱ་ཡིན་ན་དེ་ཤེས་གི་རེད། བོད་ཡིན་ན་དེ་ཤེས་གི་རེད། རང་རང་མཐོང་ཆུང་བཟོ་ལོ་མ་རེད། བོད་ཉི་མ་ལོ་ཚང་མ་ལ་ད་འབུ་གོང་ནི་ཅི་མི་གི་འབུ་གོང་སེམས་མ་སེམས་ཅི་ཡོད་མ། འབུ་གོང་ནི་ཅི་མི་གི་དེ་འདྲ་བཟོ་སྡོད་རྒྱུ་ཡོད་མ་རེད། རང་རང་ས་སྐྱ་དགོས། ཨོ་ཡ། དེ་འདྲ་ཡིན། ད་ཉ་བའི་ཉོ་བའི་ནོ་ཉ་བའི་ཉོ་བའི་མང་པོ་མ་ཅིག་བཤད་བསྡད་ན་མ་བསྡད་ན་གང་ལྟར་སང་ཉིན་གནངས་ཉིན་དགོང་མོ་དུ་ན་ང་གནད་འགག་གི་དོན་དག་མེད། མཐར་ཐུག་གི་དོན་དག་ཁུ་རུ། རྒྱ་མོ་དེ་གི་ངེད་གཉིས་འགྲན་ཟླ་རྒྱག་ཡོང་དུས་དབྱར་རྩྭ་དགུན་འབུ་ཆ་སྒྲོག་གི་ཕི་ཁེ་ཡིན། མ་ཚོགས་གི་ང་དེ་ཕི་ཁེ་དེ་གི་སྒོར་མོ་3000་ཡར་ཟོན་གྱི་རག་ན་གོ་ཅི་ཤི་མི་རག་ན་གོ་ཅི་ཤི་དེ། དེ་སྒོར་མོ་སྟོང་ཕྲག་ཡར་ཟོན་དེ་ང་མི་ཚེ་འདུག་ལོ་ཟིག་ཐེངས་མ་ལེ་དུས། འོ་དེ་འདྲ་ཡིན། དེ་ནས་ལང་གྲོ་རྒྱུ་ན་མི་ཁྲི་རེ་རེ་གཉིས་རེ་ལྟ་མི་བཙལ་འོང་ན་གོ་ཤི་ས་མང་གི། རྒྱ་མོ་དེ་ལ་ནི་ཧྥན་སི་མང་པོ་ཡོད་མི་རེད་འདུག་ཧྥན་སི་ཡོད་ལི་ནང་ནས་གི་ཁོ་རུ་རྒྱ་ཅུང་ཅུང་ཡོད་མི་རེད་འདུག་དེ་ནས་དེ་སོགས་ཚང་མ་ག་ལེ་གི་མི་མང་པོ་སྔ་སོ་ལ་དབྱར་རྩྭ་དགུན་འབུ་གི་རིན་ཐང་ཟེར་གྱི་དེ་སྤྲང་མོ་ཡིན་ཟེར་ལེ་བསམ་འདུག་གི་ཟེར་སེམས་ནང་ཚོར་སྣང་གི་སྤྲད་གཏོང་ན་དཔེ་ཚ་ཕན་ཐོགས་ས་ལོང་གི་སྤྲད་ངེས་ཀྱི་བསོད་ནམས་བསྟན་ཡིན། ད་ཅི་དབྱེ་བ་ཕྱེ་ཤེས་མི་ཤེས་དབྱེ་བ་ཕྱེ་ཁུལ་གི་བསམ་གི། དབྱེ་བ་ཕྱེ་ལུགས་རྫོགས་གི་བསམ་གི། གཙོ་བོའི་གོ་དེ་དུ་ཤེས་འོ་དེ་ནི་རང་བཞིན་གི་དེ་དབྱར་རྩྭ་དགུན་འབུ་དང་མི་བཟོ་དབྱར་རྩྭ་དགུན་འབུ་གཉིས་དབྱེ་བ་ཕྱེ་ཤེས་མེད་ན། ང་ནི་ངའི་རུས་པ་རྒྱ་རེད། རྒྱ་ནང་གི་དབྱར་རྩྭ་དགུན་འབུ་དང་ད་སྤྱི་ཚོགས་རེད་གི་སྟོང་ཁྲོམ་ཤ་ཚང་དང་རི་མགོ་ཁྲོམ་ཚང་དང་ཡེ་ཧྲན་ཁྲོམ་ཚང་གཉིས་ཆོས་པའི་ཅི་ཡོད་རེད་ཟེར་ཏེ་ང་གི་བདེན་པ་སུས་ཤེས་མི་ཤེས་དེ་རྫུན་རེད་ཟེར་དེ་ནི་མི་སྲིད། ཅི་རེད་ཟེར་ན་རི་མགོ་ཁྲོམ་ཚང་དེ་ང་གི་རེད་མ་མྱོང་། དེ་ནས་དབྱེ་བ་ཕྱེ། འདི་ཤེས་དགོས་དེ་འདྲའི་ལྟ་དགོས་བཟོ་དགོས་ནི་ཅི་བཟོ་མི་ཤེས་དེ། དེ་ནས་ཁྱད་པར་ནི་ཡོད་ལ་རེད་བཟོ་ལས་མི་ཚེ་ནི་ཁྱད་པར་དེ་འདྲའི་ཤེས་དགོས་ཤེས་མི་ལྟ་ན་ཤེས་ཤེས་མི་ཡོད་ན་ཤེས་དགོས་བསམ་གི། འོ་བརྡ་ཆ་གཏོང་ཤེས་མི་གཏོང་དགོས་བསམ། ཁྱད་པར་ཤེས་མི་ཤེས་ཀྱི་ཅི་རེད་ག་རེ། བརྗེ་དགོས་ཟེར་བརྗེ་དགོས་བསམ། དེ་ཚ་གོ་མོ་འདྲ་མ་གོ། ཁྱད་པར་ཤེས་མི་ཤེས་ཀྱི་ཁྱད་ནང་འདྲ་མི་འདྲ་ཤེས་གི་མ་རེད། ཁྱོད་རང་དེ་འདྲ་དྲི་བ་དྲི་འདོད་མི་རྒྱ་ཤ་པོ་ཡོད་ན་དྲི་ཞུ་ན། ཁྱོད་སྨྲ་ཤེས་དོན་གོ་བ་གི་མི་ཅིག་རེད་རྫུས། ཁྱོད་རྒྱ་ཡིག་རྒྱ་སྐད་ཤེས་རེད་ལེ། ངས་ཉི་མ་ལ་ཚོ་ཉི་མའི་ཚེ། མ་ཟད་མ་ཟད་ཁྱོད་པས་ཉན་ཨ། ཁྱོད་སྨྲ་ཤེས་དོན་གོ་མི་ཅིག་རེད་རྫུས། འགྲོ་བ་མི་ཅིག་མི་ཅིག་ཡིན་ནི་བཟུང་དེ་ལ་ཟ་མ་སྡུག་པོ་གི་ཟ་ན་ལུས་པོ་ལ་ལང་ཚོང་དགྲ་འགྲོ་མི། ཟ་མ་ཡག་པོ་གི་ཟ་ན་གཟུགས་པོ་ལ་ལང་ཚོང་ཕན་སོང་གི་སེམས་ནང་ཚོར་སྣང་ཧ་གོ་རེད་ལེ། དཔེ་དེ་དུ་སྐྱིད་པ་རེད་ཨ། འབུ་རྫུན་མ་གཅིག་ཆུ་ཁུ་ནང་ཕོ་གཅིག་ཐོན། འབུ་དྭངས་མ་གི་ཆུ་ཁུ་ནང་ཕོ་གཅིག་ཐོན་དུ་བོད་ཉི་མ་ལོ་ཚོ་ངས་ཤེས་ཡོད་ལ་སྐད་ཅེས་གོ་རེད། འབུ་ 100 200་ཟ་མྱོང་དེ་ཅི་ཕན་མ་མྱོང་བཟོ་དུ་ང་ཁི་ནི་ནི། དེ་རྫུན་མ་དོ་ར་ཐོན་འགྲོ་ར། འབུ་རུས་པ་རྒྱ་ངོ་ཤེས་པ་ནང་ལ་འབུ་ལྟ་བུ་རུ་བཟོ་དུ་འབུ་གི་དྭངས་མ་ཅུང་ཅུང་བཙོང་མྱོང་། དེ་ནས་བཙོང་ག་དེ་ནང་ལ་ཕན་ཐོགས་འགི་བཟོ་ཨ་ནི་ཡོང་ནས་ཉོ་འགྲོ་རེད། དེ་ནས་གོང་ཆུང་ཆུང་ཉོ་བཟོ་ངས་གོང་ཆུང་ཆུང་ཉན་མ་ཟེར་ཡི་བདུད་མོ་མ་བཙོང་དགོས་ན་ཕན་ཐོགས་ཅི་མེད་ནི་ཁ་རོ་དེ། སྤྱི་ཚོགས་རེ་གོང་ཅིག་མི་དེ་གཞན་པ་ནང་གོང་འབུ་ནང་ལ་རྐང་མགོ་ཞིག་ག་བཟོ་ལྟ་རེ་དྲན་འདུག་གོང་ཆུང་ཆུང་མ་ཡག་མོ་མ་ཉོ་བཟོ་དེ་ནི་ཉོ་རྒྱུ་མ་ཟད་བཙོང་བཙོང་མེད་ཨ། ལོ་རེ་རེ་འབུ་རྒྱ་མ་ཡ་བཟོ་རེ་ཟེར་ཅི་ཟེར་ཚེ་རུས་པ་ནང་གི་ཁུག་བཟོ་རྒྱ་ནང་གི་ཏུའུ་བཟོ་ཟེར་ན་ནི་ཡག་ཡག་ཅུང་ཅུང་ཉོ་ད་རེ། ཡ་ཁ་ཐོག་ཐོག་དེ་འདྲ་ཡིན། ཨ་ནི་ངས་ཚོ་རྩེད་མོ་ཅི་འདྲ་རྩེ་ན་རྩེ་ཡ་ལན་མ་དགོས་བཟོས། ཞི་རི་དམར་པོ་བུ་མོ་ཁྱེད་གཉིས་དབྱར་རྩྭ་དགུན་འབུ་གི་དོན་དག་མང་ཙམ་ཤོད། ཧ་གོ་དེ། ཁ་བདེ་མོ་འགི་བཤད་ཤེས་ས་འགི། ཞི་རི་དམར་པོ་ཆ་ཤས་ཡིན་མེད་མེད་རྡོ་རྗེ་ཚུལ་ཁྲིམས་ཡིན་ན་གི་བཤད་སྐད་ཆ་བཤད་རྒྱུ་ནི་ཡག་པོ་ཡོད་རེད། འཇོན་ཐང་ལྷ་ཤེས་བཤད་ཤེས་ས་འགི་སྣང་རྒྱ་ཆོས་མཚོ་ནི་ཁ་བདེ་མོ་ཡ་སྐད་གྲགས་ཡོད་མོ་རེད་གོ་ཡ། འོ་དེ་ནི་ངའི་ཤ་ཉེ་རེད་ན་གི་རྒྱ་ཡིག་བོད་ཡིག་ཅི་ཡིན་ན་ཤེས་རེད། རྒྱ་སྐད་བོད་སྐད་ཅི་ཡིན་ན་ཤེས་རེད། ནག་ཆུ་དབང་མོ་ཁྱོད་རང་བོད་ཉི་མ་ལོ་ཚོ་ཆ་གྲགས་ཡག་མོ་བཟོ་གི་རེད་དོང་ཡིན་ནོ། ཡོད་ཡོད། དོང་ཡིན་ནོ་འབུ་ཀོ་ཁ་བ་ས། དཀའ་ལས་ཤི་དུས་རྒྱལ་ས་ཆུ་འདི་འབོ་ནོ་འགྲོ་ས། དེ་འདྲ་དོང་ཡིན་ཕེ་ངོ་གི་ར་ཧ་གོ་ཐི། འབུ་རེ་རེ་གི་དོན་དག་དཀའ་ལས་ཤི་དུས་ཅི་སེ་རྒྱལ་དགོས་སི་གི། དེ་འདྲ་ངོ་གི་ར་ཧ་གོ་ཐི། བོད་སྤྱི་ལ་ཕན་ཐོགས་རི་དྭགས་དུ་སོ། ད་ནང་རྒྱུ་ཡང་སྐད་ཆ་ཆེན་པོ་བཤད་དེ་མ་དེ་ཅི་མ་ཉེ་རེ་གི་འཚོ་བ་རེ་བཤད་བསྡད་དེ་རེད། དོན་དག་རྡོག་རྡོག་གི་སྒེར་ལ་ཀླད་པ་བཀྲུ་རྒྱུ་ཡོད་ན་ད་ཕ་བཟང་གི་བུ་དེ་རེད་མ་བཟང་གི་བུ་མོ་དེ་རེད། འབུ་སྐོམ་སུ་ཡོད་ན་ལག་པ་ནང་ཆོང་། ཨོ། བོད་ཉི་མ་ལོ་ཚོང་རེད། ང་རང་གི་ངེད་ཀྱི་ཡ་ཡིན་གི་ལ་ད། འབུ་མ་གོ་ནས་ལོ་དུ་རེ་འགྲོ་རེ་ར་ད་ཨ་ཅག་པ་དེ་ངེད་འདྲ་པོ་རེ་ཡིན་རྒྱུ་རེད་མི་ཚེ་ད་སྔོན་མ་རེ་འབུ་བཀོག་གི་ནི་སྐད་གྲགས་ཡོད་ཐོག་རེད་ཨ། འདི་ནི་རྫོ་ལས་ཡག་ཁོ་རེད། ད་ངས་སྐད་ཆ་ཨ་ཤེ་ཡོང་ཤེས་རེ་བཟོ་འདོད་ལེ་མེད། འདི་འཛོམས་ལས་ཁ་ངས་རྫུན་མ་རྩ་རྫོ་ལེ་མེད། ང་ལོ་10་གོང་ནས་འབུ་རྐོས་ཚོད་ཟིན། ལོ་10་གོང་ནས་15་ཚར་མ་རེད་པོ། ལོ་ལྔ་དྲུག་ཅིག་ལ་ང་སོན་ཡོད་རྒྱུ་རེད། 15 16་ཚར་མ་རེད་པོ་སོན་ཡོད་རྒྱུ་རེད། དེ་ཀོ་འབུ་རྒྱ་མ་གང་རེད། སྒོར་མོ་ཁྲི་ལྔ་རེ་ཚ་དྲུག་རེ་ཚ་འགྲོ་རེད། ར་བ་ཀ་གཅིག་ལ་ཁྲི་བདུན་རེ་ཚ་བརྒྱད་རེ་ཚ་འགྲོ་འདུག་གི་ཟེར་རེད། དེ་འབུ་ཡག་ཡག་ཐང་ཆེ་ས་ས་ཡག་ས་ནས་ཁྲི་བདུན་རེ་བརྒྱད་རེ་ཚ་འགྲོ། དེ་ཀོ་ད་སང་ནོ་གི་ཡོང་འདྲ་གཏོང་ཤེས་རང་དོན་གི་བཟོ་ཤེས་ཟེར་ར་རེང་ལེ་ཚང་ག་ས་ཁ་མཐོ་ས་ནས་རྫ་སའི་འབུ་ཡག་ས་དེ་རུ་བུད་འགྲོ། དེ་ཁར་རྫ་སའི་སྤང་འབུ་དང་རྫ་འབུ་དེ་ཚོ་རྙེད་ཡོང་དུས། འབུ་རེ་རེ་རྙེད་ཡོང་དུས་སེམས་ཀྱི་ཤར་རྫོགས་དུས་བོད་ཉི་མ་ལོ་ཚོ་ཁ་རུ་ཅི་མ། སེམས་གང་འཇོ་ཤི་པོ་སྤྲང་མོ་ཡོད་ར་ཁོ་སེམས་ཀྱི་ཚོང་ཐོང་དུ་འབུ་རེ་རེ་རེ་ཡོང་དུས། ཧོན་ཁེ་རེ་རེ་གི་རེ་རེ་བལྟས་དུས་ར། རྫ་གོང་མོ་གཉིས་ཀྱི་ས་མཚམས་ནས་འགྲོ་དུས་ནི་གོང་མོ་གི་སྐད་མི་ཚོ་གོ་སྡོད་རྒྱུ་ཅི་ཡོད་མ་འོ། རེད་རེད། ཡར་བལྟས་ན་གནམ་རེད། མར་བལྟས་ན་རྫ་རེད། ཕར་བལྟས་ན་གནག་དང་དགོ་བ་རྐྱང་རྐྱང་མ་གཏོགས་མེད་ས་གི་ས་ཆ་འགྲོ་སྡོད་ནི། བོད་ཉི་མ་ལོ་ཚང་། 70800 ད་ཁྲ་པོ་ཏོ་དེ་ཚ་འགྲོ་རེད་དེ་ཀོ། ཡ། ད་ལྟ་དུས་ཚོད་ད་ལྟ་འབུ་དུས་ཚོད་མང་པོ་ཅིག་འཇོག་ལ་མ་ད། དེ་ནས་འབུ་ཕི་ཉོན་ཤེས་ཉོན་ལས་ངས་རྫོ་ལེ་ཡིན། འབུ་དེ་ཕ་ཉོན་ཤེས་ཉོན་གི་རིན་ཐང་དེ་ཚུར་ཆེ་གི་ལ་རེད་ཟེར་གོང་མོ་དངུལ་ཤུགས་ཕ་ཁྱོན་འགྲོ་ཟེར་རེད་ལེ་ད་ད། དེ་རིན་ཐང་ཆེ་དགོས་པའི་ཆེད་དུ་ད་ཁྱབ་བསྒྲགས་བཟོ་མི་ང་ཚོ་བ་ལེ་རེད། དེ་དྲ་རྩེ་མི་ནོ། ཁྱབ་བསྒྲགས་བཟོ་དགོས། བོད་ཉི་མ་ལོ་ཚང་། དྲ་རྩེ་མི་ནོ་ཡེ་གོ། ཚོང་པ་ཆེ་ཡང་ནོ་དཔལ་འབྱོར་འགྲོ་སོང་སྟོན་རྒྱ་མེད་ཤེས་ཚུལ་ཆེན་ཡིན་ཕི་གང་ག་རྒྱལ་ཤོག་ཏུ་སྡིག་པ་གི་དེ་སྐྲག་ཡོད་ལ་མ་ག་རེད། ང་དུས་ད་བོད་ནི་དེ་མི་ཤེས་མི་སུ་ཡོད་རེད། ད་སུ་གི་ད་འབུ་གོང་ཡ་ཐོག་སོང་ནི་མི་དགའ་མི་ཡོད་རེད། དེ་ནི་དེ་སུ་ཅིག་ཅི་ཅིག་སུ་ད་ཅི་ཤེས་དེར་ད་འདོད་འདོད་ལ་མ་ཅི་ཡོད་ལ་མ་རེད། དེ་ང་དུ་བོད་གི་སྒོ་ནི་ཅི་བཟོ་གི་རེད། ད་ཁ་ཤས་ཀྱི་མི་ཚོ་འབྲོག་པ་རྒྱལ་གི་རེད་ཟེར་ཤེས་ཟེར་གི་རེད། དེ་བོད་སྐད་རྐྱང་རྐྱང་རྒྱལ་ཤེས་དེ་བོད་སྐད་རྐྱང་རྐྱང་རྒྱལ་ཤེས་དེ་དེ་ཅི་ཕན་རེད། དེ་མི་གོ་རྒན་མ་འབུ་གི་བཙོག་ཕིན་འདྲ་དྲུག་འབུ་ཀོ་ས་འདྲ་བཙོག་ཕི་ཐུག་ན་རྒྱ་སྐད་རྒྱལ་ཆོག་སང་གི་རེད། དགོས་དགོས་ལེ་རེད། དེ་རྒྱ་དང་གཅིག་གི་ཡིན་ན་ཡང་རྒྱ་རྒྱ་རེད་ལ་གཉིས་རེད་གཏོང་རྒྱུ་ར། བཀྲ་ཤིས་ཡིན་ན་སྒྲོལ་མ་ཡིན་ན་སངས་རྒྱས་ཡིན་ན་དོན་གྲུབ་ཡིན་ན་རི་རེ་བཙོག་དེ་ནས་གུས་རེ་ཕུ། རི་ཁ་ནས་དེ་ནས། ད་ལ་ཧོ་པད་ཀྱི་གུ་རོ་བའི་ནང་ཆུ་འདུག་ལུ་ཚོ། ད་གཙོ་རྒྱ་གི་དབང་ཁུངས་འཛིན་ལ་ར་རྒྱ་གི་མི་ཤེས་འཛིན་ལ་ར་ཨ་འདི་ནང་ལ་གང་ག་རྒྱལ་རོ་འཛིན་ལ། ཅི་འདྲ་ཡོད་སོང་ངོ་མ་ག་འདྲ་ཡོད་སོང་ཁ་ལས་ག་འདྲ་ཡོད་སོང་ང་། ཁྱོད་གང་ཁྱོད་ཡོད་ད་ལ་ཆུ་འདུག་ལུ་ཚོ། ང་ཆུ་འདུག་པའི་རྒྱ་ནག་ཡོད་དེ་འབུ་ཀོས་འགྲོ་གི་རེད་ལ། ཨོ་དེ་སོ་མེད་ན་ལྷ་ས་ཡོད་རེད་དོ། འཇོན་ད་ཡོད་མོ་ཅི་རྒྱ་ནག་ཡོད་དེ། འཇོན་ད་ལོ། འཇོན་ད་ཡོད་དེ་འབུ་ཀོ་ཡིན་འགྲོ་རེད་ཅི་ཟེར་གི་གོ་འབུ་ཀོ་ས་དེ་འབུ་ཀོ་དེ་དཀའ་ལས་ཡོད་ས་འབུ་ལ་ཅི་ཟེར་གོ་ད་འབུ། ད་ཡང་རྩེ་ཚ་ནི་དོན། ང་ས་དེ་ནི་རྩེ་ཚ་ཡོད། 我看什么大哥，我看什么？我说了，我身边有很多朋友真的需要虫草，但是他们都，我也不知道他们从哪里买的，他们说是从四川那里买的，从汉口的一个手里买的，然后一根虫草是6块到8块。 没事。 ཡ་ཡོང་ཐང་ཆེ། ཡ་ད་རྩེད་མོ་ཅི་འདྲ་རྩེ། ཁ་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 རྩེ་དང་ཨང་ཅི་འདྲ་རྩེ། ཁྱོད་འགྲོ་རྩེ་རྩེ་ཡ། ཡ་ང་ཁེ་རམ་བཟོ་ཆུ་ཚོད་མ་བྱེད་མི་དགོས། ཡ་མོ། ཡ་བུ་སང་། ཡ་ད་བུ་སང་ཆ་ཤི་བྱེད། ཡ། རེད། བུ་སང་ཆ་ཤི་བྱེད་དོ་དགོང་དབྱར་རྩྭ་དགུན་འབུ་གི་སྐོར་ནས་ཁྲིམས་ཕ་སྤྲད་རེས་བྱེད་ཨ། འོ་རེད་ཡ། འོ་ཡ། ད་ག་ན་འགྲོ་ཀ་ཚོ་ཤོག་ད་ཅི་འདྲ་བཟོ་གི་རེད། འདི་ང་མི་འགྲོ་གི་ལེ་རེད། རེད་གི་ཡ། ད་རེད་དེ། རེད་དེ། ད་ད་ཁ་མ། ད་ཁ་སེང་གི་ཀྲང་ཀོང་སེང་གི། རྡོ་རྗེ་ཚེ་རིང་། ང་ཁ་སོང་། འདི་ཚེ་རིང་མགོ་རྒྱ་འགྲོ། ཡ། ད་པི་མེ་རྒྱོབ། ཡ། རྒྱོབ་དགོས་པ་རྒྱོབ་དེ། 家人们，首次礼物是翻倍送，有没有大哥？有没有大哥？能不能帮一把？能不能帮一把？有没有大哥？有没有？ དེ་ནས་དེ་འདྲའི་རེད་འདུག་ངོ་ཁ་ཆེ་ད་ང་བཀའ་དྲིན་ཆེ་གཡག་ཚང་ཁྱི་ལོ་ཨ་བོ། བཀའ་དྲིན་ཆེ་གཡག་ཚང་ཁྱི་ལོ་གོས་谢谢。谢谢大哥送来的保时捷。ད་ཀུང་སི་ཚ་ནི་འགོ་ཚུགས་དོན་དག་སྒྲུབ་དོན་དག་སྒྲུབ་ད་ཉ་བའི་ཉོ་བའི་མང་པོ་མི་ཤེས་ཧྥང་ད་ཡོད་ཤི་ཨ། ནང་མོ་ཅི་ཧྥང་ད་ཡོད་ཤི། ང་ཉོ་ང་། ད་འཇོན་ད་ལྷ་ཤི་ཧྥང་ད་ཤི་ཡང་། ཕ་ག་བུ་མོ་དེ་སུ་རུ་ཁོ་རང་གོ་རྒྱན་ནམ་སུ་རུ་གོ་ནམ་དེ་ས་ད། ཡ་གི་འགྲོ་ཀ་ཧྥང་ད་ཤི་འཇོན་ད་ལྷ་ཤི་ཧྥང་ད་ཤི། ཨོ་ཡ། ཡ། ཁ་པོ་ཡ་རྒྱ་ཆེ་རྒྱ་འབྲེལ་བ་ཤེར་གི་ཚེ་འཇོན་ད་གི་རྒྱ་རྒྱ་ནི། འཇོན་ད་གི་རྒྱ་རྒྱ་ནི་ས་ག་ནི་ཉོ་ནི་ཆུ་ལེར་ཆུ། 到底谁有虫草？ ད་སུ་སུ་པའི་དོན་དག་འདྲི་ཟེར། ཨོ་རྒྱན་དེ་དགོས། ཨེ། མེ་ཏི་ཚུ་ཁེ་མེ་ཏི་ཚུ་ཁེ། ངས་ན་ཙེར་འབུ་ཉོ་གི་འདུག་འབུ་བཙོང་བྱས་རེད་ལ། ཅི་བཟོ་རེད། ཨེ། ད་ངས་ཁྱོད་དུ་ངས་བཟོ། འབུ་བཙོང་བྱས་རེད་ལ། ད་ཁྱེད་ནང་ཁྱེད་ནང་འབུ་ཡ་ག་ད་ལྟ་སྐད་མ་རྩ་ཡོད་མ་གྲོ་སལ་བཤད་དུ་ལིང་ཆུ། ཡོད་ཧྲི་ཡིན་ཡོད་ར་ཡོད། དེ་པའི་དོན་དག་འདྲི་ད། ང་ངས་ཉོ་གི་རེད་སྐར་མ་5་ཅི་རེད་ཡིན། 25、30། 15、19、 དེ་ངས་དེ་རང་ཧུ་པ་ཁུ་ཡ་འབུ་ཡ་རེད་ལ། འབུ་ཡ་དགོས་མ་རེད་དུ་བ་དགོས་མ་རེད་འབྲི་ཡ་དགོས་རེད་ང་། འབྲི་ཡ་ཅིག་འབུ་ང་བཀག་གི་ཛི། གང་ལ་དགོས་པ་ངས་ཀྱི་ཚལ་བཀག་དགོས་ལ་ཡིན་ན། ཨོ་ཡ། ཁུ་མ། ང་ལས་ཁྱོད་རེད། ཁུ་མ་ཏུ་རྒྱ་གར་གོམ་པོ་ང་རེད་ཏུ་རེད། ལྔ་ལྔ་25 250་རྒྱོབ། 250་རེད། ཨོ་ཡ། ངས་བོད་ཉི་མ། ད་ཁ་རྩང་རེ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 ་ཡག་ལུས་སྐད་ཆ་བཤད་རྒྱུ་བྱོས་ཨ། ཡ། ཁུ་མ་ཕ་ཀི་ས་ཚུལ་བསྟན། འཛམ་གླིང་གི་ཁ་ཡོད་ལག་ཡོད་ཀྱི་ཚོང་རྒྱག་ཡིན། ག་ཤེད་ཅི་ཅི་བཟོ་རྩིས་དེ་ཅི་ཕན་རེད། ལོང་ལེ་ལྟ་ཚོང་རྒྱག་དགོས། ཡ་ཙ་སྒམ་པོ་རེད་ལ་སྒོར་མོ་50་རེ་སྤྲད་སྐབས་ཀྱི་ཤ་ཉེ་དགའ་དགའ་ཚོ་རུ། གཉིད་ལམ་མ་རེད་རྩེད་མོ་མ་རེད་ཨེར་ཁི་ཡ་གཉིད་ལམ་མ་རེད་ཁོ་རེ་ནོ་རུ། ལྟོས་དོ། ཚུར་ལྟོས་ཨར་སྒོར་མོ་250་གྲོང་ས་ཚུར་སྟོན། ཨོ་ཡ་གྲོང་ཚ་ཟེར་བ་ཡ། ཡ། ཨོ་ཡ། ཕོར་250་རྒྱག་གི་ལེ། ཀ་ཤོ་རྫུན་པ་ཀ་ཤོ་རྫུན་པ་རེད་ལ་སྒོར་མོ་50་རེ་རྩིས་རྒྱག་ཡིན་པ་ཀ་ཤོ་རྫུན་ཕི་ཤོད། འབུ་སོང་ཉིན་ན་ཀ་ཤོ་རྫུན་པ་འབུ་རེད་སྒོར་མོ་50་འབུ་འབྲིང་འབྲིང་ང་དགོས་རེད། འབུ་ཡོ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 ་50་གི་ལན་མ་རེད་གོ། འབུ་འོ་ཁི་རྩེ་གྲ་དེ་སྒོར་མོ་100་རེ་དགོས་རེད་གོ། བོད་ཉི་མ་ལོ་ཚོ་དགོས་རེད། ཨོ་ཡ་ད་ཚོ་ཡིན་ཧྥང་ད་ཤི་ཧྥང་ད་ཤི། གོང་ཁྲ་པ་དེ་ང་ཧྥང་ད་ཟུར་གོང་ཁྲ་པ་དེ་རེད་ལེ། ཡ། ང་འདི་ད་ཉུས་ཕ་ཧོན་པོ་རྒྱག་ཡ་ནི་ཕ་ཡུལ་དེ་ད་ཚ་ལིང་ཆོ་ལི་རེད། དེ་ལོས་ཆུ། ཁྱོད་འབུ་ང་ཚུར་ལེན་ཆོག་ཤི་འབུ་འབྲིང་ཡང་ང་། ཚུར་ལེན་ཆོག་ཤི་ཁུ་མ་ད་ད་མ་འཇོག་ཁྱོད་རུ་སུ་ཚ་ནས་ཉོ་དྲན་ན་ཨ་དགོང་ཚ་ནས་ཉོ་དྲན་ན་ཨ་སུ་ཚ་ནས་ཉོ་དྲན་ན་ཤ་པོ་ཚ་ནས་ཉོ་དྲན་ན་རྒད་པོ་ཚ་ནས་ཉོ་དྲན་ཁྱོད་རུ་ཤེས། ཨོ། རི་ལས་ཡ་ཤེས་མི་རྣམ་པ་འདྲ་ཨང་གི་མི་ཚེ་ཉོ་མི་ཨ་འདི་ཚ་ཉོ་གི་མི་འདི་ཚ་ཉོ་གི་ཚོ་ང་ཁ་གཏོང་ཅི་མེད། འབུ་ང་ལ། འབུ་ང་ལ། གོ་འབུ་རེ་རེ་སྒོར་མོ་50་ཡིན་འབུ་ང་གཙང་གི་ཡོད། ཨོ་ཡ་དེ་འབུ་འབྲིང་འབྲིང་རེ་གི་ང་སྒོ་ལེ་རོ། ཨོ་ཡ་ཨོ་ཡ། ཨོ་ཡ་ཁུ་མ་ཕ་རྒྱོ་ཁུ་མ་ཕ་རྒྱོ་ཁུ་མ་ཨ་སུ་ཕི་ལེ། བོད་ཉི་མ་ལོ་ཚོ་ཁ་ཡོད་ལག་ཡོད་ཀྱི་ལོང་ལེན་ལྟ་ལེ་ཡོད་ཀྱི་འབུ་རེ་ཁུ་སྒོར་མོ་50་ཁུ་སི་ཡོད་ལེ་རེ་ཤ་ཉེ་དགའ་དགའ་ཚོ། འབུ་འབྲིང་འབྲིང་རེད་འབུ་འབྲིང་འབྲིང་རེད། འབུ་ཡག་ཡག་མ་རེད་གོ་འབུ་ཡག་ཡག་མ་རེད་གོ་ཤ་ཉེ་ཚོ། ད་ཁོ་ཚོ་ཇོ་དེ་ང་དེ་ད་ལོ་འབུ་རྒྱག་ལེ་དེ་ཉིད་རྒྱ་ནག་འདུག་དེ་འབུ་ལས་མང་པོ་བཙོང་རོགས་བྱེད་ཡ་རྒྱ་ང་གི་ཉིད་རྒྱ་སུ་དེ་ཁོ་ཚོ་བཙོང་ཁྱོད་ནི་རྒྱ་རིགས་ངས་དེ་འདྲ་འདྲ་ཡ་ང་བཙོང་རོགས་བྱེད་ང་རྒྱ་ཁོ་ཚོ་བཙོང་འདྲ་མང་པོ། རེད་དེ་རེད་དེ། འབུ་ང་ཅི་རེད་ཟེར་རྒྱ་རེད་ཚ་ལས་མང་པོ་བཙོང་རོགས་བྱེད། ད་ཁྱོད་སྐད་འཕྲིན་ཕ་ཤོད་སྐད་འཕྲིན་ཕ་ཤོད། སང་ཉིན་ཁྱོད་ང་ཕ་ཡི་ཡོད་བཙན་ཡོད་དུ་ཁྱོད་ང་འབུ་འབྲིང་འབྲིང་ཅིག་ང་ཚུར་སྤྲད་གི་ལེ་རེད་སྒོར་མོ་250་དེ་ན་བཀའ་ཡོད་དེ་ཕ་ལོང་མཛོད། སྒོར་མོ་250་ང་རྒྱ་ཡུམ་པ་ང་གི་ང་ཤ་ཚུགས་ཅི་ཚུགས་གི་ཅི་ནི་ཀོང་ཏུ་རྒྱོ་ཚུགས་ཅི་ཚུགས་གི་ངས་ཤ་ཚུགས་ཅི་གི་ན་ཅི་ཡ་དེ་ནི་ངས་ལས་མང་པོ་གཏོང་རོགས་བྱེད། ང་ཡ་ཕ་ཡི་ཙིལ་ཡོད་དེ་གོ་ཆོག་ང་ཚོ་ཁོ་ཁོ། ད་དེ་ཨ། 我是那什么。 ཉ། ད་ས་ཡིན། ཨོ་ཅི་ཀོན་ཡོ་ཡོ་ཡ། ཤ་ཚུགས་ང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 ་ཁ་ལ་འབུ་ཀོ་དུ་ངས་བཙོག་པའི་འབུ་འདི་ངས་ཚོང་ཤ་ཤ་ཡིན། ཚོ་ལི་ཟེར་བཙོག་པའི་འཕྲོ་གི་རེད། ཨོ་ད་དེ་བཙོག་པའི་འཕྲོ་སོང་ན་མི་འཕྲོ་སོང་ན་རང་མོས་ཡིན། བཙོག་པའི་འཕྲོ་ན་ཡག་ལེ་རེད་འབུ་རེད་སྒོར་མོ་50་རེ་ཡིན་ཟིན་འབུ་འདྲི་ཡོད་ཟེར་བཙོག་པའི་འཕྲོ་གི་ཚེ་ན་ཡག་པོ་ཡོད་ས་འགི་ལེ། ཨོ་ཡ་ཡ་ཡ། ཨོ་ཡ། ཡ་ད་ཧྥང་ད་ཤི་ཧྥང་ད་ཤི། འབུ་རེ་ལ་སྒོར་མོ་50་རེ་ཤེས་སུ་ཡོད་གོ་མཐོ་སྒང་གི་འབུ། མཐོ་སྒང་གི་འབུ་འབུ་དྭངས་མ་ལ། རི་མགོ་ཁྲོམ་ས་དུ་རུ་སྒོར་མོ་1་ཇོ་རིན་པོ་རིན་ཐང་མེད་སྒོར་མོ་1། འབུ་རྫུན་མ་བཟོས་གོ་ཟི་དུ་སོ་ཕོ་རང་འདྲ་ཅིག་ཆོག་གོ་ན་སྒོར་མོ་1་གི་རྩ་མེད་སྒོར་མོ་1་གི་རྩ། སྒོར་མོ་བཙལ་མ་གི་མ་ཙི་ང་། ང་ཧྥང་ད་ཅི་ང་ང་ང་། སྐད་ཆ་བདེན་པ་ཡིན་ཡང་ད་ས་ཡིན། ད་ཨ་ཀི་ཁྱོད་ཉོས། ཨ་ཀི་ཁྱོད་འབུ་ང་ཉོས། ཧྥང་ད་ཅི་ཟེར་ཅི་མ་འདི། འགྲོ་ཀ་ཤ་མེད་ནི་ཧྥང་ད་ཧྲོ་ལ་མར་བུ་མོ་ཅི་མ་འདི་ཤ་མེད་རྒྱ་ནི་མ། འགྲོ་ཀ་འོ་ཧྥང་ད་འོ་ཧྥང་ད། འོ་ཕ་ལ་མ་ངས་ཧྥང་ད་ཟེར་བ་ཡ། ཕ་ལ་ཕ་ལ། ཕ་སུ་ལོ། ཡ་རྫ་སྟོད་བུ་མོ། ཡ་ཙ་སྒམ་པོ་ཉོས་ཡ་ཙ་སྒམ་པོ་ཉོས་འབུ་རེ་ལ་སྒོར་མོ་50་རེ་རེད་ཡིན་ལོན་ཤོག་རེད་འདྲ་ཞིག་ད་རེད་དེ་མིན་ལ་ཕ་འོང་རྒྱུ་ཅི་ཡོད་མ་འབུ་འབྲིང་པོ་རེད། ཁ་གཙང་དེ་མིན། ཝེ། ཨོའེ། ཁྱེད་ཚོ་འབུ་བཙོང་གི་ཡོད། ང་བཙོང་གི་ད། ང་གི་འབུ་ཉོ་གི་དེ་འབུ་རེ་རེ་ལ་ལོ་ཡིན་500་བརྒྱབ་ནས་འབུ་འུ་ཡ་ག་དགོས་མི་ད་སྡུག་ག་དགོས་མི་ད་བ་ལ་ཀི་དེ་རེ་རེ་ལ། ལོ་ཡིན་50་བརྒྱབ་ནས་དེ་ཆག་སོང་ཉིན་ཨ་ན་ལ་འབུ་ཀོ་ཅན་ཆ་ཉོ་ཐོང་འདུག་གོ་འབུ་ང་ཀ་ཤོ་ཨ་ངས་ཆོ་སྒོར་མོ་ད་ར་ཕ་རྒྱ། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ། སྒོར་མོ་ཕ་རྒྱོ་སྒོར་མོ་ཕ་རྒྱོ་ཨར་ཀི་གཉིད་ལམ་མ་རེད་གོ་དངོས་པོ་རེད་གོ་ཤ་ཉེ་དགའ་དགའ་ཚོ་འབུ་རེད་སྒོར་མོ་50་རེད། འབུ་འབྲིང་བ་རེད་འབྲིང་བ། ཡག་ཡག་མ་རེད་སྡུག་ཡག་མ་རེད་ཡག་ཡག་ལ་སྒོར་མོ་100་རེ་མེད་ནི་ལེན་མ་རེད་འབུ་ཡག་ཡག་ལ་བོད་ཉི་མ་ལ་ཚོ་ལེན་མ་རེད། ཨོ་ཡ་ཡེ། ཁྱོད་དེ་ན་ཕ་སྐད་ཆ་ཤོད། སང་ཉིན་འབུ་བརྐོ་ཚར་དུས་འབུ་གསར་པ་གསར་པ་མཐོ་སྒང་གི་འབུ་གསར་པ་གསར་པ། འབུ་འབྲིང་བ་གཅིག་ལྔ་གཅིག་འབུ་ལྔ་བརྐོ་ཤོག་སྒོར་མོ་250་དེ་ན་100་ཡོད་ཟོས། ཨོ་ཡ་ཨོ་ཡ། ད་སང་ཉིན་འབུ་བརྐོ་ཚར་དུས་ཁྱོད་ཀྱི་འབུ་འུ་ཡག་ག་དགོས་མ་རེད། སྡུག་ག་དགོས་མ་རེད། བ་ལ་ཀའི་དེ་འདྲ་མ་འབུ་ལྔ་ཁྱོད་བཀའ་ཤོག་སྒོར་མོ་དེ་ན་100་ཡོད། འབུ་བརྐོ་ཚར་དུས་ཁྱོད་ང་བཀའ་ཤོག་谢谢谢谢。 OK，惩罚做到位，关注འཇོག་བོད་ཉི་མ་ལོ་ཚོ་ཀྱང་། དེ་འདྲའི་བྱས་ནས་འབུ་གོང་ཟེར་གྱི་དེ་ཡར་རྒྱས་གཏོང་གི་རེད་མི་ཚེ་དེ་ནས་ཅི་འདྲ་གཏོང་གི་རེད། ཡ། འདི་དངོས་ཡོད་གནས་ཚུལ་རེད་གོ། དངོས་ཡོད་གནས་ཚུལ་རེད། འབུ་རེད་སྒོར་མོ་50་རེ་ཡིན་ཚོད་ལ་རེད་གོ། ཤ་ཉེ་དགའ་དགའ་ཚོ། བོད་ཉི་མ་ལོ་ཚོ་འབུ་འབྲིང་བ་རེད། འདི་ཡར་འགྲོ་མར་འགྲོ་རེད། འདི་ཡར་འགྲོ་མར་འགྲོ། ཨ་ན་སོང་ནས་འབུ་དེ་སྒོར་མོ་100་རེ་རེད་གོ། སྒོར་མོ་100་རེ། ཨོ་ཡ། ད་ཡིད་ཆེས་ཡོད། ཡིད་ཆེས་ཡོད། ཁོང་མོ་ཁུ་མ་ལེན་ཚར་སི་ཡ། ཨོ་ཡ། ད་སུ་放大做呢？ 那我自己放大吧。 好好，你自己放大。你是大老板吗？买50个充餐吗？ ཁྱོད་མ་འོངས་པ་ང་ཚ་མནའ་མ་འོང་སོང་འགྲོ་ན་འབུ་50་ཕར་ཉོས། 我讲你没放大，悄悄给人们放大这个下头那去。 ཞག་དེ་ན་བརྗེད་གི་ར་རེད། ཉི་སེ་ཚེ་ལ་བརྗེད་སྡོད་དུ་དང་བརྗེད་མི་ཤེས་ལེ་རེད། ཞག་དེ་ན་རེད་འོ། ཉག་དེ་ན་མ། ཉི་སེ་རོ་འགྲོ་རོ་དོག་ངོ་མི་ཤེས་ག་བརྗེད་དགོས་དགོས་ཤེས་སོང་བོད་ཉི་མ། ད་ཁ་བཙུམ། ཁ་པོ་ཕ་བརྗེད་ཀྱི་མི་རེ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 ་དོན་དག་འགྲུབ་ཀྱི་རེད། ལག་ལེན་བསྟར་སར་ལྟད་མོ་ལྟ་གི་རེད། ཁྱེད་ལ་འབུ་ལྔ་གཏོང་རྒྱུ། ང་དོ་དགོང་ཐད་གཏོང་ཞིག་ལས་ཚེ། PK惩罚是全部ལྔ་ཉོ་དགོས། 那个不要说，PK惩罚谁让你说的？ འབུ་ལྔ་ཉོ་གི་དེ་འབུ་རེ་རེ་ལས་ཚེ་སྒོར་མོ་50་རེད་དེ་འབུ་ལྔ་དགོས་དེ། ང་འབུ་ཡག་ཡག་དགོས་མ་དེ་སྡུག་ཡག་དགོས་མ་དེ་འབྲིང་པོ་མིན། དེ་ཆེ་འབུ་བརྐོ་ཙེ་ཙེ་ནི་གོ་ཆི་ང་བརྐོ་རུ་ཅི་ང་ཨ་ཁེ་ཨ་སུ་སྒོར་མོ་8་ཙམ། ཆེ་ཆེ། ཨོ་དགོངས་པ་མ་ཚོམ་གོ་དེ། ངས་ཚོ་PK རྒྱག་ཟེར། PK གི་ཁྲིམས་ཕ་དོན་དག་ཡིན་དེ་འདྲ་རྫོགས་མི་དགོས་ཨ། ཨོ་ཡ། ངས་ཚོ་དངོས་པོ་ཤེས་ཧྲི་གི་ལག་ལེན་བསྟར་འདོད་བསྟར་དགོས་ལེ་རེད་ཧ་གོ་དེ། ཁོང་རྗེས་ཚོ་དེ་རྗེས་ཤ་བཟོ་རྒྱུ་མ་ལེ་རེད། ངས་ཚོ་ངའི་དངོས་པོ་རྗེས་སྡོད་ཚོད་རེད་ལེ་ཇོ་རིན་པོ་ནི་མི་ཟེར། ང་དངུལ་བསགས་ཚར་དུས། སྒོར་མོ་དུ་རྒྱག་ཡོད། 250་རྒྱག་ཡོད། ཨོ་ཡ་ཨོ་ཡ། སྐད་ཆ་ཕར་ཤོད། འབུ་བརྐོ་ཚར་དུས་ང་འབུ་འབྲིང་བ་གཅིག་གི་འབུ་ལྔ་བརྐོ་འོང་རོགས་མཛོད། ངའི་དངུལ་དེ་ན་བརྐོ་གི་ཕར་ལོངས་མཛོད། ཨོ་སྒོར་མོ་ལེན་སོང་། ད་དེ་མཛོད་དུ་རེད་འདོད། ཁྱེད་ཀྱིས་འབུ་བརྐོ་ཚར་ཚར་ནས་གོང་འབུ་འབྲིང་པོ་ལྔ་ཅིག་བརྐོ་རོགས་གྱིས་ཁ་དྲོ། ཨོ་ཡ་ཨོ་ཡ། ཨོ་ཁེ། འབུ་འབྲིང་ཡ་རེད་ཨ། ཁྱེད་གཉིས་དགའ་དགའ་ཚོ་གོང་ཁྲོས་དཔལ་ལྡན་གྱི་དོ་དགོང་། འབུ་གོང་གི་ཐད་ཀ་ནས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཞིག་ང་རོགས་མྱི་ཆོས་ན་ཨ་ཁུ་ཚ་བོ། ཤ་ཆོས་ན་གཡང་ཁང་གི་ལུས་བདེ་ཟེར་ཟེར་ཁུ་རུ། བསམ་པ་དཀར་ལེགས་ཀྱི་སྐད་ཆ་ཕྲག་ཏུ་བབས་པའི་ལས་འགན་ཅིག་ཅུང་ཟད་ཡོད། བོད་ཉི་མ་ལོ་ཚོ་ནི་མི་ཚེ་ཡིན། འབུ་གོང་གི་སྐོར་ལ་ཁུ་རུ་ཡར་རྒྱས་གོང་འཕེལ་གཏོང་ཆ་ཐོག་ཆུང་ཐོག་ལས་ཀ་ཅིག་དོ་དགོང་འབྲི་སུ་ཡོད་ཨ། ཡ། བུ་མོ་ཁ་པར་རྒྱོབ། ང་ཚོ་གོང་ཇོ་གི་མགྲོན་པོ་ནོ། མགྲོན་པོ་ར་ཡོད་ན་ངེད་གཉིས་ཀྱི་ཕྱིར་ལྟ་མི་མགྲོན་པོ་ར་ཡོད་ན་ཡོད་འབུ་ར་ཡོད་ན་དེ་སང་ཉིན་ཁོ་ཅིག་ཤེས་ཐང་ངས་ཨ་སི་གོང་གི་རྒྱོབ་རྒྱོབ། དེ་ན་མགྲོན་པོ་ཨེ་ང་ཚོ་ཐད་གཏོང་དེ་ཁྱོད་སྐད་འཕྲིན་ནང་ལ་མགྲོན་པོ་མང་པོ་ཡོད་ཡ། མགྲོན་པོ་གཅིག་ལ་ཕི་རྒྱོབ་དེ་ཅི་དོན། ངས་སྐད་འཕྲིན། ངས་འདི་ནང་ལྟ་བྱུང་། ཨ་ཅི་དེ་ནི་དེ་ད། ཁྱོད་སྐད་འཕྲིན་དེ་ན་མེད་ཟེར། ངས་སྐད་འཕྲིན་བྱས་ཙང་ཨ་འདི་གི་ཐད་གཏོང་བྱེད་དེ་ཟེར། ཨ་འདི་ང་སྒེར་སྐད་འཕྲིན་རེད། སོང་ཟེར། ཁྱོད་སྒེར་སྐད་འཕྲིན་ནང་དེ་ནི་འབུ་བཙོང་རྒྱུ་མི་ས་མེད། ཡོད་ཡོད། དེ་ནི་དེ་ན་ཕི་རྒྱོབ་དེ་དེ་ག་རང་ར། ཨོ་ཡ། ཨོ། ཡང་关注关注家人们。 གོ་ཐོས་པ་དེ་འབུ་ལྔ་མི་ཉོ་གི་མ་ན་ཤ་དང་ཉོ་རོགས་ཀྱི་རྫོགས་ཡི་དོ། དེ་ཉོ། ཉོ་རོགས་ཀྱི་རྫོགས་གི་མ་དེ་ཤེས་མ་འབུ་ལྔ་ཆི་ཤེས་བཙོང་ལེན་ཡིན་རྫོགས་གི་ཟེར་གི་འབུ་གོང་ཐོག་ཤེས་མ་ཆི་དུས། ཕ་བཟང་བུ་ནང་སེམས་ཆེ་ལ་ལ་ཞིག་ཅི་ཤི་སྡོད་རྒྱུ་རུ་འཛོམས་ལེན་ཁུ། ངས་ཁ་པར་བརྒྱབ་དེ་འདི་ཁ་པར་བརྒྱབ་དེ་ངས་རྔམ་པ་བཙོང་རྒྱུ་རེད། མེད་དེ་ཡོད་ཁེ་སྐད་ཆོས་ངོ་དགའ་རུ་ར་ཡིན་ན་གི་ཅི་ཤེས། ང་ཉོ་ཚར་ལེ། ང་ཉོ་ཚར་ལེ། མུ་ཀ་པ་བརྒྱབ། མུ་ཀ་རེ་དྲུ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 ་ཀ་པ་ཅི་དྲུ་དྲུ་ད་ལྟ་ཁ་པར་རེད། ཨོ་ཁེ། ཨོ་ཁེ་ངས་ཨ་སེ་ད་རུང་ཅི་ཅི་ནོ་ཀོང་གི་བརྒྱབ། ཝེ། ཝེ། ཐད་གཏོང་ཞིག་བསྡད་སྡོད་དགོས། ཨ་ནི་ཁོང་མ་ཚོ། ད་ངས་ཁ་པར་རྒྱག་དགོས། ཡ། འབུ་རེ་ལ་སྒོར་མོ་50་རེ་རྒན་ཡིན་ཨ་རེ། སྒོར་མོ་50་རེ་རྒན་ཟེར་ལ་རེ་བ་དོ་དགོང་། འབུ་རེ་ལ། ཁྱོད་དུ་སང་ཉིན་གནངས་ཀྱི་འབུ་གསར་པ་བཙོང་རྒྱུ་ནི་དེ་ལུས་ད་དུ་བསོད་ནམས་གཏོང་། འདི་ཉོ་ཚར་ཉོ་ཚར་ང་ཉོ་ཚར་ད་ཚོད་ཉོ་ཚར་འདི། ཨ་ཁྱི་ཁྱོད་སྐད་འཕྲིན་ནང་ཉོ་དེ་རེད། ཉོ་ཚར་གི་ང་ཉོ་ཚར། བོད་ཉི་མ་ཨ་ལོ་ཚོང་། འབུ་ཡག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 ་དེ་མ་རེད། འབུ་འབྲིང་ཡག་རེད། ཤ་ཉེ་དགའ་དགའ་ཚོ་དོ་དགོང་འབུ་འབྲིང་ཡག་རེད་ལ་སྒོར་མོ་50། ཝེ། ཁྱོད་ཁོང་ཁྱོད་གཉིས། ཁྱོད་ཁོང་གཉིས། ཨོ་ཨོ། དེ་ཁྱོད་སང་ཉིན་ཤི་ཨེ་ཐུབ། སྐད་ཡོད་ཁྱོད་སྐད་ཡོད་ཁྱོད། ཨའོ། ལམ་ཁ་ནས་བསྡད་འོང་། འོ་ཡ། ཁྱོད་རང་མདོག་ལ་ཁ་འདུག་ལམ་ཁ་ངོ་ཚོ་ལམ་ཁ་ཅིག་འདུག་ཡ། ནང་དུ་འགྲོ་དང་འགྲོ་གོ་ཆུ་སོང་ཤི་ནི་ཁ་དེ་ནི་གི། ད་ཕ་ངུ་ངུ་ཤི་དོ་ར་ལམ་ཁ་ཉུ་འདུག་ཡ། དེ་ལམ་ཁ་གང་ལས་ཡིན་ན་དེ་ཡོད་ཚ་པ་ར་རེད། འབུམ་འབུམ་ཚ་ལོང་མི་ཡ་ཤ་ཡིན། དེ་བ་དེ་མ་རེད། ང་སང་ཉིན་རྗེས་ལ་གོ་དེ། ཨ་སང་། ཨ་སང་། ཨའོ། ཁྱོད་ངོ་ཤེས་པ་ཅི་རོ་ཉོས་དང་གཞན་མ་ཁྱོད་ནང་ཐུག་ན་ཚུར་ལེན་ཁྱོད་དངུལ་ཕུ་ཁོ་ཕུ་རོ། རེད་ཡ་མི་ཟིག་ངོ་མི་གི་ལོ་ངའི་ཁ་པར་ནི། ཡ་ཡ། ད་ངོ་ཤེས་མི་ཤེས་ཅི་ཡིན་ན་ཕུ་ཉོས་དང་ཅི་དེ་གོང་གོང་མོ། དེ་འབུ་འབུར་ཚོ་མ་ལོང་དེ་ཆེ་གི་རེད་ལག་མ་ནི། འབུ་རེ་ལ་སྒོར་མོ་50་རེ་རེད། འབུ་རེ་ལ་སྒོར་མོ་50་རེད། དེ་ཁ་ལ། ད་ལྟ་མོ་གི་ཆོག་གི་རུ་ཁ་ཁོ་གི་དེ་ཟི་ལོ་དེ་རིང་གི་ཧོ་ད་ད་རེ་དེ་ཚོ་ཁ་ཁ། ངས་ལ་ད་ཁ་པར་ངས་ངས་ཚ་ཡ་ཟ་ལང་གི། ང་ལ་ཁ་ཅི་ལ་ཟ། ད་ངས་འདི་ལ་ཆེ། ད་ལྟ་ཁྱོད་ཀྱི་རུ་ཁག་ད་ཁྱོད་ཚོ་དྲང་མོ་ཉན་མ་ཐུབ། ཡ་ཡ་ངས་འདི་ལ་ཆེ་ཡ། འབུ་བཙོང་། ད་ང་འདི་ལ་ཁ་བུ། ད་ཤ་ཐོ། འབུ་བཙོང་རྒྱུ་ཡ། ཡང་གི་关注。 ཨ་ཡ་ང་ཁ་པར་དེ་སོང་། ཨའོ། ཅི་ཟེར་ད། ཡ་ང་ཁ་པར་དེ་དེ་ཟེར་དགོས་ཨ་ནི་ཁ་པར་གཏོང་དགོས། ཨ་ཡ་ཡ། འབུ་བཙོང་རྒྱུ་ཡ། འབུ་དེ་ནང་ཡིན་པ་ཡོད་ལ་རེད། ད་ལོ་ཡོད་ལ་རེད། ངས་འབུ་ལྔ་ཉོ་གི་འདུག་ངས་ཁྱོད་ཚོའི་དགོངས་པའི་རྒྱུ་ང་སང་ཡག་ཙི་ཙར། ཁྱོད་ཚོའི་དགོངས་པའི་ལན་སི་ང་ཚོང་ཡག་ཙི་ཙར་ཅིག་སྤྲད་འོང་ཁ། འབུ་ལྔ་ཉོ་གི་འདུག་འབུ་རེ་རེ་སྒོར་མོ་50་རེད། ངས་སུ་བརྗེ་བ། འབུ་འབྲིང་བ་ང་འབུ་འབྲིང་ཡང་ང་ཀ་ཁོ་ཚོས་སྤྲོད་ཁོ་ཚོས། ཨ་ཡ། ཡག་ཡག་གི་སྐྱོ་མི་དགོས། སྡུག་ཡག་གི་སྐྱོ་མི་དགོས། འབྲིང་ཡང་ང་སྤྲོད་ཁོ་ཚོས་སྒོར་མོ་50་སྤྲད་འོང་ཚོས། བ་ཡིན་ངས་ད་ང་སྒོར་མོ་བཀོད་ཡོད་གོ། འབུ་འབྲིང་ཡང་ང་དགོས་འདུག་འབུ་རེ་རེ་ལ་སྒོར་མོ་50་དགོས་འདུག་དེ་ན་དེ་གི་སུམ་ཡག་ཙམ་བཀོད་ཁ་ཅིག་བཀོད་ཤོག་ཨ། ངས་སྒོར་མོ་ད་ང་རྒྱག་ལ་ཐུག་ཐུག་ཐུག་ཨ། ཨོ་ཡ། འབུ་རེ་ལ་ཁུ་རུ་དོ་དགོང་ཤ་ཤ་ཤ་སྒོར་མོ་50་རེ་ཤ་ཤ་ཤ་སྤྲད་སུ་ཡོད། འབུ་ཡག་ཡག་དེ་རིང་ལ་སྒོར་མོ་100་རེ་མེད་ན་ལན་མ་ལེ་ཡ། ལུ་ཀ་ད་ཨོང་ཧྥན་ད་ང་ཅུ་ཨང་། 认识区长是我哥吧？ ངེད་ཚོ་དོ་དགོང་འདི་ཕར་ཚུར་བགྲོ་གླེང་བཟོ་དུས་རང་གཞུང་གི་བགྲོ་གླེང་བཟོ་གི་རེད། རང་གཞུང་གི་བགྲོ་གླེང་། འདི་ང་རང་ཁྲིམས་ཕག་གི་དོན་དག་རེད་གི། འདི་ང་འགན་སྐྱེལ་ཞུ་བསམ་བློ་དེ་འདྲ་གཏོང་ཉི་མ་རེད། ཧ་གོ་ཐེ། རང་གཞུང་གི་སྒྲུང་ལས་བཟོ་རྒྱུ་ཚེ་རྣམས་རྒན་གཉིས་ཕན་བདུན་ཕན་ཚང་མ་ལ་ཕན་ཐོགས་རེད། རང་གཞུང་གི་ཁོ་རེད། ཚོང་ཤ་ཤ་ཤ་རྒྱག་པ། ཚོང་ཤ་ཤ་ཤ་རྒྱག་པ། འབུ་རེ་ལ་སྒོར་མོ་50་ཤ་ཤ་ཤ་སྤྲོད། ཝེ། འབུ་ཚོང་རྒྱུ་འབུ་ག་ལ། འབུ་ག་འདྲ་གོ་དང་། འབུ་མང་པོ་གོ་མ་ད་འབུ་ལྔ་བ་རེད་ད། ཨོ་ཡ་དེ་ཡང་མོ་གོ་དེ་དོག་པོ་དེ་གོ། འབུ་ཡ་ཡ་མེད་དོག་བ་དོག་བ་མེད། འབུ་འབྲིང་འདྲ་ལྔ་བཙོང་རོགས། ཨོ་ཡ་དེ་འབུ་རེ་ལ་ག་ཚོད་དེ་རེད། འབུ་རེ་ལ་སྒོར་མོ་50་སྤྲད། ཁྱོད་འབུ་ག་དུས་པོ་སྐྱེ་ཐུབ་དང་ང་སྐྱེ་ཡོང་དུས་ངས་འབུ་50་པ་གོ་རོགས། ཨོ་ཡ་ཡ་ས་ཆ་གང་ན་གཏོགས་གི། ས་ཆ་སྦིར་ཤན་ལ་རེད། སྦིར་ཤན། ཨོ་ཡ་ཡ་དེ་ཁྱོད་ངའི་ནོ་བ། ཨོ་ཡ་ཨོ་ཡ་ཨོ་ཡ། ང་ཚོ་ངའི་སྟོན་པའི་དུས་སུ་གོ་ཞུ། ཨོ་ཡ་ཨོ་ཡ། སྐད་སྒྲོག་སྐད་སྒྲོག་དེ་ངའི་གོང་བུ་ད་ཅི་ག་ཅི་ཡིན། ད་སྐད་ཆ་དེ་འདྲས་བཤད་དགོས། སྐད་ཆ་དེ་འདྲས་རང་གཞུང་སྐད་ཆ། ཨ་ནི་ཚོ་དོ་ཁུར་མི་ཐུབ་དོ་ཁུར་རྒྱུ་འཇོག་རེད། དོ་ཁུར་མི་ཐུབ། ཡ་ཟེར་ན་ཁུར་ཙི་རང་བཤད་དགོས་ཙི་རང་། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཐུགས་མ་དགའ་ལེ། 我们冬虫夏草，我们真正的苍岩山的冬虫夏草就是价格就是这样啊，一个虫草，中间的虫草，中间的虫草一根50块钱，大的虫草一根100块钱。ཨོ་ཡ་ད་ཕ་སྐད་ཆ་ཁྱོད་ཁུ་མ་ཏི་ན་སྐད་རྒྱུན་པར་འདྲི་འདྲི་ཅིག་སྤྲོད་ཁོ་དུ་ཆོག་ཟེར། ཨོ་ངས་ཁུ་མ་ཏི་ན་སྐོར་ཞིག་ཁྱོད་ཀྱིས་ང་འབུ་ག་དུས་སྐོར་ཅིག་བཏང་ན་སྐོར་འདུག་འབུ་ཁྲ་ཁྲ་མི་དགོས་དོག་དོག་མི་དགོས། འབུ་འབྲིང་འབྲིང་ང་སྐོར་འདུག་ཡ་ད་སྐད་སྒྲོག་རེད། ཨོ་ཡ་ད་རེད་ད་ཡ། ཨོ་ཡ། ད་དོ་དགོང་ཧྲིན་ཕ་དེ་ཡིན་ཨ་ཤེས་མི་རྣམ་པ་དོ་དགོང་། དོ་དགོང་གི་རྩེད་མོ། ད་ཁྱེད་ཚང་མ་འབུ་ཉོ་ཚར་རེད་ལེ། འབུ་དེ་འབུ་སན་ཆི། ངོ་མ་ཡོད་པ་ཁྲུང་ངེ་ཡོད་ཁད་དེ་ན་དགེ་ཆོག་གི་ངེ་ཡོད་མི་རེ་རེ་ན་འབུ་10་རེ་10་རེ་ཕུ་ཉོ་གི། ངས་གི་ཁྱེད་དེ་ཚན་ཚོད་འོང་། ཡ་ཉོ་ཡ་དེ་འདི་ངས་ཁྱེད་དེ་ཕང་དེ་ན་མི་རེ་གང་ཡོང་ཆ་ཞིང་འབྲོག་མང་ཚོགས་ལག་ནས་འབུ་10་རེ་10་རེ་ཡང་ཉོ་ལེ། ང་རེ་ང་རེ་ཉོ། ང་རེ་ང་རེ། 10་རེ་10་རེ་10་རེ་ཉོ་ཡ་གོང་མ་500་རེ་ལེ་དེ། ང་གཅིག་ཕང་ན་ལེ་ཡང་གཉིས་སྟོད་དགོས་ཟི་ཉོ་དགོས་ཟི་རེད་རེད་གོ། དེ་ཉལ་གི་30 40 50 60། བུ་ཙེ་འདི་བུ་ཙེ་འདི་རེད་དེ་ཆོག་རོ། བུ་ཕུ་འདི་ན་ཡོད་མེད་ཅི་ཡོད་ཡག་གོ་རེད། འཛོང་ལི་ཀ་ཟི་དེ་ཅི་སྟོད་དུ་སྐར་མ་བཏང་གི། སྐར་མ་700་ཙམ་རྒྱག་སོང་། འདི་ལྟ་ཅི་ཡོད་མེད་མེད་ན་ཚུར་ངོ་གོ་ངེས་བ་ས་ངོ་གོ་ཅི་མི་འདུག་ཡ་ད་བུ་ཁྱེད་ཚོ་ཁྲིད་ན་ཁྲིད་ངས་ཁྲིད་ན་ཁྲིད་ཁྱེད་ཅི་མེད་རེད་ལེ་ཡ། འདྲ་ཨང་གི་ལྟོས་ཨ། ཡ། ང་ཕང་ཐེ་ན། ངས་ཁྱེད་ཚོ་མི་རེ་རེ་ལོ་ནི་འབུ་ལྔ་རེ་ལྔ་རེ་ངས་ཕུད་ཉོ་འགྲོ། ང་ཉོ་ས་མང་པོ་རེད་ལེ། ཉོ་དགོས་ས་མང་པོ་རེད་ལེ། དེ་དུས་མྱི་རེ་རེ་ཉོ་དགོས་ས་ཁ་མ་རེ་རེ་མ་ཚུད་ཡོད་མ་ལེ་ཡ། མི་ཚོ་རྒྱུ་ནས་མི་འགྲོ་ཟིག་ཁྱེད་ཀྱི་ཁྱེད་ཚོ་ཕང་ན་མི་རེ་རེ་ལོ་ནི་འབུ་10་རེ་10་རེ་ཉོས། ཨོ་རེད། འདི་བ་ཡི་སུ་རེད། ང་ཏི་ལོ་ཉོ་ཡིན་ངས་བ་ཡི་ཅི་ཐུན་སོ། ཨོ་དེ་ཅི་ཅི་ཞིག་ཆུ་རུ་ཤི། ཡོན་པ་ཡོན་ཡིན། ཡོན་ཡིན་ཡོན་ཡིན། ང་ཅག་ཁྱེད་ཚོ་ཡོན་པ་ཡོན་ཡིན། ཡོན་ཡིན་ཡོན་ཡིན། ཨོ་མོ་ཡོན་པ་ཡོན་ཡིན། ཡོན་ཡིན། ཨ་འདི་རྫ་སྟོད་བུ་མོ་ཡོན་པ་ཡོན་ཡིན། ཡོན་ཡིན་ཡོན་ཡིན། དེ་སྒྲོལ་དཀར་གཞན་ཐོས་འཕྲོ་ཆུ་རང་ཁོ་གཅིག་ལ། སྒྲོལ་དཀར་ཕར་སོན་ཚུར་ཁོ་ཚོས་བདག་གིས་ཁྱོད་ཕ་རྒྱ་ཐང་ལ་སྒོ་འདོན་མི་སོན་འདུག་གོ། འདེམས་མ། འབུ་ཅི་རེད་གི། ཁ་ཡི་ཁ་ཡི། སྒོར་མོ་500་རེད་ད་ལེ། རེད་རེད། 哥哥讲你好好讲一下那个事情。我这里好像那个藏语直播应该不行了。 ཨོ་ན་སྒོར་མོ་500་ཀ་ཡོང་འབུ་ཡག་གི་ཡག་གི། ཡ་ཡ་ཚེ་རིང་ད་བདེན་པ་སི་ཆོག་རྫོགས་གི་ཟླ་བ་ཙི་མོ་ཅང་གི། ཁ་ཤས་དགོས་ལེ། 对对，你说你说，你给他打个电话，ཁ་པར་རྒྱོབ་ཁ་པར། ང་རྒྱལ་ཚ་ལ་འུ་སི། གོ་མ་ནི། 我带走了呀，没听见。 应该不是，那个没有的话，这个配套的没人来送了，就是卡都过节都是这么子。 ཁྱོད་ས་ནི་དེ་ཁྱོད་ས་不是说一下，多过一下，真的呢，有可能是举报了。哦，真的那样子，真的。 ཁྱོད་ས་ན་ང་གི་སྒོར་མོ་500་བསྐུར་ཡོད། ཁྱོད་ང་འབུ་བཅུ་དགོས་དེ། འབུ་ཡག་ཡག་གི་བཅུ་མི་དགོས། རྡོག་རྡོག་གི་བཅུ་མི་དགོས། འབྲིང་འབྲིང་རེ་གི་འབུ་བཅུ། ཨོ་ཁོའི་ཞབས་ཁྲ་ནི་ལེན་མ་བཅར་ལག་ཤེས་ནི་དེ། ད་ནི་ཁོང་དགོས་ལེ། སང་ཉིན་ཡང་ང་ཕར་བསྡད་དུས་ང་ཡོང་ག་ནི་འདི་ལིག་ཕར་ཙ་ཡོང་མི་ཚོ་སྐོར་ཅི། ཁྱོད་ཧོན་པོ་དེ་ན་ཕར་བཀོད་གི་ཁྱོད་སོང་སོང་། ཨོ་ཡ། ཁྲིན་ཧྥ་ཚོ་ལྟ་བས། ཨོ་ཡ། ལས་ཀ་ལས་ལུགས་ཡག་པོ་རེད། ལས་ཀ་ལས་ལུགས། དེ་འདྲའི་ཀོང་འགྲོ་སོང་མི་ཡག་ད་ས་རེད། 没有关注直播间的关注，谢谢谢谢。 那就当然 ད་སུས་གྲ་སྒྲིག་བ་ཚ་ལེ། ལ་ལ་ཁ་གྲག་ཚར་ད། 我有虫草的 ཁ་གྲག་ཚར་ད་སུས་ཤིང་ཐུབ། ད་རང་གི་ཅི་ལ་ཡོད་གི་ཡོད་ཁྲུང་ཚོ་དེ། 点关注加入，点关注，没人点。 འབུ་རེ་ལ་སྒོར་མོ་50་རེ་སྤྲད་སོང་ཡ། དོ་དགོང་ཆང་ཉོ་གི་འབུ་རེ་ལ་སྒོར་མོ་50་རེ། 喂，俺这没谁呀。 啊，我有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 。 འབུ་བཙོང་རྒྱུ། ཨོ། འབུ་བཙོང་རྒྱུ། འབུ་བཙོང་རྒྱུ། འབུ་ལྔ་ཉོ་དགོས་རེད་ལེ། འབུ་བཅུ། ལྔ་བཅུ། འབུ་བཅུ། འབུ་བཅུ་ཉོ་དགོས་སོང་། ཁྱོད་ག་ལེ་འཇོན་ན་འབུ་ཤེས་ཐུབ་རེད། ང་ཤེས་ཏེ། འཇོན་ད་ལྟ་ཅི་དེ་སྔོན་ན་ང་ཚོང་གི་ཡོད་རེད་ན་ཤེས་གི། ག་ལེ་ཤེས་ཏེ། ད་ད་ཤེས་ཏེ་མ། ངས་ཤེས་ན་ཁྱོད་ངའི་དངུལ་ཁུར་རྒྱུ་ཡིན། དེ་སུ་ཡིན། ནམ་བུ་ཉོ། 我们买的是人工。 འབུ་ཡག་ཡག་མི་དགོས། མི་དགོས། འབུ་འབྲིང་འབྲིང་གི་འབུ་བཅུ་དགོས། 我来买一些。我们买的是冬虫夏草加的嘛啊。 ངས་ངས་ན་རྒྱ་ཁྱོད་འཇོན་ན་ན་ཙི་ན་འབུ་ཁུར་རེ་བྱ། 冬虫夏草，冬虫夏草啊。 སྒོར་མོ་750་གི་འབུ་ཉོས་ཡོད་ད། ངས་ལ་ད་རེས་འབུ་ཡོད་སེམས་ཀྱི་ཟེར། ངོ་ད་རེས་ངོ་མི་ཤེས་མ་ཟེར། ངས་འབུ་ཉོས་གི། ད་ནི་སྒོར་མོ་750་གི་འབུ་15་ཚོད་ཉོས་ད་ཉོ་གི་དེའི་སོ་སོ་ད་ལོ། ཡོད་ལེ་ར་བ། འབུ་ཉོ་ལོ་པ་རེད་དེ་དོ་དགོང་། གཏན་དུ་འབྲེལ་དུ་2026་གོ་འབུ་ཉོ་ལོ་པ་རེད། ད་སྐད་ཆ་ཕ་ཁྱོད་སྒོར་མོ་750་གི་ངེད་ཚོ་འགྲོ་ལོ་མི་ལོ་མི་ཚེ་ལ་གནས་ཀྱི་རྫོང་ནི་མ་ཡོད་ནི་མེད་ནི་དེ་ཁྱོད། ཙེ་མོ་བཟོ། ཨོ་མི་ཡག་མི་དགོས་ཡག་མི་དགོས། འབུ་འདི་འདི་འབུ་ཁྱོད་དེ་ཁྱོད་འཇོན་ན་ཁུར་རེ་བྱེད། སྤྱི་ཚོགས་ཀྱི་གོང་ཚད་ཨ་འདྲ་རེད་དགོས་རེད། གཉིད་ལམ་མ་རེད་དགོས་ཤེས་མི་རྣམ་པ་དོ་དགོང་། བོད་ཉི་མ་ལ་ཚང་མ་རེད། འབུ་འབྲིང་པོ་རེད་ལ་སྒོར་མོ་50་རེ་སྤྲད་སོང་བ་རེད་དོ་དགོང་། ནག་མོ་ངའི་སྤྲད་རོགས། ཨོ་ཉོ་མ་རེད། ནག་མོ་འདི་ཚོ་རེད། ཉོས་རྫོགས་ང་ཡིན། རྣམ་པ་ཐམས་ཅད་རེད། ད་དེ་མ་འོངས་པ། ཉོས་རྫོགས་མི་ང་ཡིན། ཉོ་མི་ངའི་མནའ་མ་ཐམས་ཅད་རེད། ནང་ཆོས་གོང་ཁྲོས་པ་དེ་ནག་མོ་མང་པོ་ཡོད་རེད། ཅི་ཞིག་ལོ་མ་ཉན་མ་འདུག་ད་ལོ་སང་གི། 我觉得我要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 好的。 ཡ་ད་སང་ཡིན། ད་ང་འགྲོ་ག་ཡིན་ན། ཡ། ཉ་ཡིན་པོ་ཅི་ཉོ་ཡིན་པོ་ཅི། ད་ན་ཨ་གེ་ཅིག་གི་འབྲེལ་བ་གྲོང་ཟེར་དེ་སིང་གི་དེ་ས་གཏོང་བ་ལིང་གོ་ནི། རེད་རེད། ཨ་གེ་ང་མཚན་ཨ་འདྲི་ཞིག་འོ་ཡེ་ཞེ་གྲི་པོ་གྲོང་བཟོ་གི་ལུ་པོ་གྲོང་འདྲ་ད། འབུ་དེ་ལུ་པོ་ཕན་ཆེ་ཆུ་མི་གི་འབུ་འབྲིང་བ་གཅིག་གི་ཅི་ཀོ་རུ་ད་ཆེ་ཡ་ཆེ་ཡ་གི་ཉོ་དུས་ཟི་ཅི་རོ་མ་ཐི། འབྲིང་བ་གཅིག་གི་ཅི་ཀོ་ཧོ་ངའི་སྒོར་མོ་500་གྲོང་བཟོ། ཨ་གེ་ཁྱེད་འབུ་བཙོང་རྗེས་ཟེར་རེད། བཙོང་རྗེས། དེ་ཕྱིར་ན་འབུ་ཅི་ཅིག་ཀོ་རུ་ཅི་ན། སྒོར་མོ་འདི་ཞིག་ཐད་གཏོང་བྱེད་བསྡད་འདུག་གོང་མགོ་ཟེར་གྱི་མིན་པ་ཅིག་དེ་དང་ཆེ་དེ། ན་ནིང་འབུ་ཡིན་ནའང་ཆོག་ན་ནིང་འབུ་མེད་ན་ད་ལོ་གི་འབུ་ཅི་འབྲིང་པོ་ཅི་ཅིག་ཀོ་རུ་ཅི་ང་གི་སྒོར་མོ་ཨུ་སུ་ཅི་ཡོང་། ད་ཅིག་འབུ་ཟ་དགོས་འདུག་སྲིད། ན་ནིང་འབུ་ཡིན་ནའང་ཆོག་འབུ་ཡང་ཡང་མི་དགོས་སྡུག་ཡང་མི་དགོས། འབྲིང་པོ་ང་ཅིག་འབྲིང་པོ་ཅི་ཅིག་ཀོ་རུ་ཅི་འབུ་དེ་ལ་སྒོར་མོ་50་རེ་རེད། འབུ་ཟོས་ན་ཁང་ལོ་ཡི་རིག་གི་ཅར་མི། ཁྱེད་ཀྱི་ནང་ལྟ་དེ་ན་ཆོག་ང་ཁྱེད་ཀྱི་དུས་ཚོད་སུ་ཀོང་ཆོག་ཨོ་ད་ང་མི་གོང་དྲོ་ཙེ་ཚ་དུ་ཀོ་རུ་ཅི། མི་གོང་དྲོ་ཙེ་ཚ་དུ་ཀོ་རུ་ཅི། རྒྱ་ཁོ་འདུས་དུ་ཟ་གི་རེད་འབུ། བོད་ཉི་མ་དེ་གཟུགས་པོ་འཚོ་བཅུད་སྤྲང་མོ་ཕན་རེད། གཟུགས་པོ་སྤྲང་མོ་ཕན་རེད་ད་འབུ། ང་ན་ནི་འབུ་གོ་ཟི་ཀོ་རེ་འབུ་ཟ་དགོས་འདུག་སི་ད་ད་ལོ་ཟ་དགོས་དེ་ནས། ཨ་ལ་ཉི་མ་རེ་ནི་关注རེ་བའི་གུ་ར་ཨ་ཤིང་ད་ནི་关注། ཨོ་ཡ་ད་ད་ན་ཕི་སྐད་ཆ་ཤོད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ཅེ་ངས་འདི་ན་ལས་ཚུར་སྒོར་མོ་500་བསྐུར་བ་ཡོད། དེ་ཁྱེད་ཀྱི་འབུ་འབྲིང་པོ་གཅིག་བསྐུར་རོགས་གྱིས། འབུ་གཅིག་ལ་སྒོར་མོ་500། ཨ་དེ་འབུ་འབྲིང་ཡ་རེད། འབུ་འབྲིང་ཡ། འབུ་ཡག་ཡག་མ་རེད། འབུ་ཡག་ཡག་འབུ་འབྲིང་འབྲིང་རེད། 那我就这个帮你。 ཨེ་ན་རྫས་ཀྱི་ད་འོ་ཡོ་གྲོང་ཚོ་རྫས་ན་བུ་མོ་རྫས་རྫས་ད་རེ་རྒྱག་ན། རེད་རེད་རེད་རེད། ཤ་ཚ་ས་ཕན་ཐོགས་ཐུག་ལེ་ཐལ་ཕི་ཇོ། ཨེ་ན་ཨ་འགྲོ་སི་ཁུ་འདྲ་པ་དེ། ད་ག་ནི་ས་གི་ན་ཀོ་སི་ངུ་ས་ཐ། ཨ་ཁི་ཁྱོད་འབུ་བཙོང་རྒྱུ་རྫས་ཀྱི་ད། ཨོ། ང་ལ་འབུ་འབྲི་ང་ཅི་དགོས་དུས་ཁྱོད་རྫས་བཙོང་རོགས་བྱ། ད་ལོ་འབུ། ད་ལོ་ཨ་ནི་ཁྱོད་ནི་ཁྱོད་མེད་གམ། ད་ལོ་འབུ་ཨ་ནི་ཁྱོད་ན་ཉན་འབུ་ཨ་ནི་ཁྱོད་འབུ་འབྲི་ང་ཅི་དགོས་དུས་འབུ་རེ་རེ་ལ་ལོ་ཡིན་500་རེ་ཡིན་ལེ། ཡིན་ནང་ཁྱོད་ད་ཡོང་ནི་ཀོང་ཇོ་དེ་དེ་དེ་ཡིན་ཡིན། དེ་ང་འདྲི་བའི་རྒྱ་ན་རི་བའི་གྲི་པོ་བའི་དུར་བའི་ཨའོ་ཡེ་བའི་མདོག་འདུར་ཉེ་ཚ་རྒྱུ་རེད། དེ་ནས་ལུ་པོ་སྤྲང་མོ་ཁྱི་ཚོ་དགོས་ན་ད་སོང་སོང་ཁང་རུ་མེད་དུར་བའི་ཚོ་ཉེ་སྐྲ་པོ་ཚ་དུར་རིང་དུ་རོ། དེ་ནས་དེ་ཟ་དུ་སྐྲ་པོ་ཕན་རོ་དུ་ཡུ་ཛོ་ལ་ཡིན་འབུ་སྐྱ་ཁྱོད་ཀྱི་བཙོང་རོགས་བྱེད། དེ་ནས་ངས་ཁྱོད་སྒོར་མོ་ད་ར་རྒྱག་ཡ་ཡོ་ཡོ། ཁྱེད་རང་ཚོ། ང་ཚོ་མེད་ཆོག་གི་ན་ཀ་ཐ་ཐི་ན་ངས་ཁྱོད་ཏི་ཏི་ཏི་གང་ཁྱོད་ང་ཚོ་གང་རོ་ཆེ། ཨོ་ཡ། ལ་ལ་རི་ལ་མོ་ལ་ལ་ལ། ས་དངོས་པོ་ཇོ་རིན་པོ་ཕན་རེད། མཚན་འོ་ཡེ་བཟོ་འདྲ་འདོད་དུ་འབུ་ཟ་ཚེ། ཕན་ལེ་ཡ། སྐད་སྒྲོག་རེད། དེང་སང་རྗེ་རུ་ཞིག་ཏུ་ཁ་དྲོ་ལོ་རྒྱུ་དེང་སང་ལམ་ལ་དེང་ཏོག་དབང་། དོ་དགོང་སྒོར་མོ་10000་མ་གཏོགས་ཉོ་ཅིག་གི་བདག་ཉར་རེད་འབུ། སྒོར་མོ་དེ་ན་ཀ་རྒྱུ་ཨ་ཡེ་ཁྱོད་ཀྱི་དེ་ནི་ངན་ཀྱང་ནོ་ང་ཏི་འགྲིག་གང་ཁྱོད་ཀྱི་ང་ལུང་པ་ཅིག་གང་རུ་ཆེ་བཀའ་དྲིན་ཆེ། ད་སྐད་ཆ་སྐྱེ་ལུས་ཡང་མོ་སྤྲང་མོ་བཤད་དེ་དེ་འདྲ་བཤད་གི་ལ་དེ་འདྲ་སྐད་ཆ། ཧའོ་ད་ཤེས་ཤེས་མེད་ཉུལ་རྫས་ད་ཚུལ་ལ། ཁྱོད་མེད་ཉུལ་རེད། ཡ་མི་ཡི་ཀོ། བོད་ཉི་མ་ལ་སྤྲོ་མ་ལོ། ཁྱེད་རང་ཁྱོད་མེད་ཉུལ་རེད། འདི་ཁྱེད་རང་མེད་ཉུལ་རེད། མེ་ཤེ་གི་མེད་ཉུལ་རེད་ཟོ་ད་ད་མེད་ཉུལ་མ་ནི། ཡ་ཡ་ཡ་མ་ཡོང་མ་ཡོང་། ཡ་ད་ས་རེ་འཇོན་ད་ལྷ་ཞིག་ང་ཉོ་ད་ཡིན། ནང་ད་ཁྱེད་ཚོ་གི་ཉོ་དེ། ད་སོང་དུ་ས་ནས་ཉོ་ཁྱེད་ཤེས་མེད་རེ་བ་ཐོག་མ་དེ། སྒྲོལ་དཀར་གི་ཉོ་ཚ་དེ་ལས། ང་ཉོ་སོང་། ད་འདས་མ་བུ་མོ་དོ་ཚེ་རིང་ཚེ་རིང་ཚོ་དགའ་གི་ཉོ་ཚ་དེ་ཡང་། ཡང་ད་ན་ཨ་འདི་ལྷག་ད་ལས་ན་ཆུ་འོང་མོ། ཡ་ཡ་འབེ་རི་འབུ་ཉོ་གི་འབེ་རི་འབུ་ད་རུང་གོང་དཔེ་ཚི་ཆེ་དགོས་ལེ་རེད། ང་ཆི་ང་ང་ཚ་སྤྲད་དོ་སང་གི། ཨ་སྟི་མོ་སེ་ད་དོ་པོ་ང་ཅར་སྤྲོད་དོ། མ་ད་ནང་ནང་ཉི་གཞན་ཉི་ཚ་ད་འབེ་རི་འབེ་རི་བེ་ཀ་གི་འབུ་དོ་ཏིང་ཆེན་གི་འབུ་རྫ་སྟོད་གི་འབུ། དོ་སོ་ཕ་ཤི་འབུ་འབྲི་ཡང་ལ་ང་ཆི་ང་ང་ཚ་གྲི་ཆི་ཡིན་མེད་ཚ་བུ་འབྲི་རི་འབུ་ཡ་བ་ལ་རྒྱ་དུ་ཅི་མེད་ང་ཚ་རྒྱ་དུ་ཅི་རེད་ཚ་རྒྱ་རེད་ཚ་ད་དེ་ཡ་ལ་མ་ལ་བུ་འབྲི་རི་གོང་ཚད། དེ་ཁུར་ཡུན་ལོན་ཤོག་འདྲ་ཞིག་ད་དེ་ང་དུ་གི་བཟོ་ཚ་རེད་དོ་དགོང་། རྒན་འབུ་ཉོ་ས་ཐ་ཚད་ངན་ད་ཅི་ད་ས་ནས་ཉོ་ན་འགྲིག་ལེ་ཨ་རེད། ཨོ་འགྲིག་ལེ་ཁྱོད་སུ་ཚ་ཉོ་སོང་ཁྱོད་རིག་ཤེས། ང་ཡང་དེ་ངས་ན་ཁ་ཤས་ཀྱི་འགྲིག་ལེ་ལན་རྒྱབ་མ། འོ་ད་ཕ་དངུལ་དེ་ལ་ཚོགས་ཀྱི་འོང་མ་བའི་ཁོ་ལེ། དཔེ་ཚོ་ཕ་དངུལ་སྤྲད་དགོས་ཀྱི་ཁ་རོ་བྱུང་མ་འོ། ཁྱོད་ང་ལ་འོ་རང་མགོ་སྐྱོ་ཚོ་སོང་རུང་ཚེ་ན་ཨ་འདྲ། ཨོ་ཡ་ཨོ་ཡ། འབུ་རེ་ལ་སྒོར་མོ་50་ཡིན་ཆོག་ང་འབུ་དྲག་ག་མི་དགོས་དོ་བ་མི་དགོས་འབུ་འབྲིང་འབྲིང་ཙམ་གྱི་སྐྱོ་ཚོ་སོང་རུང་། ཨོ་ཡ་ཡ་དེ་ད་ལྟ་ངའི་ལ་ཐུག་པ་འདྲ་བོ་འདྲ་བོ་འདྲ་ཀོ་ཅི་རེད། ད་ཚེ་ངས་མ་ད་ཚོ་ཆ་ཡིན་ཆོག་འབུ་སྐྱོང་ང་ཀོ་རེད་ད་ཚེ་ངས་མ་ང་རེད་ལེ། ཨོ་ཡ་ཨོ་ཡ་རེད་རེད། དེ་ངས་ད་ཚེ་ངས་མ་ཧོང་པོ་ཆོག་ས་ཀོ་ས་རེད་ལེ་ད་འབུ་སྐྱོ་གི་ཡ་ངས་ད་ཚེ་ཀོ། ཨོ་ཡ་ཨོ་ཡ་མ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ་བཀའ་དྲིན་ཆེ། སྒོར་མོ་500་རེད་ལ་ཀྱེ། 500་ཁེ་རེ་རེད་ཨ་ཀྱེ། བོད་ཉི་མ་ལ་ཚོ་སྒོར་མོ་500་ཤོད་ཀྱི་མང་གི་འདུག་འབུ་དྲི་མེད་ཕན་རེད་དེ་ལོ་པོ། འདི་སྒོར་མོ་500་དེ་ལོ་པོ་ཉིད་ལོ་པོ་རྩ་ཆེ་ཡོད། དེ་ངེད་ཚོ་ཚན་རིག་འདོད་དུ་འདོད་ར་ཇ་ནང་ལ་ཨམ་པ་སྦོང་ཐོན་ཚེ་ཅི་རང་ཡོད་མ་ད། འོ་མ་བ་ཇ་ཅང་ཕིན་ཡོད། འོ་མ་པེ་ཙི་གང་རེ་ཤ་ད་རྗེ་འབུ་རེ་རེ་ཟ་གོ་དུས་བོད་ཉི་མ་ལ་ཚོ་དོ་དགོང་མནའ་མ་བཞི་ཚ་ཁྲི་གི་ས་འགྲོ་སོང་གི་རེད་དོ། ཉི་མ་ལ་ཚོ། གོང་ཆེ་ས་ལ་ཡང་འབུ་ན་ཡིན་འབུ་རེ་རེ་སྒོར་མོ་ཅང་ངམ་སམ། ཨོ་ཡ་ཤ་ཉི་ཅི་ཁོ་ན་དུ་ན་ཁོ་ཞུ་ཆུ་ང་སུན་འབུ་ཅུང་ང་ཁོ་གི་ལེ་ཁོ་ང་ཆ་ཀོ་ང་རུ་ཚི། ངས་ད་ག་ཅི་ཞིག་ལ་དུ་ཁོ་ས་པ་ཀོ། ཉི་དུ་ཉའི་རྩ་གྲོགས་ལ་འབུ་གྲངས་ཕ་འབུ་ངའི་ཉོ་ལ་ངའི་ག། འབུ་རེ་རེ་སྒོར་མོ་50། ཡ། ཁོ་ན་ན་关注རེ་བྱེད་ཀྱི་མི་འདུག关注关注关注。 ཡ་འདན་མ་བུ་མོ་འབུ་ཉོ་འབུ། ཟ་མ། ད་སུ་དེ་ལྷག་ཏུ་འོ་རེ་ལྷག་ད་ལེ། བསྟན་པ་བསྟན་པ་སྐུ་དང་པད་མ་སྐུ་དེ་འདྲ་关注ཤོག་འདི་མ་བསྟན་པ་སྐུ་ཁ་པད་མ་པད་མ་སྐུ། 233 འདི་ཚང་མ་关注རེ་བྱེད་རེ་ཤོག关注། ཚོ་གི་关注好不好？ འབུ་ཡོད་ནི། ང་འབུ་ཅི་དགོས་ད། ངས་སུས་གོང་མི་བྱེད། འབུ་རེ་ལ་50རེད། འབུ་ཅི་ཉོ་འབུ་ཅི་ང་མི་ཕ་མི་ཅི་འདུག་ན་ཏོ་ལ། ད་ཅག་མ་ཚད་ད་སེ་ངས་མ་ང་ཁྱོད་བསམ་འབུ་ཅི་ཉོ་ད་ཁྲེལ་ད་ཉོ་ཚར་དུས་ད་ཏོ་མ་ཏོ། ཨོ་ཡ། ཨོ་ཡ་ཨོ་ཡ། ཨོ་ཡ་དེ་ངས་སུ་གོང་མི་གཏོང་ཨ། འབུ་རེ་ལ་སྒོར་མོ་50། ཨོ་ཡ། ད་ད་སེ་གོ་མ་དེ་ངས་ཇེ་མང་པོ་ཉོ་དགོས་རེད་དེ་ནས་ཁྱོད་ས་འབྲེལ་བ་སེ་ཨོ། ཨོ་ཡ། ཨོ་ཤ་ཡི་པ་PK ཁ་ཉོས་ཆུ་ལེ་རེད་མ་ཡོང་། PK ཡིན་མིན་ཅན་མ་རེད་ད་འབུ་རེ་ལ་སྒོར་མོ་50ལས་ཚར་རེད། བོད་ཉི་མ་ལོ་ཚོང་རེད། འབུ་རེ་ད་སྒོར་མོ་50མ་སྤྲད་ན་ལན་མ་ཨོ། ལོ་མ་ཡ་ད་ག་ནོ། བོད་ཉི་མ་ལོ་ཚོང་ལན་མ། འབུ་རེ་ལ་སྒོར་མོ་50རེ་མ་ཁུར་ནས་བཙོང་སྡོད་མེད་ན་མ་འཇའ་ཧོ་རེད། འབུ་འབྲིང་འབྲིང་ཚ་འབུ་འབྲིང་འབྲིང་ཚ་རེད་ད་དེ། རེད་ད་ཡི། འབུ་ཡིན་འབུ་ཡག་ཡག་ད་དུ་ན་ཕི་སྐད་ཆ་ཕི་ཤོད་ང་མཚན་ཨ་འདྲ་འོ་ཡེ་བཟོ་འདུག་དུ་དུ་ལོ་པོ་སྤྲང་བོ་ཕན་འདི་རྫུན་འབུ་ཟ་དུས། དེ་གོང་དེ་ཉོ་ལེ་ཡིན་རྫུན། ང་ཡིན་ཟེར་ཚན་ང་ཡིན་ཟེར་ཚན་ལ་ཐད་གཏོང་བྱས་ཚན་ལ་ཡུན་རིང་པོ་སྡོད་སྡོད་སྡོད་འབུ་ལོ་པོ་སྤྲང་བོ་འདྲ་དང་འབུ་ཅིག་འབུ་ཟ་ན་ཕན་ཐོགས་སྤྲང་བོ་འགའ་དེ་ང་འབུ་རྒྱབ་དགོས་པ་དེ་ཟེར་ཨ་ང་གང་དུ་མི་ཚེ་ཀུ་མི་ཚེ་དུས་དུས་གོང་། ཨོ་ཡ། ཨོ་ཡ་ཨོ་ཡ་ད་ཡག་པོ་རུ་བཤད་ཐི་ཡག་པོ་རུ་བཤད་ཐི། ད་ཚང་མ་དགའ་ལས་ཀྱི་དྲ་རྩེ་འདོད་ཡིན་ན་འདྲ་བློ་བམ་ཡིན་ན་འདྲ་ཚང་མ་གི་སྡུག་རྩ་ཅི། ཡ། ཡ་སྣང་རྒྱ་ཁྱོད་ཚོ་ལ་མི་200གི་རྐང་འགྲོ་རྒྱོ་ཤེས་མི་རྣམ་པ། ཡ་ཚང་མ་དགའ་ལས་ཀྱི་ནང་ཡོད་ཚང་མ་དགའ་ལས་སྣང་རྒྱ་ཁྱོད་ཚོ་ལ་རྐང་འགྲོ་ཤ་ཅི་རེད་ཀྱོ། ཡ། ས། ཡི། དེ་འདི་རྐང་འགྲོ། མགོ་པགས་རྩ་མ་མ་མ་དང་འཛག་ཚུལ་མགོ་པགས་རྩ་མ་མ་མ་དང་འཛག་ཚུལ་ཤེས་མི་རྣམ་པ། འབུ་རེ་སྒོར་མོ་50ཤ་ཁ་ཁ་སྤྲད་འདུག་གོ་རྐང་འགྲོ་མི་བྱེད་སྨྱོ་དུ་རེད་བོད་ཉི་མ། ཚང་མ་ཡ་ཐོན་རྒྱུ་བཟོ་ཡིན་ན་ཇི་ལྟར་རེད་ཀྱི་སུ་ལ་རེད། ཨོ་ཡ། ཚང་མ་རྐང་འགྲོ་རེད་ཀྱི་ཨ་ཤི་མ་ཐོན། མོ་ཅིར་ཅིར་ཤིན་ཤིན། ཕ་མེས་ཀྱི་ང་ཐུག་གི་མེད་ལ་སེམས་ཀྱི་ཐུག་གི་མེད་ལ་ཚང་མ་མ་རེད་ཚང་མ་མ་རེད། ཡ་ཅི་ཤི་ཤི་ཅོ་མ་ཅ་ཐི་ཀ་རྐང་འགྲོ་ཅོ། ཡ་ཚང་མ་དགའ་ལས་དེ་འདི་རྐང་འགྲོ། འདི་སྣང་རྒྱ་ཁྱོད་ཚོ་དེ་འདི་རྐང་འགྲོ་རྐང་འགྲོ་ཤ་ཡི་པོ་རྐང་འགྲོ། ང་ལ་ཐུག་གི་མེད་ལ་སེམས་ཀྱི་ཀ་ནས་མ་ཚང་མ་གི་ཐུག་གི་རེད་ཚོ་རེད་ཚང་མ་ཡང་གི་ཁ་ཐུག་གི་མེད་ལ། ཨོ་ཡ། ཡ་ཤ་ཡི་གི་ཧྥན་ཏ། བཀའ་དྲིན་ཆེ་བཀའ་དྲིན་ཆེ། རྐང་འགྲོ་རྒྱག་གི་རེད། འཇོན་ད་ལ་ཤི་མི་200རྐང་འགྲོ་རྒྱོ་ཤི་མི་རྣམ་པ། བོད་ཉི་མ་ལ་ཚོ་སྒོར་མོ་750གི་འབུ་ཉོས་རེད་འདི་ཁོ། ཁ་ཆུང་ཁ་དྲོ་ཚང་མ་ཁ་དྲོ། སྐྱེས་པ་རེད་ནང་མོ་ཚང་མ་གི་750 750 750གི་འབུ་ཉོས་རེད་དོ་དོ། ཚང་མ་དགའ་ལས་གི་འཇོན་ད་ལ་ཤི་གི་རྐང་འགྲོ་མར་རྒྱོ། དོ་དོ་སྒོར་མོ་10གི་འབུ་ཉོས་གི་ད། བོད་ཉི་མ་ལ་ཚོ་ནང་མོ་གྲུ་བཞི། ནང་མོ་གྲུ་བཞི་750། 4500གི་འབུ་ཉོ་ཚར་སོང་དོ་དགོང་། གང་ཞིག་གང་ཞིག་གང་ཞིག་ཡ། ད། ཨ། ཡི། འཇོན་ད་ལྷ་ཤི་དེ་འདྲའི་རྐང་འགྲོ་ཚོང་ཁྲུང་ཚང་ལོག་པ་རེད། ཀྲུང་ཀྲུང་དུ་ཁྲུང་ཚང་ལོག་པ་ནི་ཤེས། གང་ཞིག་རྐང་འགྲོ་ཨ་གང་ཞིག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 ་ཨོ་ཡ་དེར་གི་འཇོན་ད་ལྷ་ཤི་བོད་ཉི་མ་ལོ་ཚོ་ཡིན་བ་ས་ཟེར། ཚང་མ་ཡང་ཚང་མ་ཁ་དྲོ་བཀྲ་ཤིས་མ། ཡིན་བ་ས་རེད་ཚ་དེ་འཇོན་ད་ལྷ་ཤི་ཡ་ཤ་ཡི་ག་བཀའ་དྲིན་ཆེ་བཀའ་དྲིན་ཆེ། ཉ་ཨ་འདི་གི་ཁྲུང་ཚ་ལོ་པང་རེ་ཁྱིམ་ནང་པ་མི་200རྐང་འགྲོ་རྒྱོ། ཡ་ཚང་མ་གི་རྐང་འགྲོ་ཚུ་ཚང་མ་གི་ཚུ་འདྲ་ཚུ། རྐང་འགྲོ་རྐང་འགྲོ་ཚང་མ་གི་རྐང་འགྲོ་རྒྱོ། 4500好的好的好的。 བོད་ཉི་མ་ལོ་ཚོང་རེད། ཨ་འདི་གི། ཚེ་རིང་ལོ་བརྒྱ། ཚང་མ་རྐང་འགྲོ་རྒྱོ་རྐང་འགྲོ་རྒྱ་བཞག་གི། ཇི་གི་ད་ཇི་གི་ད་ཇི་གི་ད། ཤི་རྒྱོ་ད་རུང་མི་150རྐང་འགྲོ་རྒྱོ་འདི། དར་ཁིས། 150རྐང་འགྲོ་རྒྱོ་ཚ་དེ་ཡ་ཙུའི་ཧོ་སི་ཧྲུའུ་གི་རེད་ཨོ། ཉི་མ་ལ་ཚོ་ལང་ཚང་རེད་གི་ཡ་རེད་ཚ་དེ་རེད་ཚ་དེ། དར་ཁིས། རེད་ཚ་དེ་རེད་ཚ་དེ། 2800ཁ་ལ་ཕོངས་གི་ཡ་ཤ་ཡི་གི་ཧྥན་ཏ། ཡ་ཨ་འདི་གི་རྫ་སྟོད་འབུ་ཚོང་ལོ་པ་གཅིག་རེད་ཤིམ་ནང་པ། ཁོང་རང་ནང་ནས་美女རེད་ཟེར། 美女ཡིན་མ་ཡིན་མི་ཤེས། འབུ་ཚོང་ལོ་པ་ནི་རེད་ཚ། 美女关注组加入，美女关注组。 ཁོང་ལ་关注རོགས་ཅིག་ཤོང་དང་ཁྱེད་རང་ལོ་བརྒྱ་མི་ནི་བཀྲ་ཤིས། ཉི་མ་ལ་ཚོ་བོ་ཁྱོད་རང་ཤོག་རྒྱ་དེ་འདྲ་བཅོས་སྡོད་ད་ངས་ཕི་ཙང་ངས་ཕི་ཙང་། ད་ལྟ་4400རེད་ག་ལ་4600སོང་། ས། ཨ། ངས། ཡ་ཅག་ལ་ཚོ་མ་གི་关注组。 ཡ་ད་མི་གྲི་གཅིག་གི་关注བརྗོད་དེ་རེད་ཚ་སི་མི་གྲི་གཅིག་ངས་གདོང་མ་རེད་ལབ་པ་འགི་མ། ཡང་གི་ཁ་ཐོག་བཀྲ་ཤིས་ཚེ་རིང་ལོ་བརྒྱ། ཨོ་ཡ་མི་གཉིས་关注བརྗོད་དེ་རེད་ཤ་ཡི་གི་ལ། ཤ་ཡི་གི་ལ་ཤ་ཡི་གི། བཀའ་དྲིན་ཆེ་ཨ་ཚང་མ་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ། རྒྱལ་ཚ་དེ་རྒྱལ་ཚ་དེ། ཡ་མི་200关注བརྒྱབ་གཉིས་ཕི་ཙང་། གཉིས་ཕི་ཙང་གཉིས་ཕི་ཙང་སོ་ཚུལ་བསྟན། འབུ་ཚོང་ལོ་པ་རེད་ལེ་ཨོ་སོ་ཚུལ་བསྟན། ཕེབས་པ་ཡ་ཡེ་ཇི་ཚ་ཤི། ཨོ་ཡ། ཨ་རྒན། ཨོ་དེ་རིགས་ཚོ་རྒན་ཁོ་ཡ། འབུ་ཚོང་ལོ་པ་རེད་ཤེས་མི་རྣམ་པ་ས། ཨ། ཡེ། ཡིན་ན་关注关注 关注རྒྱོབ་མི་རེ་རེ། 关注 关注རེ་རེ་བོད་ཉི་མ་ལ་ཚོ་གང་དང་གང་དང་ཅོ། 关注关注ཤེས་མི་དང་关注། ཡིན་ནས་关注ཤེས་མི་རྣམ་པ། འབུ་ཚོང་ལོ་པ་ལ་关注རྒྱོབ་ཨ་ཉི་མ་ལ་ཚོ། འབུ་གོང་མ་750རེད་ཉོས་རེད་འཕྲོ་ལྷོག་འགྲོ་ཅི་རེད་འབུ་ང་རུ་ལག་ཚོད་བཙལ་རེད་མ་ཚོད་འབུ་སྦྱོང་ནི་མི་གོ་ཕན་ནི་མི་གོ། འབུ་ང་རུ་བེད་སྤྱོད་གཏོང་ཆོག་རེད་འབུ་15བརྟན་པོ། མི་400དེ་ཚང་མ་关注རེད། ཚང་མ་关注རྒྱོབ་རྒྱ་རེད་ཚང་མ་关注། འབུ་ནང་ལ་མི་བཅའ་ཚར་དང་ཚང་མ་མི་རེད་ཁོ་རེ་ནང་ལ་ཚང་མ་ཁ་ཐུག་ཚེ་རིང་ལོ་བརྒྱ་དང་། ཚང་མ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་ནི་མི་བཀའ་དྲིན་འདྲ། ཡ་གཙོས་ཁོ་གཙོས་ཁོ་འུ་ཧྲི་གི་ནི་关注བྱ། ས། ཨ། ཡི། རྒས་ཁོ་རྒས་ཁོ་གཉིས་ཕི་ཙང་། དེ་འདྲའི་སྡོད་དགོས་ས་དེ་关注ལང་ཚོང་རེད། ཨ་ཕ་དགའ། ཨ་ཕ་ཡི་གོང་ཁྲི་པ་དེ་དགའ། ཨ་མ་ཡི་གོང་ཁྲི་པ་དེ་དགའ། ཤི་ཀ་ར་ཡི་གོང་ཁྲི་པ་དེ་དངངས་མཛོད། ཨ་ཕ་ཡི་གོང་ཁྲི་པ་དེ་དགའ། ཨ་མ་ཡི་གོང་ཁྲི་པ་དེ་དགའ། ཤི་ཀ་ར་ཡི་གོང་ཁྲི་པ་དེ་དགའ། ཨོའི་ད་རེད་དེ། ད་关注རྗེས་ཚ་སྟོད་ཉི་མ་ལ་ཚོ་ཡོང་ཉིན་དུས་སུ་རྒྱ་ཡ། ཨོ་ཡ། 你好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 啊你好。 ཡ། ཁྱོད་རང་གཉིས་ཙང་གཉིས་ས་མི་ཁ་དེ་སྣ་དེ་ཡིན་ཕི་ཙང་གཉིས་ཡིན་ཡོད་གདོང་། ཡ་འདན་མ་བུ་མོ་ལ་མི་200关注རྒྱུ་འདི་འབུ་ཚོང་ལོ་པ་རེད། འབུ་དོ་དགོང་འབུ་15ཉོས་ཡོད་རེད་ཁྱེད་མི་རྣམ་པ། འབུ་རེད་སྒོར་མོ་50་50སྤྲད་ཟེར་རེད། འབུ་འབྲིང་འབྲིང་ཉོས་ཟེར་རེད། འབུ་ཨང་དང་པོ་དེ་མ་བསྡུ་ཡ་དེ་མ་འབུ་འབྲིང་ཡ་དེ་རེད། འབྲིང་ཡ་དེ་ཡ། བཀའ་དྲིན་ཆེ་བཀའ་དྲིན་བཀའ་དྲིན་ཆེ། ཨ། ཡི། དེ་འདྲའི་关注དེ་འདྲའི་关注ཆུང་དུ་མ་དེ་འདྲའི་关注དེ་འདྲའི་关注། ཤུ་རྒྱབ། བཀའ་དྲིན་ཆེ་མི་300འདི་ཚང་མ་关注རེད་ཀྱ། ཉི་མ་ལ་ཚོ་关注རྒྱོབ། 关注། ཨོ། བཀའ་དྲིན་ཆེ་关注ཐུབ་ཐུབ། ཚེ་རིང་དགོས་ཀྱི་སྙིང་འདུས་གོང་ཁྲི་པ་དེ་བཀའ་དྲིན་ཆེ་མཛོད། ཚེ་རིང་དགོས་ཀྱི་སྙིང་འདུས་གོང་ཁྲི་པ་དེ་བཀའ་དྲིན་ཆེ། མི་ཤེས་སྙིང་འདུས་སྙིང་འདུས་ཅན་ཡིན་ཅི་མི་ཤེས། དེ་ནས་关注ཤེས་ནི་མ། བཀའ་དྲིན་ཆེ། ཨོ་ཡ་最后30个人关注下，最后30个人。ས། ཨ། ཡི། མི་30གི་关注རྒྱུ་འདན་མ་བུ་མོ་ལ། ཁྱོད་གཉིས་ངོ་མ་ཅི་ཏོག་ལེ་རེད། སེང་གེ་གཡུ་མཚོ། སེང་གེ་གཡུ་མཚོ། བོད་ཉི་མ་ལོ་ཚོ་གཡུ་མཚོ་ཡོད་དེ་ལ་བཀའ་དྲིན་མི་སྐར་མ་5མེད་ན་བུ་གཅིག་གཉིས་འགྱུར་འགྲོ་ས་ཡོད་འགྲོ། ཨོ་ཡ་ད་རེད། ཨོ་ཡ་གཉིས་ཆེན་པོ་ཁོ་རེད། བླ་མ་ཆེན་བླ་མ་ཆེན། ཨོ་ཡོ། 欢迎啊，欢迎。 ཡ་ཡ་ཡ། ཡ་ཡ། ས། ཨ། ཡི། དེ་འདྲའི关注ཤོང་དེ་མ་དེ་འདྲའི关注དེ་འདྲའི关注200个人200个人。这个叫200个人关注到。 这个叫毛把个不牛了吧？ དེ་རེད་དེ་རེད་ཁྱོད་རང་འབུ་ཉོ་མི་དགོས་ཀྱི་དེ་ངའི་བཀའ་དྲིན་རེད་གོ། རེད་རེད་མི་པོ་རེད། ཚང་མ་དགའ་རེད་དོ། ཁོང་ཚོ་སྐད་ལ་སོན་ནས་ཁྱོད་རང་གི་འབུ་15ཉོ་དགོས་ལེ། ཁྱོད་རང་འབུ་ཚོང་ལོ་པ་རེད་ཚ་ལེ་རེད། རེད་རེད། ཨོ་ཡ་རྩེད་མོ་ཚོས་ད་འབུ་15གི་ཡང་ཐོག་མ་ཐོག་ཅི་ལྟོས་མ་ཉོ་རེད། ཁོང་ཚོ་ཚང་མ་གི་ད་རུང་ཉོ་རེད་ཁྱེད་མི་རྣམས། ཁོ་རང་རེད་ཡིན་ན་དོ་དགོང་འབུ་30ཉོ་དགོས་ལེ། ང་ཕངས་ནི་ཇོ་རིན་པོ་རེད་རེད་ལེ་ཡ། འབུ་ལྔ་རེ་ལྔ་རེ་བུ་མོ་རེ་རེ་ལོ་ནི་འབུ་ལྔ་རེ་ལྔ་རེ་འབུ་30ཉོ་དགོས་ལེ་རེད་དེ། སེར་སྣ་འཇུ་འགག་ཙམ་སྤུ་ཙི་ཉི་མ་ལོ་ཚོ་མེད་ང་རྒྱུ་ཆེ་ལེ་མེད་སྤང་ཐུ་ལེ་མེད་ཟས་ཆེ་ལེ་མེད་དེ། ཅི་བྱ་བ་ཟ་ནི་རང་དོན་རེ་འབུ་ང་རོ་ལག་ལ་བཙལ་ལེ་རེད་དེ་དེ་ཚོ་ལྷོ་འགྲོ་ཅི་ཅི་ཡོད། ཉི་མ་རེ་ལེ་རེ་རེ་བོང་ཐོན་དེ་ཨ། ཡ་最后30个人关注下ས། 最后30个人点我关关注。 ཡི། རྫོགས་ཆེན། ཨོ་ཡ། ད་རེད། ཁ་ཡི་ལོ། 谢谢大家，谢谢。